པ་ཟིག་གོམས་ཡོང་མི་འདུག་ཡང་ཡང་རྙོག་དྲ་ཡོད་དང་ཐེག་པ་ཆེན་པོ་གཅིག་གཅིག་འཁོར་འདས་གནས་ལུགས་དེ་འདྲ་རེད། དེ་ནི་བྱམས་པ་རྒན་ཉོན། ལེགས་ལྡན་ཕྱི་ལོགས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་འདི་ག་རྒྱལ་སྤྱིའི་འདུལ་བའི་བགྲོ་གླེང་ཆེན་མོ་ཐེངས་བཞི་པའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་རྣམ་པ་དང་གསུང་བཤད་པ་རྣམ་པ། གཙོ་སྐྱོང་པ་རྣམ་པ། ད་ག་ནང་བཞིན་ནི་ཚོགས་ཞུགས་པའི་དགེ་འདུན་འདུས་པ་རྒྱ་མཚོ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བ་དང་སྦྲགས། དེ་ནས་དེ་རིང་གི་མཛད་རིམ་དེ་སྙན་སྒྲོན་ཞུ་ཆོག་པ་གྱིས། མཛད་རིམ་དང་པོ་ཚང་མ་བཞུགས་གྲལ་དུ་འཁོད་རྒྱུ་དེ་གྲུབ་ཟིན་པ་བྱས། དེ་ནས་མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་རྣམ་པས་སྣང་གསལ་སྒྲོན་མེ་སྤར་གནང་བ་དང་སྦྲགས། དབུ་མཛད་ཆེན་མོ་ལགས་ཀྱིས་རྒྱུན་ཆགས་གསུམ་པ་དང་གང་བློ་མ་བཅས་གསུང་གནང་རྒྱུ། སྐུ་མགྲོན་གཙོ་བོ་ཆོས་རིག་དྲུང་འཕར་མཆོག་དང་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གཉིས་སྣང་གསལ་སྒྲོན་མེ་སྤར་བ་ལ་ཕེབས་རོགས་གནང་ཞུ་ཡ་ཡིན། བྱེད་མ་ནུས་པའི་ང་ལ་ཞུ་བ་ལགས་ན། བླ་ན་མེད་ན་འཇིག་རྟེན་པ་ལ་ཉེས་སྐྱོན་གཏན་ནས་མི་ཉེ་བ་ཤཱཀྱ་ཐུབ་པ་ཕྱག་འཚལ་ལོ། ཞུས་ན་རྒྱ་མཚོ་ཆེ། སྔོན་ཚེ་ང་ཉིད་ལོག་པར་ཞུགས་ན་དེ་ལ་ཞེན། མངོན་པར་འདུན་པ་ནི། སྔོན་ནས་བརྒྱུད་ནས་ནི་ན་ཕྱོགས་ཆེན་ལོ། འདི་ལས་རྒྱུད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་ཕྱོགས་མདོག་སོ་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། འགྲན་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག། འདོད་འདྲ་སྐྱེ་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་བརྩེ་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག། དམ་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བས་ངན་སོང་ནས་དྲངས། ཤིན་ཏུ་འདོད་ན་མཆོག་གྱུར་པ། ཞལ་གྱུར་ཁྱོད་ལ་ཕྱག་འཚལ། བགྲོད་ནས་འགྲོ་བའི་ལམ་ཡང་སྟོན། ལམ་པ་དག་རབ་ཏུ་གནས། གཞན་གྱི་དམ་པ་ཡོན་ཏན། ཚོགས་མཆོག་དགེ་འདུན་ལ་ཕྱག་འཚལ། བདེན་པ་ཅི་ཡང་མེད། དགེ་བ་ཕུན་སུམ་ཚོགས་པ་ཅི། རང་ཉིད་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བདེན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་སྲིན་པོ་ཆེན་པོ་དང་། རྨི་ལམ་གློག་དང་སྤྲིན་དང་པོ། འདུས་བྱས་ཆོས་རྣམས་འདི་དག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས། ལ་འགྲོ་བའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ང་རྒྱལ་ལ་རིགས་ངན་འདྲེན་དང་ཉི་ཟླ་ཐ་ན་རབ་གསལ་བའི། བཤེས་གཉེན་ཆོས་ཀྱི་ཚུལ་གྱིས་ཉིད་ཀྱི་ཐུགས་ཀར་ལྷུན་པ་འདི། གང་དག་སྲིད་པའི་བཙོན་ར་མ། མི་གཙང་དུག་ལྔ་ཉིད་སེལ་བའི། འགྲོ་དང་ཀུན་དང་བུ་བཞིན། ཡིད་ལ་འགྲུབ་ཅིང་ཡང་དེ་དག་འགྲུབ་ན་ཕྱི་ནང་ཉི་མ་ཉིད་ལ་ལྷུན་གྱིས། འགྲོ་དོན་གྱི་མ་རིག་མུན་སེལ་སྡུག་བསྔལ་རྒྱུན་འགོག་བཤེས་གཉེན། རང་འདྲེན་རྣམས་འདུས་ནས་བདག་གཅེས་བདག་གཅེས་བདག་འཛིན་ཡོན་ཏན། རྒྱལ་སྲས་ཐུབ་པའི་དགོངས་ཞུ་ན་ཞུ་ན་ཆོས་ཉིད་རྒྱུ་འབྲས་རྣམས་ལས་མུན་སེལ་འཇམ་པའི་དབྱངས་ལ་འདུད། ལུས་འདི་ཆོས་ཀྱི་མཁྱེན་རབ་འོད་ཟེར། བདག་ལུས་འདི་མ་སྨིན་པ་རབ་ཏུ་གནས། གང་ན་གཞུང་ལ་ནོར་མ་ཡིན། ལོག་འདྲེན་མ་མེད་སྣང་བ་མཛད་དུ་གསོལ། ལོ་བརྒྱ་གསུང་རབ་ཀུན་ལ་ཟླ་བའི་འོད་བཟང་སྟོན་པ་སྒྲོལ་མའི་རྒྱུ་ངོ་མཆོག་འདུས་པའི། རྡོ་རྗེ་བཙུན་མོ་ཡི་ས་འཛིན་ཡུལ་ཉིད་ནོར་ལ་རྒྱུད་མ། མདོར་ན་ཞི་སོགས་རིགས་གཉིས་འདུས་པའི་རྒྱུད་ཡུལ་ལ། ཀུན་འགྲོ་སེམས་ཀྱང་སེམས་འདུས་ཤིང་ རྣམ་རོལ་སྣང་བ་ནུས་མེད་རྣམ་པ་དབང་གི་ལྷ་ལ་གུས་པ། དེ་ནས་མཛད་རིམ་གསུམ་པ་དེ། རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་གི་ངོ་སྤྲོད་སྙིང་བསྡུས་ཤིག་གནང་རྒྱུ། གནང་མཁན་སེར་བྱེས་མཁས་སྙན་གྲྭ་ཚང་གི་དེང་དུས་ཤེས་ཡོན་འགན་འཛིན་ལྷ་རམས་དགེ་བཤེས་དགེ་ཐང་གི་ལགས་ཀྱིས་གནང་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཞེས། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་ག་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཨ་ནི་ཐེངས་བཞི་པའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་ཨ་ནི་རང་གཞུང་ཆོས་རིག་དྲུང་ཟུར། ཆོས་རིག་ཟུང་དྲུང་སྐུ་ངོ་བདུད་འདུལ་རྡོ་རྗེ་མཆོག་དང་། ཨ་ནི་ཆོས་རིག་བཀའ་བློན་ཟུར་པ་སྐུ་ངོ་གཡུ་ཐོག་ཀརྨ་དགེ་ལེགས་མཆོག་དེ་ག་ནང་བཞིན་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་རྗེ་མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་མཆོག་སེར་སྨད་མཁན་ཟུར་རིན་པོ་ཆེ་རྗེ་བཙུན་ངག་དབང་འབྱུང་ལྡན་མཆོག་གིས་གཙོས་བྱས་པའི་མཆོག་དང་། དེ་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་གནས་བརྟན་སྡེ་པ་དང་ཆོས་སྲུང་སྡེ་པའི་དགེ་འདུན་འདུལ་བ་འཛིན་པ་རྣམ་པ། ཨ་ནི་རང་རེའི་གདན་ས་གྲྭ་ཚང་གཞན་ནས་ཕེབས་པའི་གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་འདུན་འདུལ་བ་འཛིན་པ་རྣམ་པ། ཨ་ནི་དེ་ག་ནང་བཞིན་གྲྭ་ཚང་འདི་ཉིད་ཀྱི་འབྲེལ་ཡོད་ཨ་ནི་ཆོས་སྲིད་གཉིས་གར་སྐྱབས་རྗེ་ཨ་ནི་ཁྲིམས་བདག་དགེ་བསྐོས་རྣམ་པ་གཉིས་དང་། དེ་ག་ནང་བཞིན་དབུ་མཛད་ཆེན་མོ་ལགས་རྣམ་པ། དེ་ག་ནང་བཞིན་དགེ་འདུན་འདུས་མང་དང་བཅས་པ་ཆ་ཚང་ལ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་དེང་དུས་ཤེས་ཡོན་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ལྷན་དུ་ད་ལྟ་འདིའི་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་གི་ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ལ། རྩ་བའི་ད་ང་རང་ཚོའི་ནམ་རྒྱུན་གསུང་སྲོལ་ཡོད་པ་ནང་བཞིན་སངས་རྒྱས་ཀྱི་བསྟན་པ་ཡོད་མ་ཡོད་དེ་ཨ་ནི་དགེ་འདུན་གྱི་སྡེ་ལ་རག་ལས་པ་ཡིན་གསུངས་པ་རེད། དེ་ག་ནང་བཞིན་དགེ་འདུན་གྱི་སྡེ་ལ་ཆ་མཚོན་ན་སྟོན་པ་ད་མྱ་ངན་ལས་འདས་ནས་ལོ་2500་ལྷག་ཙམ་འདས་ཟིན་པ་ཡིན་ན་ཡང་ཨ་ནི་རང་རེའི་ད་སྡོམ་རྒྱུན་བར་མ་ཆད་དུ་ཡོད་བསྡད་པ། ཡོངས་གྲགས་སུ་ཡོད་བསྡད་པའི་སྡེ་པ་གནས་བརྟན་སྡེ་པ་དང་ཆོས་སྲུང་སྡེ་པ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་བཅས་ད་ལྟ་ཁྲ་རོ་རེ་ཡོད་བསྡད་པ་དེ་རང་རེ་སྤོབས་པ་སྐྱེ་འོས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་བོད་བརྒྱུད་ནང་བསྟན་ལ་ཆ་མཚོན་པ་ཡིན་ན་ཨ་ནི་བཤད་སྲོལ་ཅིག་ལ་ཡ་སྤྱིར་བཏང་གསང་སྔགས་ཀྱི་བརྒྱུད་འཛིན་པ་ཟེར་ཞུ་གི་ཡོད་རེད། དེ་ལས་ཡིན་ནའི་ལས་ཨ་ནི་ཁོ་མཁན་ཆེན་ཞི་བ་འཚོ་ནས་བརྒྱུད་པའི་དུས་རབས་7་པ་ནས་མར་བརྒྱུད་པའི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ། ཨ་ནི་ཕྱི་ལོ་1900། དུས་རབས་7་པ་ནས་བཟུང་བྱས་1959་བར་དུ་ཨ་ནི་རྒྱུན་མ་ཆད་པ་བྱས་ནས་མར་གནས་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་1959་རྗེས་ལ་ད་རྒྱ་དམར་གྱིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་དེ་འདྲས་བྱས་ནས་འཐོར་ཞིག་སོང་བ་རེད་དེ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་སླར་ཡང་ང་རང་ཚོ་ཨ་ནི་ད་རྒྱ་གར་འཕགས་པའི་ཡུལ་ལ་ཡ་མ་ཉམས་ག་རེ་ཟེར་དགོས་རེད། སླར་གསོ་ཐུབ་པ་དེ་འདྲས་ཅིག་བྱུང་ཡོད་རེད། དེ་འདྲས་ཅིག་བྱུང་པའི་ཁ་ཐུག་ལ་ཨ་ནི་༸གོང་ས་མཆོག་གིས་བཀའ་སློབ་ག་རེ་གནང་ཡོད་རེད་ཟེར་དུས། ཨ་ནི་དེ་སྔ་ང་རང་ཚོ་ད་ས་ཆའི་གི་ས་བབ་རེད། དེ་ག་ནང་བཞིན་སྐད་རིགས་ཀྱི་མཐུན་རྐྱེན་རེད། དེ་ཚོའི་ཆ་ནས་ཨ་ནི་ལྟ་ཡོང་དུས་ཙམ་པ་ཡ་ཨ་ནི་འབྲེལ་ལམ་སྡེ་པ་གཞན་པ་དང་འབྲེལ་ལམ་ཏོག་ཙམ་ཁག་པོ་ཆགས་བསྡད་པ་འདི་ད་ལྟ་ང་རང་ཚོའི་ཨ་ནི་ཅིག་མཐུན་རྐྱེན་བཟང་པོའི་ཕྱོགས་ནས་བརྩིས་པ་ཡིན་ན་སྡེ་པ་གཞན་པ་དང་འབྲེལ་ལམ་བྱེད་ཆོག་ཆོག་སྐད་རིགས་དང་ས་བབ་གང་ཅིའི་ཐད་ནས་མཐུན་རྐྱེན་ཡོད་བསྡད་པ་འདི་གོ་སྐབས་དམ་འཛིན་གནང་དགོས་རེད་གསུངས་ཡོད་རེད། ཨ་ནི་བཀའ་སློབ་དེ་ད་སྤྱི་བོར་བླངས་བྱས་སེར་བྱེས་མཁས་སྙན་གྲྭ་ཚང་གིས་ད་སྤྱི་ལོ་2014་ནས་འགོ་ཚུགས་བྱས་ཨ་ནི་སྡེ་པ་གཞན་དག་དང་འབྲེལ་ལམ་གྱི་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་དང་པོ་དེ་ཕྱི་ལོ་2014་ལོ་ལ་ཚོགས་ཐུབ་པ་དེ་འདྲས་བྱུང་ཡོད་རེད། སྐབས་དེ་དུས་ཨ་ནི་གཙོ་བོ་དེ་གནས་བརྟན་སྡེ་པ་ད་ཤྲི་ལང་ཀ་དང་དེ་ག་ནང་བཞིན་ཐའི་ལེན་གཙོ་བོ་བྱས་པའི་ཕྱི་ལོགས་ཀྱི་དགེ་སློང་རྣམ་པ་ཕེབས་བྱས་ཨ་ནི་བརྗོད་བྱ་གཙོ་བོ་རབ་ཏུ་བྱུང་བའི་ད་ང་རང་ཚོ་རབ་ཏུ་བྱུང་བའི་དེ་ནས་བྱུང་ལུགས་བྱུང་སྟངས་དང་དེ་ག་ནང་བཞིན་དབྱར་གནས་ཁས་ལེན་བྱེད་སྟངས་དང་དེ་ག་ནང་བཞིན་ལྟུང་བ་སྡེ་ལྔའི་སྐོར་ལ་སྤྱི་ཡོངས་ཀྱི་ཆ་ནས་བགྲོ་གླེང་ཟིན་པ། དེ་ནས་བགྲོ་གླེང་ཐེངས་གཉིས་པ་དེ་2016་ལོ་ལ་ཚོགས་ཡོད་པ། དེའི་ཁ་ཐུག་ལ་གཙོ་བོ་ང་རང་ཚོ་སྨན་གྱི་གཞི་དང་དེ་ནས་ཡོ་བྱད་ཀྱི་གཞི་དང་དེ་ཚོའི་སྐོར་ལ་བགྲོ་གླེང་གནང་ཐུབ་པ་དེ་འདྲ་བྱུང་ཤག་དེ་ནས་2017་གྱི་ལོ་མཇུག་ལ་ཡ་ཨ་ནི་གཙོ་བོ་དེ་ག་རེ་སྐོར་ལ་བགྲོ་གླེང་གནང་འདུག་ཟེར་ན། ཐེངས་གསུམ་པ་དེའི་སྒང་ལ་ཡ་གཙོ་བོ་ཕམ་པའི་དེའི་སྐོར་ལ། གང་ཡིན་ཟེར་ན་ཨ་ནི་བགྲོ་གླེང་ད་ལྟ་ཐེངས་མ་གཉིས་པའི་མཇུག་ལ་ཨ་ནི་དགེ་སློང་རྣམ་པ་ཚོའི་བསམ་ཚུལ་བསྡུས་རྗེས་ཨ་ནི་ག་རེ་བྱུང་འདུག་ཟེར་ན། ད་འདུག་སེ་བགྲོ་གླེང་མུ་མཐུད་ནས་འགྲོ་ཡ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་མིན་པ་བྱས་རྗེས་ཨ་ནི་སྔོན་ལ་བརྗོད་བྱ་བྱེ་བྲག་པའི་སྒང་ལ་གཏིང་ཟབ་ཙམ་བྱས་བགྲོ་གླེང་གནང་ཡ་གི་དེ་འདྲས་ཀྱི་དགོངས་ཚུལ་བྱུང་ཤག་དེ་འདྲས་བྱུང་དུས་གཙོ་བོ་དེ་ཕམ་པ་བྱས། དེ་ནས་མར་ལྷག་མ་བྱས། ཨ་ནི་དེ་ནས་མར་ལྟུང་བ་ལྟུང་བྱེད་ཀྱི་དེ་བྱས། དེ་ནས་མར་ཉེས་བྱས་ཀྱི་དེ་བྱས། འདུག་སེ་བང་རིམ་བྱས་ནས་འགྲོ་ཡག་གི་འཆར་གཞི་འདུག་བྱུང་ཤག་བྱས་ཙང་ད་བགྲོ་གླེང་ཐེངས་མ་བཞི་པ་དེ་རྩ་བའི་ཆ་ནས་2019་ལོ་ལ། གང་ཡིན་ཟེར་ན་ལོ་གཉིས་རེའི་ཐོག་ལ་བགྲོ་གླེང་རེ་རེ་ཚོགས་ཡག་གི་འདུག་སེ་འཆར་འགོད་རེད་ཤག་དེ་འདྲ་ཡིན་དུས་བགྲོ་གླེང་ཐེངས་མ་བཞི་པ་དེ་རྩ་བའི་ཆ་ནས་2019་ལ་ཚོགས་ཡག་དེ་འདྲ་རེད་འདུག་དེ་ཨ་ནི་ནད་ཡམས་ཀྱི་རྐྱེན་པས་ད་བར་ཚོགས་མ་ཐུབ་པ་དེ་འདྲ་ཞིག་རེད་ཤག་བྱས་ཙང་ད་ད་ལྟའི་དེ་ཨ་ནི་ཚོགས་ཡག་དེ་གསར་གཏོད་ལྟ་བུ་མ་ཡིན་པ། སྔོན་གྱི་ལས་སྣེ་གོང་མ་རྣམས་ཀྱིས་ད་ག་རེ་ཟེར་དགོས་རེད། མར་དཀའ་ལས་བརྒྱབ་བཞག་པ་དེ་རྒྱུ་མཚན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ད་ཐེངས་ཀྱི་བགྲོ་གླེང་འདིའི་ཐོག་ལ་ཆ་བཞག་པ་ཡིན་ན། རྒྱུན་ལྡན་རྩ་བའི་ང་ཚོ་འདིའི་ཐོག་ལ་ཡ་བགྲོ་གླེང་ནང་ལོགས་ལ་གདན་འདྲེན་ཞུ་ཡ་གཙོ་བོ་དེ་ཕྱི་ལོགས་ཀྱི་སྡེ་པ་གཞན་པ་ཕེབས་ཡ་དེ་གཙོ་བོ་ཨ་ནི་གནས་བརྟན་སྡེ་པའི་གི་རིགས་ནས་ཤྲི་ལང་ཀ་དང་ཐའི་ལེན་དེ་ཚོ་ཕེབས་གནང་གི་ཡོད་རེད་དེ། ད་ནི་དེ་ན་ཕེབས་འདུག་མི་འདུག་ད་ཤྲི་ལང་ཀ་དང་དེ་ཚོ་ལ་ད་ལྟའི་གནས་སྐབས་ཀྱི་གང་ཅིའི་དཀའ་རྙོག་ཅིག་གི་རྐྱེན་པས། ད་ཡིན་ནའི་ལས་གཙོ་བོ་ད་ལྟའི་འདི་ལ་ག་རེ་ཕེབས་ཡོད་རེད་ཟེར་ན། ང་རང་ཚོ་ཨ་ནི་ཧིན་རྡུ་ནི་ཤི་ཡ་ནས་ཕེབས་ཡོད་རེད། ཨ་ནི་འབར་མ་ནས་ཕེབས་ཡོད་རེད། ཨ་ནི་བང་ལ་དེ་ཤི་ནས་ཕེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་ནང་ལོགས་ནས་གནད་ཡོད་ག་ལ་གང་འཚམ་ཅིག་ཕེབས་ཀྱི་ཡོད་རེད། མ་བུ་དེ་ག་རེ་ཟེར་དགོས་རེད། ང་ཚོ་བྱང་ཆུབ་ཆོས་གླིང་ཚོགས་པ་དང་དེ་ག་ནང་བཞིན་ནཱ་ལེནྡྲ་མཐོ་སློབ་དང་དེ་པ་ནས་འདུག་སེ་ཕེབས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཅིག་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་བརྗོད་གཞི་གཙོ་བོ་དེ་ཨ་ནི་ལྷག་མ་13་གྱི་སྐོར་ལ་རེད། ཨ་ནི་གཙོ་བོ་དེ་ལྷག་མ་13་གྱི་སྐོར་ལ་བགྲོ་གླེང་མར་གཏིང་ཟབ་པོ་ཡོང་ཡག་གི་ཆེད་དུ་ལྷག་མ་13་གྱི་ངོ་བོ་ངོས་འཛིན་ཡིན་ནའི་རེད། ཨ་ནི་ལྷག་པར་དུ་ཅིག་ཁམས་པ་གངས་ཅན་གྱི་ལྷག་མ་གི་ཚད་དང་དེ་ཚོའི་སྐོར་ལ་ཡིན་ནའི་རེད། ཡང་ལྷག་མ་13་གྱི་ནང་ལོགས་ནས་གཙོ་བོ་ཕྱིར་བཅོས་དང་འབྲེལ་བའི་སྐོར་ལ་ག་འདྲ་ཡིན་མིན། གཙོ་བོ་ད་བརྗོད་བྱ་ལྷག་མ་13་དང་འབྲེལ་བའི་སྐོར་ནས་གནང་ཡ་འོ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་ག་རེ་ཟེར་དགོས་རེད། གང་ལྟར་ཡང་དེ་སྔོན་གྱི་བགྲོ་གླེང་དེ་ཚོ་ལ་བརྟེན་ནས་ཕན་ཚུན་བློ་སྐྱེད་ལེན་ཐུབ་ཡ་ད་དེ་འདྲ་ཆེན་པོ་བྱུང་བསྡད་ཡོད་རེད། ད་བགྲོ་གླེང་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་ཡུལ་གཙོ་བོ་གཉིས་གསུངས་གནང་ཡོད་རེད། གཅིག་དེ་ག་རེ་ཟེར་ན། ང་རང་ཚོའི་ད་སྟོན་པའི་ནང་ཁུལ་གྱི་རྗེས་འབྲང་པ་ཚོ་ཐུགས་མཐུན་ཁྲིམས་གཙང་ཕན་ཚུན་རྒྱུས་མངའ་ལོན་པ་ཅིག་བྱེད་ཡ་དེ་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕན་ཚུན་གཅིག་གིས་གཅིག་གི་བློ་སྐྱེད་ལེན་བྱས་ཨ་ནི་གཅིག་དམ་ཆོས་འདུལ་བའི་ཕྱག་བཞེས་དེ་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཡ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་གཉིས་ཀྱི་ཐོག་ནས་དེ་སྔོན་གྱི་བགྲོ་གླེང་ལ་བརྟེན་ནས་ང་རང་ཚོ་ལ་ཡ་བློ་སྐྱེད་ཆེན་པོ་བྱུང་ཡོད་རེད་ལ། དེ་ག་ནང་བཞིན་ད་ཐེངས་ཀྱི་བགྲོ་གླེང་འདི་ལ་བརྟེན་ནས་ཀྱང་ཨ་ནི་ང་རང་ཚོ་ཚང་མ་ལོག་ལ་ཡ་ག་རེ་ཟེར་དགོས་རེད། ཕན་ཚུན་ཤེས་རྟོགས་དང་ཨ་ནི་བློ་སྐྱེད་གོང་འཕེལ་ཡོང་ཡ་དེ་དང་ལྷན་ཅིག་ཨ་ནི་ཚང་མ་ལོག་འདིར་ཕེབས་པ་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། ཐུགས་རྗེ་གནང་། རྒན་དང་གི་ལ་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོ་མཛད་རིམ་བཞི་པ་དེ་ཕྱི་ལོགས་ཀྱི་རྒྱལ་ཁབ་ཁག་ནས་ཕེབས་པའི་ཨ་ནི་བགྲོ་གླེང་པ་མཁས་དབང་རྣམ་པ་ལ་ངོ་སྤྲོད་དང་འབྲེལ་བའི་སྒོ་ནས་ཨ་ནི་ཕེབས་བསུའི་མཇལ་དར་རེ་སྒྲོན་འབུལ་ཞུ་ཡ་ཡིན། ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་མཇལ་དར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཤེས་ཡོན་འགན་འཛིན་རྒན་ཐང་རྒོད་མཆོག་གིས་ད་ལྟ་ཁོང་རྣམ་པ་ཚོ་ངོ་སྤྲོད་གནང་རོགས། ལགས་སོ། ལགས་སོ། དང་པོ་འདི་ལ་ད་ད་ལྟ་འདི་ཕེབས་ན་འགྲིག་འདུག་ཐའེ་ཝན་གྱི་དགེ་སློང་ཤིན་ཏེ་མཆོག་ཐའེ་ཝན་ནས་ཕེབས་པའི་དགེ་སློང་ཤིན་ཏེ། དེའི་རྗེས་ལ་ད་ལྟ་དགེ་སློང་དཔལ་ལྡན་མཆོག་དེའི་ཕྱོགས་ལ་དགེ་སློང་ཨོ་ཏི་མ་མཆོག་ཧིན་རྡུ་ནི་ཤི་ཡ་ནས་ཕེབས་པ་རེད། ཁོ་རང་ད་ལྟ་གང་དགེ་སློང་དེ་འབར་མ་ནས་ཕེབས་པ་རེད། མ་ཡན་མར་ནས་ཕེབས་པ་རེད། ཧིན་རྡུ་ནི་ཤི་ཡ་ནས་ཕེབས་པ་བྱས། དེའི་རྗེས་ལ་ད་ལྟ་དེ་དཔལ་ལྡན། ཐའེ་ཡིན་རེད་ཤག་ཐའེ་ལེན། ཐའེ་ཝན་ནས་ཕེབས་པའི་དགེ་སློང་རེད། དེའི་རྗེས་ལ་ད་ལྟ་བྱང་ཆུབ་ཆོས་གླིང་གི་རི་སར་ཆི་སེན་ཊར་ནས་ཕེབས་པ་བོ་དྷི་ཏ་ཏ། ཕལ་ཆེར་ད་ག་འགྲིག་གི་འདུག་དེའི་རྗེས་ལ་ང་ཚོ་བང་ལ་དེ་ཤི་ནས་ཕེབས་པ་ཁོང་མེད་པ་བྱས། ཨ་ནི་ཁོང་ད་ ཁོང་ཚོ་ཕྱི་ལོགས་ནས་ཕེབས་པ་ཚང་མ། ནག་པུར་ནས་ཕེབས་པ་རེད་ཁོ་རང་། ཁོ་ཚོ། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ལ་ཐུགས་རྗེ་གནང་ཞུ་ཡ་དང་། དེ་ནས་མཛད་རིམ་ལྔ་པ་དེ་དམིགས་བསལ་སྐུ་མགྲོན་སྲིད་ཞིའི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་གསུང་བཤད་གནང་རྒྱུ། སྐར་མ་10ཡི་རིང་ལ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། བླ་མ་སྟོན་པ་ཐུབ་པའི་དབང་པོ་ལ་དེ་ནས་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དེ་ནས་འདི་དེའི་ཆེད་དུ་གཉེར་ནས་དེ་ནས་ཆིབས་བསྒྱུར་བསྐྱངས་པའི་རང་གཞུང་དེ་ནས་ཆོས་ལྡན་དྲུང་འཕར་མཆོག་དང་བཀའ་ཟུར། དེ་ནས་དེ་ཆོས་སྡེ་འདིའི་མཁན་ཟུར་དེ་ནས་མཁན་ཟུར་རིན་པོ་ཆེ་བཅས། དེ་ནས་གྲྭ་ཚང་ཆོས་སྡེ་འདིའི་དེ་ནས་ཁྲིམས་བདག་དགེ་བསྐོས་རྣམ་པ། དེ་ནས་དབུ་མཛད་ཆེན་མོ་ལགས་རྣམ་པ་དང་། དེ་ནས་ཆེད་དུ་གཉེར་ནས་གདན་འདྲེན་ཞུས་པའི་སྐུ་མགྲོན་གདན་འདྲེན་ཞུས་པའི་དེ་ནས་ག་རེ་ཟེར་བ་རེད། ཕྱིའི་རྒྱལ་ཁབ་ནས་ཕེབས་པའི་གསུང་བཤད་བགྲོ་གླེང་གནང་མཁན་གྱི་དེ་འདི་ད་ལྟ་ད་མཚན་རེ་རེ་ནས་དུ་འགྲིག་མི་འདུག་དེ་གྱད་དང་། དེ་ནས་དེ་ཆོས་སྡེ་དེ་གཉིས་ཀྱི་དེ་ནས་ག་རེ་ཟེར་ལས་བྱེད་རྣམ་པ་བཅས། དེ་ནས་ད་འདི་བགྲོ་གླེང་ལ་དེ་མཉམ་ཞུགས་གནང་མཁན་དེ་ནི་འདུལ་བ་འཛིན་པ་ད་དགེ་འདུན་ཡོངས་ལ་ཡང་དེ་ནི་ངས་དེ་སེར་བྱེས་མཁས་སྙན་གྲྭ་ཚང་གི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་བྱས་ཙང་ད་འདི་སྤྱི་བཏང་དེ་དམ་ཆོས་འདུལ་བའི་བགྲོ་གླེང་སྐོར་ལ་སྔོན་འགྲོའི་ད་ག་རེ་ཟེར་བྱུང་རིམ་འདྲ་བོ་དེ་དེ་གསལ་བཤད་གནང་ཟིན་སོང་། འདི་ཞུས་མི་དགོས་པ་བྱས། ད་གང་ལྟར་ང་རང་ཚོ་དངོས་གནས་འདུག་དམ་ཆོས་འདུལ་བའི་བགྲོ་གླེང་བྱེད་ཡ་དེ་ཧ་ལས་པའི་དེ་ནི་གལ་ཆེན་པོ་དང་དེ་འདྲས་ཞིག་བརྩི་གི་ཡོད། ཡིན་ཙང་ག་རེ་ཟེར་ན་ད་ག་རེ་ཟེར་བ་རེད་ད། ཡིན་ཏེ་གང་དུ་ཡོད་པ་དེ་ལ་སངས་རྒྱས་ཀྱི་བསྟན་པ་གནས་པ་དང་། དེ་ལ་དེ་ནི་སྟོན་པ་དངོས་སུ་ཞལ་བཞུགས་པ་དང་དེ་ནི་ཁྱད་པར་མེད་པ་དེ་ཡིན། དེ་ནི་ག་རེ་ཟེར་བ་རེད་ད། འདུལ་བ་རང་ལ་གསུངས་བཞག་ཡོད་རེད། ཡིན་ཙང་ཀ་དེ་ནི་དེ་འདྲས་ཡིན་དུས་སྒང་ལ་ད་ག་རེ་ཟེར་བ་རེད་ད། གང་ལྟར་དམ་ཆོས་འདུལ་བ་ཟེར་ཡས་དེ་སྟོན་པའི་སྐུ་ཚབ་རེད་དེ་ཡོད་རེད། སྟོན་པ་དེ་ནི་ག་རེ་ཟེར་ད་བསྟན་པའི་སྐུ་ཚབ་དང་གཉིས་ཀ་རེད་དེ་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་གཞན་ཚོ་ཡིན་ན་སྟོན་པའི་སྐུ་ཚབ་མཚོན་ཐུབ་ཀྱི་ཡོད་མ་རེད། ཡིན་ཙང་ཀ་ད་དམ་ཆོས་འདུལ་བ་ཟེར་ཡས་དེ་དམ་ཆོས་འདུལ་བའི་བསྟན་པ་ད་ཇི་སྲིད་གནས་པ་དེ་སྲིད་དུ་སྟོན་པའི་སྐུ་ཚབ་དང་སྟོན་པ་དང་ད་བསྟན་པ་གཉིས་ཀ་གནས་པ་དེ་ག་རེ་ཟེར་བ་རེད་ད། ང་རང་ཚོ་ད་དམ་ཆོས་འདུལ་བའི་ནང་ལ་དེ་ནི་འདུག་སྟོན་པ་རང་ཉིད་ཀྱིས་དེ་ནི་གསུངས་བཞག་པ་ཡིན་དུས་སྒང་ལ་འདིའི་ཐོག་ལ་དེ་ནི་དངོས་གནས་དྲང་གནས་ད་ནས་དེ་དམ་ཆོས་འདུལ་བའི་ཐོག་ལ་ད་བགྲོ་གླེང་བྱེད་དགོས་དེ་ངེས་པར་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲའི་ཞུ་ཡས་དང་། དེ་ནི་གང་ལྟར་ད་གང་ལྟར་ང་རང་ཚོ་དེ་དམ་ཆོས་འདུལ་བའི་ཐོག་ལ་ད་བགྲོ་གླེང་བྱེད་ཡས་དེ་ད་དེ་བཞིན་གང་དུ་ད་ངོ་སྤྲོད་བྱུང་བ་ནང་བཞིན་གྱི་དངོས་གནས་དྲང་གནས་སྟོན་པ་གཅིག་གི་རྗེས་འབྲང་གི་ད་འདི་རེད་དེ་ཡོད་རེད། དཔེར་ན་ བརྒྱུད་ནང་བསྟན་གྱི་ད་དམ་ཆོས་འདུལ་བའི་ལྟ་བ་ཡིན་ན། སྲས་སྒྲ་གཅན་འཛིན་ནས་མར་བརྒྱུད་བཞག་པའི་གི་ད་ཐམས་ཅད་ཡོད་པར་སྨྲ་བའི་སྡེ། དེ་འདྲ་ཞིག་རེད་བསྡད་ཡོད་རེད། ད་དེ་ནས་མར་དེ་ནས་སྡེ་པ་མི་འདྲ་བ་ད་འདུག་མང་པོ་ཡོད་རེད། ཡིན་ཙང་འདི་ཚང་མ་གང་ལྟར་འདུལ་བའི་སྡོམ་མར་གསུངས་ཡོང་དུས་སྒང་ལ་སྐད་མི་འདྲ་བ་དང་། ད་འདིའི་ཐོག་ནས་དེ་ཏོག་ཙམ་མ་འདྲ་བ་ཏོག་ཙམ་ཡོང་གི་ཡོད་རེད་མ་གཏོགས་གཞན་དངོས་གནས་དྲང་གནས་ཀྱི་སྟོན་པའི་ཉམས་ལེན་དང་དེ་ནི་རྗེས་འཇུག་གི་དེ་ཉམས་ལེན་བྱེད་ཡག་གི་རིམ་པ་ཕལ་ཆེར་ད་ཚང་མ་གཅིག་པ་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་སྒང་ལ། ད་གནའ་སྔ་མོ་ཡིན་ན་ང་རང་ཚོ་མཐོང་ཚུལ་མི་འདྲ་བ། འོ་ད་བོད་བརྒྱུད་ནང་བསྟན་གྱི་ད་འདུལ་བ་འཛིན་པ་རེད་ཟེར་དུས་དཔེ་གསང་སྔགས་དང་ཐེག་པ་ཆེན་པོའི་ཉམས་ལེན་བྱེད་དེ་འདྲ་བྱེད་དུས་ད་འདུལ་བའི་དམ་ཆོས་འདུལ་བའི་ཐོག་ལ་དེ་ནི་ག་རེ་ཟེར་ད་ཉམས་ལེན་དེ་ཙམ་མེད་པ་འདྲ་བ་མཐོང་ཚུལ་ཡོང་གི་ཡོད་རེད། ཡིན་ཙང་དེ་འདྲ་ཡོང་གི་ཡོད་ཡིན་ཙང་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནས་ནི་ག་རེ་ཟེར་ད་དངོས་གནས་སྡེ་པ་ཕན་ཚུན་རྒྱལ་ཁབ་མི་འདྲ་བ་ད་ཨེ་ཤི་ཡ་རྒྱལ་ཁབ་ནང་ལ་དངོས་གནས་དྲང་གནས་ཀྱི་འདུག་ད་ནང་པའི་ཆོས་སྡེ་མང་པོ་ཡོད་རེད། ཡིན་ཙང་འདི་ཚོ་དང་དངོས་གནས་ཕན་ཚུན་དངོས་སུ་ཐུག་འཕྲད་བྱས་བྱས་དེ་ནི་ཕན་ཚུན་བརྗེ་ལེན་བྱས་པ་ཡིན་ན་འདུལ་བའི་ཉམས་བཞེས་རེད། ཨ་ནི་ཐོས་བསམ་སྒོམ་གསུམ། སྡེ་སྣོད་གསུམ་ལ་ཐོས་བསམ་སྒོམ་གསུམ་བྱེད་སྟངས་ཀྱི་ཉམས་ལེན། ཨ་ནི་ཐོས་ག་འདྲས་བྱེད་ཀྱི་ཡོད་ཕར་ཚུར་བརྗེ་ལེན་བྱས་པ་ཡིན་ན་ཕན་ཚུན་དེ་ནི་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་གུས་བརྩི་ཡོང་ཡས་དང་། བསྟན་པའི་ཞབས་འདེགས། དངོས་གནས་དྲང་གནས་གཅིག་གིས་གཅིག་ལ་དངོས་གནས་སྟོན་པ་གཅིག་གི་རྗེས་འབྲང་ཡིན་པ་ཡིན་དུས་སྒང་ལ་དེ་འདྲས་ཡོང་ཡས་ལ་ཐུགས་ཕན་གསོས་ཀྱི་རེད་བཀའ་གནང་བ་ནང་བཞིན་གྱི་དེ་སེར་བྱེས་གྲྭ་ཚང་གི་ངོས་ནས་ག་རེ་ཟེར་དགོས་རེད་ད་འདུག་ད་ད་ནས་ཀྱི་བགྲོ་གླེང་དེ་ད་ཐེངས་བཞི་པ་དེ་འདྲས་ཆགས་བསྡད་ཡོད་རེད། ཡིན་ཙང་ཀ་གང་ལྟར་འདི་འདྲས་ཕར་ཚུར་བགྲོ་གླེང་བྱས་པ་ཡིན་ན་དངོས་གནས་གཅིག་གིས་གཅིག་གི་དགེ་འདུན་ཡིན་དེ་གཅིག་གིས་གཅིག་གི་དེ་ནི་ཉམས་བཞེས་གནང་སྟངས། ཉིན་རེ་ཉིན་རེ་དེ་ནི་འདུལ་བའི་ཉམས་ལེན་གནང་སྟངས། དེ་ནི་ག་རེ་ཟེར་དགོས་རེད་ད་ཐོས་བསམ་སྒོམ་གསུམ་བྱེད་སྟངས་དེ་གས་དེ་ཕར་ཚུར་རྒྱུས་ཡོད་ལོན་པ་དང་དེ་བྱས་པ་ཡིན་ན་གུས་ཞབས་དང་བརྩི་མཐོང་ཡོང་གི་ཡོད་ཙང་འདིའི་ཆ་ནས་དངོས་གནས་དྲང་གནས་སྡེ་པ་ཚང་མ་ཐུགས་མཐུན་ཁྲིམས་གཙང་ཡོང་ཡས་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་བ་ཡིན་ན་སྡེ་པ་ཚང་མ་དེ་ནི་དངོས་གནས་དྲང་གནས་རང་རང་སོ་སོ་གི་ཉམས་ལེན་བྱས་པ་ཡིན་ན་ཉམས་ལེན་གནད་དུ་འཁེལ་བ་ཡོང་ཡས་རེད་བ། དགེ་འདུན་མཐུན་པ་བདེ་བ་སྟེ་མཐུན་པ་རྣམས་ཀྱི་དཀའ་ཐུབ་བདེ། འདུལ་བའི་མདོ་ནང་དུ་གསུངས་བཞག་ཡོད་རེད། འོ་དེ་ཡིན་ཙང་ད་འདི་འདྲའི་ཡོང་ཡས་དངོས་གནས་དྲང་གནས་ཀྱི་སྔོན་མ་ཡིན་ན་ད་དུ་བྱུང་ཡོད་རེད། ད་ལྟ་ཡིན་ན་དེ་དངོས་གནས་དྲང་གནས་ཕན་ཚུན་འདི་འདྲས་བྱས་ཅན་ཧ་ལས་པའི་གི་དེ་ནི་ཕན་ཚུན་ཐུགས་མཐུན་ཁྲིམས་གཙང་ཡག་པོ་བྱུང་བ་དང་ཕན་ཚུན་གུས་བརྩི་ཡོང་ཡས་དེ་འདྲས་བྱུང་ཡོད་རེད། ད་དུང་ཡིན་ན་མ་འོངས་པ་ལ་འདི་ལས་ཡར་འགྲོ་ཡས་ཀྱི་དེ་ནི་རེ་བ་དང་ཅིག་བྱེད་ཀྱི་ཡོད། ད་ང་རང་ཚོ་དངོས་གནས་དྲང་གནས་སྤྱིར་བཏང་མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ་ལང་ཚོ་ཡོལ་བ་ནང་བཞིན་གནས་པ་བདེ་གསུངས་ཡོད་རེད་དེ། དངོས་གནས་དྲང་གནས་སྡེ་སྣོད་གསུམ་ལ་ཐོས་བསམ་རྒྱ་ཆེན་པོ་བྱས་བྱས་དེ་སོ་སོ་གི་ཉམས་ལེན་བྱས། དངོས་གནས་དྲང་གནས་ཚེ་དང་སྒྲུབ་པ་མཉམ་པ་བྱས་པར་གསུངས་ཡོད་རེད་དེ། ད་ལྟའི་གནས་སྐབས་ལ་དུས་ཚོད་འདི་འདྲས་ལ་དེ་ཙམ་མ་ཡིན་པ་དངོས་གནས་དྲང་གནས་སོ་སོ་གི་སྡེ་སྣོད་གསུམ་ལ་ཐོས་པ་རྒྱ་ཆེན་པོ་བྱས་སོ་སོའི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་དེ། ཉམས་ལེན་བྱས་པ་ཙམ་ད་འདི་དེ་འདྲའི་སྡེ་སྣོད་གསུམ་ལ་ཐོས་བསམ་དེ་འདྲའི་བསླབ་པ་སོ་སོ་གི་བསླབ་པ་སློབ་གཉེར་བྱས་བཞག་པ་དེ་གཞན་སེམས་ཅན་གཞན་ལ་ཡང་དེ་ནི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ཕན་ཐོགས་སྒྲུབ་དགོས་ཡ་གཅིག་དང་། དེ་ནི་རང་རང་སོ་སོའི་ཆོས་སྡེ་ནང་ལ་སྡེ་སྣོད་གསུམ་ཟེར་དེ་རྒྱ་ཆུང་ཆུང་མ་རེད། རྒྱ་ཆེན་པོ་ཧ་ལས་པའི་རྒྱ་ཆེན་པོ་རེད། ཡིན་ཙང་འདིའི་ཐོག་ལ་དེ་ནི་དངོས་གནས་དྲང་གནས་གཞུང་ཚིག་རེ་རེ་ནས་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་ཐོས་བསམ་གྱི་དཔྱད་པ་བྱས་ཅིང་སློབ་གཉེར་བྱེད་དགོས་ཡ་དེ་ད་གལ་ཆེན་པོ་འདུག །གོང་ས་སྐྱབས་མགོན་ཆེན་པོ་འདུག་བཀའ་གནང་གི་ཡོད་རེད། སྡེ་པ་གཞན་དག་ཚོ་ལ་ཡིན་ན་བཀའ་གནང་གི་ཡོད་རེད། དངོས་གནས་དྲང་གནས་སོ་སོའི་ངོས་ནས་བདེན་བཞིའི་ཉམས་ལེན་དང་བྱང་ཆུབ་སོ་བདུན་ཉམས་ལེན་འདི་བྱས་དེ་ཙམ་བྱས་ཀྱི་མ་ཞུ་བ་བྱས་དངོས་གནས་དྲང་གནས་འདི་འདྲའི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་རིམ་པ་འདི་ཡ་དེ་དངོས་གནས་རིགས་པའི་ལམ་ནས་དངོས་གནས་ངོ་སྤྲོད་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་རེད། འོ་འདི་བཀའ་གནང་གི་ཡོད་རེད། ཡིན་ཙང་ད་འདི་འདྲའི་བྱས་འདི་ཡོང་བ་ལ་དེ་ནི་སོ་སོ་གི་སྡེ་སྣོད་གསུམ་ལ་དངོས་གནས་དྲང་གནས་ཐོས་བསམ་དཔྱིས་ཕྱིན་པ་ཡག་པོ་བྱེད་དགོས་ཀྱི་ཡོད་རེད། འོ་འདི་ཙང་དེ་ནི་འོ་འདི་འདྲའི་ཐོག་ལ་སྡེ་པ་གཞན་པ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ད་བདེ་ཆེན་ཞུས་པ་ནང་བཞིན་གང་ལྟར་དངོས་གནས་སོ་སོ་གི་ཐོས་བསམ་བྱས་སོ་སོ་གཅིག་པོ་ཉམས་ལེན་བྱས་གནང་ཤོག་མ་ཡིན་པ་དངོས་གནས་དྲང་གནས་དེ་འདྲའི་དགོན་སྡེ་སོ་སོ་ནང་ལ་དངོས་གནས་དྲང་གནས་སློབ་གཉེར་དེང་དུས་ཀྱི་དེང་དུས་དང་མཐུན་པའི་དེ་ནི་སྡེ་སྣོད་གསུམ་ལ་སློབ་གཉེར་བྱེད་དགོས་ཡས་གཅིག་དང་། འདིའི་ཐོག་ནས་དངོས་གནས་དྲང་གནས་དེ་འདྲས་བྱས་པ་ཡིན་ན་དེ་ནི་དངོས་གནས་གཞན་དག་ང་ཚོ་དངོས་གནས་དྲང་གནས་ནང་པ་ཡིན་པ་ཨ་ཅང་ཅང་ནང་པ་མ་ཡིན་པ་ཡིན་ན་ཡང་དེ་ནང་པའི་སྡེ་སྣོད་གསུམ་ནང་བཤད་པའི་དེ་ལྟ་གྲུབ་དང་སེམས་ཁམས་རིག་པའི་ཐོག་ནས་དེ་ནི་ཆོས་ཁས་མ་ལེན་མཁན་ཡིན་ན་དེ་ཚོ་ལ་ཕན་ཐོགས་སྒྲུབ་དགོས་ཡས་ནང་པའི་ཐོག་ནས་དེ་ནི་ཧ་ལས་པ་གི་དེ་ནི་ནུས་པ་ཡོད་རེད། ནུས་པ་ཡོད་པ་ནང་བཞིན་དེང་སང་ད་འདུག་སེ་ནུས་པ་ཐོན་བསྡད་ཀྱི་ཡོད་རེད། ཡིན་ཙང་ཀ་འདིའི་ཐོག་ནས་དེ་ནི་ག་རེ་ཟེར་དགོས་རེད་ད། དེ་འདྲའི་ཐོག་ནས་དེ་ནི་འཛམ་བུ་གླིང་སྤྱི་ལ་ཞབས་འདེགས་བྱེད་དགོས་ཡས་དེ་ང་ཚོ་སྟོན་པའི་རྗེས་འབྲང་གི་དེ་ནི་ག་རེ་ཟེར་དགོས་རེད་ད། ནང་པ་སངས་ཚང་མ་གི་དེ་ནི་འགན་རེད་བསམ་གྱི་འདུག་ཡིན་ཙང་འདིའི་ཐོག་ལ་དེ་ལ་ཆིབས་བསྒྱུར་གནང་བའི་དེ་ནི་སྡེ་པ་གཞན་གྱི་དེ་ནི་ སྡེ་སྣོད་འཛིན་པ་ཚང་མ་གི་དེ་ནི་འདུག་ད་ད་ལྟ་དེ་ཕེབས་མཁན་དེ་ཚོ་མཁན་པོ་དང་དེ་ནི་དགོན་སྡེ་ཁག་གི་དེ་ནི་དངོས་གནས་དྲང་གནས་ཀྱི་ད་འགན་འཁྱེར་མཁན་ཤ་སྟག་རེད་དེ་ཡོད་རེད། འདི་ཚོ་གི་དངོས་གནས་དྲང་གནས་ཐུགས་ཁུར་བཞེས་བྱས་བྱས་པ་ཡིན་ན་ནུས་པ་ཐོན་པ་ཡོང་གི་རེད་འདུག་དྲན་གྱི་འདུག་ཡིན་ཙང་ཀ་ད་གང་ལྟར་དེ་ལ་ད་དངོས་གནས་ད་ནས་དེ་ཕེབས་བྱས་དེ་ནི་དངོས་གནས་འདུལ་བའི་ད་ལྟ་འདུལ་བའི་གཞུང་སྤྱི་དང་ལྷག་པར་དུ་ད་ང་ཚོ་ལྷག་མའི་སྐོར་ལ་རེད་དོ། འདི་ཐོག་ལ་དེ་ནི་དངོས་གནས་བགྲོ་གླེང་ལྷུག་པོ་གནང་བྱས་རེད་བ། དུས་རྒྱུན་དུ་དེ་ནི་ཉམས་བཞེས་དང་ད་དེ་ཚོ་ག་འདྲ་འདུག་རེད་བ། སྡེ་པ་ཕན་ཚུན་ཡང་ཅུང་ཟད་ཅུང་ཟད་ཏོག་ཙམ་ད་ཡང་བཤད་ཚུལ་དང་དེ་འདྲའི་ད་མི་མཐུན་པ་ཡོང་གི་ཡོད་རེད་བ། ད་དེ་ཚོ་སྦྱང་བཤད་གནང་བྱས་དེ་ནི་འདུག་གནང་དགོས་ཡ་གཅིག་དང་། ད་གང་ལྟར་ང་རང་ཚོའི་དགོས་དོན་གཙོ་བོ་ག་རེ་ཟེར་ན། གང་ལྟར་ཐོས་པའི་རྗེས་འཇུག་དེ་ནས་སྒྲུབ་པ་སྙིང་པོ་བྱས། དེ་ནས་སྐྱེ་བའི་རྫོང་ལས་ཨ་ནི་ཐར་བར་འགྱུར་དེ་གསུངས་པ་ནང་བཞིན་གྱི་གང་ལྟར་ད་ང་རང་ཚོ་དངོས་གནས་དྲང་གནས་དཔེར་ན་སེ་ར་ཐེག་ཆེན་གླིང་ལྟ་བུ་ཡིན་ན་ད་དགེ་འདུན་པ་རེད། དེ་ནས་འདི་མ་ཡིན་པའི་ད་ག་བ་ཡིན་ན་ཆོས་སྡེ་ག་ནས་ཕེབས་ད་སྡེ་པ་མི་འདྲ་བ་སུ་ཡིན་ན་ཡང་ཐོས་པ་བྱེད་པའི་ད་དགོས་དོན་དེ་སོ་སོའི་སྒྲུབ་པ་སྙིང་པོ་བྱེད་ཡས་ཅིག་རེད། ཡིན་ཙང་དེ་ཡིན་ཙང་ད་དེ་འདྲའི་ཐོག་ལ་མི་ཚང་མ་གི་ཐོག་ནས་དེ་ཁུར་གནང་གི་ཡོད་རེད། གནང་བ་ནང་བཞིན་གང་ལྟར་འདུག་བྱེད་དགོས་དེ་ཐོས་པ་རྒྱ་ཆེན་པོ་བྱེད། ཐོས་བསམ་སྒོམ་གསུམ་བྱས་ནས་བྱས་པ་དེ་དེ་ནི་སོ་སོ་གི་ཤེས་རྒྱུད་ལ་སྦྱངས་ནས་དངོས་གནས་དྲང་གནས་ཀྱི་དེ་ནི་ཉམས་ལེན་བྱེད་དགོས་ཡས་ཅིག་དང་། དེ་འདྲའི་ཉམས་ལེན་བྱས་པ་དེ་རང་གཅིག་པུ་མ་ཡིན་པ་དེ་ནི་དངོས་གནས་དྲང་གནས་ད་འགྲོ་བ་སེམས་ཅན་སྤྱི་དང་ཡང་སྒོས་འཛམ་བུ་གླིང་འདི་ནང་ལ་ཡོད་པའི་དེ་ནི་འགྲོ་བ་མི་དེ་གྱད་ལ་དེ་ནི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་སྒྲུབ་དགོས་དེ་ང་ཚོ་ཚང་མ་ལ་འགན་ཁུར་དུ་འཁེལ་བའི་འགན་རེད་ཤག་ཡིན་ཙང་འདིའི་ཐོག་ལ་དེ་ནི་ཚང་མ་གི་ཐུགས་ཁུར་བཞེས་རོགས་གྱིས། དེ་འདྲ་ཞུ་ཡས་དང་དེ་ནི་ད་ངས་མང་པོ་ཞུ་གི་མེད། ད་འདིའི་ཐོག་དེ་འདྲ་ཡིན་དུས་ང་ལ་དེ་ནི་གང་ལྟར་ང་ཚོ་གི་དེ་འདྲའི་སངས་རྒྱས་བསྟན་པའི་ཆེད་དུ་དངོས་གནས་འགན་ཡོད་པ་དེ་ཚང་མ་གི་དེ་ནི་དགོངས་བཞེས་དགོངས་པ་ལ་མངའ་བའི་ཐོག་ནས་དེ་ནི་འདུག་སྔར་ལས་ཀྱང་ལྷག་པའི་དེ་ནི་དེ་འདྲའི་གནང་རོགས་ཅེས་ཞུ་ཡས་ཡིན། དེ་ནི་ད་དེ་ཕེབས་པ་ཚང་མ་ལ་ཡང་སླར་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ལ་ཐུགས་རྗེ་གནང་ཟེར་ཞུ་ཡ་དང་། དེ་ནས་མཛད་རིམ་དྲུག་པ་དེ་སྐུ་ངོ་སྐུ་མགྲོན་ཆོས་རིག་བཀའ་ཟུར་ཀརྨ་དགེ་ལེགས་མཆོག་གིས་གསུང་བཤད་སྐར་མ་10འི་རིང་ལ་གནང་རྒྱུ། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་ག་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་ནི་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་བཞི་པའི་དབུ་འབྱེད་མཛད་སྒོའི་ནི་སྐུ་མགྲོན་གཙོ་བོ་ཕེབས་པའི་དཔལ་ལྡན་རང་གཞུང་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་མཆོག་དང་། ད་ག་ནང་བཞིན་མཁས་སྙན་སེར་བྱེས་མཁས་སྙན་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་དབུས་པའི་ནི་མཁན་བླན་ཟུར་བླ་སྤྲུལ་དགེ་བའི་བཤེས་གཉེན་སྐྱབས་གནས་འདུས་སྡེ་ཆ་ཚང་དང་དམིགས་བསལ་སྐུ་མགྲོན་རྣམ་པ། རྒྱ་གར་དང་ནང་པའི་ཡུལ་གྲུ་ཁག་ཅིག་ནས་ཆེད་ཕེབས་གནང་བའི་གནས་བརྟན་འདུལ་བ་འཛིན་པ་རྣམ་པ། རང་ཕྱོགས་ནས་ནི་བགྲོ་གླེང་ལ་མཉམ་ཞུགས་གནང་མཁན་གྱི་འདུལ་འཛིན་སློབ་དཔོན་དང་དགེ་བཤེས་རྣམ་པ། གཞན་ཡང་བགྲོ་གླེང་ཚོགས་འདུ་ལ་བཅར་མཁན་དང་ཟུར་ཉན་པ་བཅས་པ་ཚང་མ་ལོག་ལ། ཐོག་མར་ངས་དགའ་ཞིང་གུས་པའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཞུ་ཡ་ཡིན། དེ་དང་ཆབས་ཅིག་དེ་རིང་འདི་རྒྱལ་སྤྱིའི་འདུལ་བའི་བགྲོ་གླེང་ཐེངས་བཞི་པ་དེ་གོ་སྒྲིག་གནང་མཁན་སེར་བྱེས་མཁས་སྙན་གྲྭ་ཚང་གི་འབྲེལ་ཡོད་འགོ་ལས་ཡོངས་ལ་སྙིང་ཐག་པ་ནས་རྗེས་སུ་ཡི་རངས་དང་ལེགས་གསོལ་གྱི་བསྔགས་བརྗོད་ལན་བརྒྱ་ཞུ་ཡ་ཡིན། དེ་རིང་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་འདིའི་དབུ་འབྱེད་མཛད་སྒོའི་ ཐོག་ལ་ཨ་ནི་ངས་ད་ལྟ་གཏམ་བཤད་ཞུ་ཡ་དེ་ད་སྐབས་དོན་དགག་བྱ་ལས་དགོས་པ་གཙོ་ཆེ་བ་འདྲ་པོ་ཅིག་བྱས་བྱས་ནས་ཨིན་ཇིའི་ཐོག་ལ་ཅིག་གཏམ་བཤད་ལྟེ་བ་དེ་ཨིན་ཇིའི་ཐོག་ལ་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་ནང་མོལ་བྱུང་བ་ནང་བཞིན་ཞུ་ཆོག་པ་ཞུ་ཡ་འདུག་ཟེར་ཡིན། དུས་ཚོད་བསྲི་ཚགས་ཡོང་ཡ་ཆེད་དུ་ངས་ཟིན་ཐོ་བཀོད་བཞག་པ་ད་ག་རང་མར་སྒྲོག་སྦྱང་ཞུ་ཡ་ཡིན། Most Honorable Chief Guest, Venerable Masters of the Sangha, Honorable Guests, distinguished Vinaya Masters and delegates from different Asian countries. I would like once again to pay my respects and greetings to all of you. I would also like to express my deep appreciation to the concerned department of Sera Je for having started and continued this very important international conference series on Vinaya Pitaka of the Noble Buddha Dharma. I sincerely hope and pray for success in achievement of its desired goals. I feel very honored to be among you and to share a few words with you on this occasion. Venerable Masters, I had the privilege of serving our great leader and master, His Holiness the 14th Dalai Lama, and his administration in exile for over three decades in various capacities, and therefore had numerous opportunities to visit and interact with different Buddhist traditions and communities in different countries. One strong feeling that I had from that relatively long experience was we Buddhists of various traditions and schools must come together more closely and develop deeper understanding between and among ourselves for the very common cause of the Buddha Dharma in our time. So I would like to take this opportunity to share a couple of personal experiences in this regard. One, over the past three decades or so, some Buddhist scholars have classified the Buddhist traditions into three, namely Theravada, Mahayana, and Vajrayana, and cited the Tibetan Buddhism as being Vajrayana. According to my understanding, this way of classifying Buddhist traditions is not only incorrect, but also highly misleading. Theravada, I understand, is originally the name of one of the four root Buddhist schools after the Mahaparinibbana of the Buddha Shakyamuni. Whereas Mahayana and Vajrayana are two content types of the Buddhist teachings. In fact, Vajrayana is a subdivision of the Mahayana teachings. Vajrayana, of course, is an important aspect and part of the Tibetan Buddhism, but it would not be correct to label the entire Tibetan Buddhism as Vajrayana. I remember how His Holiness the Dalai Lama clarified this matter on an international Buddhist gathering several years ago. Two, considering some historical records of disagreement and some current sensitivities with the terms like Mahayana, His Holiness the Dalai Lama suggested for classifying the contemporary Buddhist traditions into two main traditions on the basis of their original source language, and referring to them as the Pali tradition and the Sanskrit tradition. The key point here is to remain sensitive to the contemporary social situations while upholding the purity and dignity of the sacred teaching and their teachers. Respectively, the basic monastic systems also comes under this label. A word of, rather, a honest word of clarification may be necessary here. Tantrayana teachings spread in Tibet in such a big way that some of its physical aspects gradually overshadowed the basic monastic forms. From this point, may I be allowed to return to the Tibetan to end my speech. ད་ལྟ་སྐར་མ་ཁ་ཤས་རེ་ལྷག་ཡོད་ན་འདི་མཐའ་མའི་གི་སྡོམ་འདི་ངས་བོད་སྐད་ནང་ཅིག་རྒྱབ་ཆོག་ག་ཅིག་ད་ད་རེས་ཀྱི་ལས་རིམ་འདི་འདྲ་བོ་འདི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་ཨེ་ནི་ཅིག་གི་ཆོས་ལུགས་ནང་ཁུལ་ཆོས་ལུགས་དང་ཆོས་བརྒྱུད་ནང་ཁུལ་གྱི་མཐུན་སྒྲིལ་སྤེལ་ཡག་ཟེར་མཁན་འདིའི་ནང་ལོགས་ལ་ད་ཚུད་བྱས་འདུག་ཟེར་རེད། འགྲེལ་བཤད་མཁྱེན་ན་དགོས་ཀྱི་མ་རེད། གཅིག་དེ་རེད། གཉིས་ནས་ང་རང་ཚོས་ད་ཐུགས་ལ་ངེས་པ་བྱས་བཞག་དགོས་ཡ་གཅིག་ལ་བར་ལམ་སྐྱབས་མགོན་རིན་པོ་ཆེ་ནས་ཕལ་ཆེར་གསུང་ཆོས་ཀྱི་སར་ཡིན་ན་དེ་འདྲ་ཐེངས་ཁ་ཤས་ཅིག་གི་ཐོག་ལ་ང་རང་ཚོས་ད་རེས་དུས་ད་ལྟའི་དུས་རབས་འདི་འདྲ་པོ་ནང་ལོགས་དང་མུ་མཐུད་བྱས་ནས་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་ཡོད་ན། ང་རང་ཚོའི་ཕྱག་དཔེའི་ནང་ལ་ཨ་ནི་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གཉིས་ཡོད་པའི་ནང་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་བྱས་བྱས་བསྟན་པ་ཨ་ནི་འཛིན་སྐྱོང་སྤེལ་གསུམ་གནང་གི་ཡིན་ན་ད་དུང་ཨ་ནི་ལོ་བརྒྱ་ཕྲག་ཁ་ཤས་སེམས་ཁྲལ་མེད་པ་བྱས་བྱས་གནས་ཐུབ་ཡག་ད། དེ་མ་བྱུང་བ་བྱས་བྱས་ད་གཅིག་གི་དད་པའི་རྗེས་འབྲང་རང་གི་ཐོག་ལ་བྱས་པ་ཡིན་ན་གང་ས་ཅི་ཐད་ནས་དཀའ་ངལ་འཕྲད་ཡག་གི་བཀའ་སློབ་དེ་འདྲ་གནང་ཡོད་དུས་ད་དེ་ང་རང་ཚོའི་འབྲེལ་ཡོད་ནང་པའི་སྡེ་པ་དང་ཆོས་སྡེ་ཚང་མ་ལོག་གི་ཐུགས་སྣང་ཆེ་བསྐྱེད་གནང་དགོས་ཡ་ཅིག་ཡིན་པ་ཅིག་འདུག་ཆགས་ཀྱི་ཡོད་དུས་ད་རེས་ཕྱི་ལོགས་ནས་ཕེབས་མཁན་ཚོ་ལ་དེ་ཚོའི་ཐོག་ལ་ཅིག་གོ་རྟོགས་རེ་སྤེལ་ཐུབ་ན་ཡག་པོ་ཡོང་གི་རེད་བསམ་ཡ་གཅིག་ཡིན། དེ་ནས་གཉིས་པ་གཅིག་ལ་ད་རེས་ད་ཐ་མ་དེ་ཡིན། ང་རང་རང་གི་ཉམས་མྱོང་དང་ད་མིག་མཐོང་ལག་ཟིན་གྱི་ཉམས་མྱོང་བྱས་པ་ཡིན་ན་ད་རེས་འདི་འདྲའི་བྱས་བྱས་ནས་བགྲོ་གླེང་གི་ད་མཉམ་སྤྱོད་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་དེ། ཡིན་ནའི་ཁ་ཡོད་ལག་ཡོད་ད་ལྟའི་གོམ་པ་གཞན་དག་ཅིག་གལ་སྲིད་བསྐྱོན་ཐུབ་པ་ཡིན་ན། ཡིན་ནའི་ང་རང་ཚོས་དཔེར་ན་ཕར་ཚུར་ཕེབས་རེས་གནང་བྱས་ནས། དཔེར་ན་ད་ལྟ་བོད་པའི་གི་དགེ་སློང་འདུལ་བ་འཛིན་པ་དེ་འདྲའི་གང་ལ་གང་འཚམ་ཅིག་ཕར་ཨ་ནི་གཞན་དག་ཚོའི་དགོན་པ་དེ་བ་ལ་ཕེབས། ཟླ་བ་ཁ་ཤས་སྐོར་ར་བསྐྱོན་བྱས་བཞུགས། བརྗེ་ལེན་བྱས། ད་ག་ནང་བཞིན་གཞན་དག་ཚོའི་དེ་གྱད་དེ་ཚུར་ང་རང་ཚོའི་དགོན་སྡེ་ལ་གདན་འདྲེན་ཞུས། བདུན་ཕྲག་ཁ་ཤས་དང་ཟླ་བ་ཁ་ཤས་བཞུགས་བྱས་ཡ་དེ། ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ཡ་དེ། དེ་སྔ་མའི་ང་ཚོའི་ཆོས་རིག་ལས་ཁུངས་ད་ཅིག་ཕལ་ཆེར་80་90འི་ནང་དེ་བ་རེད་ལ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་གཞི་བཞག་བྱས་བྱས་ནས། ད་ལྟ་ཡིག་ཤུགས་མཉམ་དུ་ལ་བྱས་བྱས་ནས་ད་ལྟ་ཨ་རི་དང་དབྱིན་ཇིའི་ལུང་པ་ལ་ད་ལྟ་ཡིག་ཤུགས་ཀྱི་ད་ཆོས་བརྒྱུད་ཆེན་པོ་གཉིས་དང་འབྲེལ་བའི་ཐོག་ལ་ང་རང་ཚོས་དེ་འདྲས་ཀྱི་གཏོང་ལེན་བྱས་བྱས་ནས་ཟླ་བ་ཁ་ཤས་ཚུར་བཞུགས། ཟླ་བ་ཁ་ཤས་ཕར་ཕྱིན་བྱས་དེ་ཚོ་ཉམས་མྱོང་དཔེ་ཡག་པོ་བྱུང་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་ང་རང་ཆོས་རིག་ལས་ཁུངས་ལ་སླེབས་ཚར་བཞུགས་དེ་ལ་ད་ལྟ་ཀོ་རི་ཡ་གི་ང་རང་ཚོའི་ནང་པའི་གི་ཆོས་བརྒྱུད་དང་ང་རང་ཚོ་བོད་ཀྱི་ནང་པའི་ཆོས་བརྒྱུད་བར་དུ་དེ་བྱེད་ཡག་གི་འབྲེལ་བ་ཡག་པོ་ཚུགས་བྱས་ནས་ཡང་དེ་འདྲས་བྱས་བྱས་ནས་ང་རང་ཚོ་བོད་ཀྱི་ད་བླ་མ་བགྲེས་པ་གཉིས་དང་ཨ་ནི་བཞི་ཅིག་བྱས་བྱས་ཀོ་རི་ཡ་གི་དགོན་པ་ཚང་མའི་ནང་ལོགས་ལ་ཕེབས་བྱས་ཕལ་ཆེར་ཟླ་བ་གཅིག་ཡས་མས་ཅིག་བཞུགས། དགོན་པ་10་20འི་ནང་ལོགས་ལ་ཉི་མ་གསུམ་གསུམ་བཞུགས་བྱས་ནས་འདི་བ་གསུང་བཤད་གནང་ཡག་དང་ཕར་ཚུར་གྱི་དེ་འདྲས་ཀྱི་བགྲོ་གླེང་གནང་བྱས་ནས་དེ་འདྲས་བྱས་རེད། དེ་ཚོ་དེ་ད་ང་ཚོའི་གནས་སྟངས་ཀྱི་འོག་ནས་མུ་མཐུད་བྱས་ནས་རྒྱུན་བསྐྱངས་ཐུབ་པ་ཅིག་ད་བྱུང་མི་འདུག་སྟེ། གང་ལྟར་དེ་ཚོའི་གྲས་སུ་ད་དེ་ད་ལྟ་འདི་འདྲ་པོ་དང་ཟུང་འབྲེལ་ར་ཅིག་བྱུང་བ་ཡིན་ན་ཞེ་པོ་ཅིག་ཁ་ཡོད་ལག་ཡོད་ཡག་པོ་ཡོང་གི་ཡོད་པ་བཟོ་ལྟ་ཅིག་ དེ་འདྲ་མངོན་སོང་། ད་དེ་འདྲ་ཅིག་ཞུ་ཡ་ཡིན། བྱས་ཙང་ད་ག་རང་དེ་རེད། མཐའ་མ་ལོ་དེ་རིང་གི་ཚོགས་འདུ་འདི་ཨ་ནི་བཀྲ་ཤིས་ལོ་ལེགས་དང་གྲུབ་འབྲས་བཟང་པོ་ཐོབ་ཡག་གི་རེ་བ་དང་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་ཆོས་རིག་བཀའ་ཟུར་མཆོག་ལ་ཐུགས་རྗེ་གནང་ཞུ་ཡ་དང་། དེ་ནས་བགྲོ་གླེང་མཛད་རིམ་བདུན་པ་དེ་ང་ཚོ་སྐུ་མགྲོན་གཙོ་བོ་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་མཆོག་གིས་སྐར་མ་10་རེ་གསུང་བཤད་གནང་རྒྱུ། དེ་དང་ཆབས་ཅིག་ད་ལྟ་འདིར་རྩོམ་པ་པོ་རྒན་བསྟན་པ་ལགས་ཀྱིས་འདིར་དེབ་ཅིག་བཀྲམ་གནང་པ་དེ་ནི་དེབ་ཁ་ཤས་མ་གཏོགས་མི་འདུག་གསུང་གི་འདུག་རྒན་ཁོ་རང་ནི་དེ་བགྲོ་གླེང་སྐབས་ལ་འདི་ཅིག་གཟིགས་ནས་ནི་ད་ག་རང་འདིར་བཞག་ནས་འགྲོ་རོགས་གྱིས་གསུང་གི་འདུག་ཐུགས་རྗེ་གནང་། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས། འདེགས་པར་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དཔུང་བ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོའི་རྗེས་སུ་ཞུགས། རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་གྲངས་མེད་དང་བཅས། ད་རིང་འདི་ག་སེར་བྱེས་མཁས་སྙན་གྲྭ་ཚང་ནས་སེར་བྱེས་བཀྲ་ཤིས་ཆོས་གླིང་གི་ཚོགས་ཁང་ནང་དུ་གོ་སྒྲིག་གནང་བའི་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་བཞི་པའི་དབུ་འབྱེད་མཛད་སྒོར་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། དཔལ་ལྡན་ཆོས་རིག་བཀའ་ཟུར་སྐུ་ངོ་གཡུ་ཐོག་ཀརྨ་དགེ་ལེགས་མཆོག། དམིགས་བསལ་སྐུ་མགྲོན་སེར་བྱེས་སྐྱབས་རྗེ་མཁན་རིན་པོ་ཆེ་མཆོག། བགྲོ་གླེང་བ་མཁས་དབང་རྣམ་པ། བླ་སྤྲུལ་དགེ་བཤེས་རྣམ་པ། གཞན་ཡང་ཚོགས་ཞུགས་པ་རྣམ་པ། དགེ་འདུན་འདུ་མང་བཅས་ཚང་མ་ལ་གུས་པས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ང་རང་སྒེར་གྱི་ངོས་ནས་ཐོག་མར་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་གནས་བརྟན་པའི་སྡེ་པ། ཆོས་སྲུང་བའི་སྡེ་པ་བཅས་ཀྱི་འདུལ་བ་འཛིན་པའི་མཁས་དབང་མང་པོ་གནས་གཅིག་ཏུ་འཛོམས་ནས་འདུལ་བའི་སྐོར་ལ་བགྲོ་གླེང་ཚོགས་འདུ་འཚོགས་ཐུབ་པར་བྱུང་བ་ནི། རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་ལྷག་པར་དུ་འདུལ་བའི་སྡེ་སྣོད་ལ་དག་ཐེར་མཛད་དེ། བསྟན་པར་ཕྱག་རྗེས་འཇོག་པའི་བྱ་གཞག་རྨད་དུ་བྱུང་བ་ཞིག་ཡིན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་དགོངས་དོན་དང་མཐུན་པ་ཞིག་ཀྱང་ཡིན་པས། ཆེད་དུ་ཕེབས་པའི་འདུལ་བ་འཛིན་པ་མཁས་དབང་རྣམས་ལ་ཕེབས་བསུའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་གཞི་རྒྱ་ཆེན་པོ་འདི་འདྲ་གོ་སྒྲིག་གནང་མཁན་འབྲེལ་ཡོད་རྣམ་པ་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་དགོངས་དོན་ལྟར། ཆོས་ལུགས་མཐུན་འབྲེལ་དང་། ལྷག་པར་དུ་ནང་པའི་འདུལ་བ་འཛིན་པ་ཕན་ཚུན་བར་དོན་དམ་པའི་མཐུན་ལམ་དམ་ཚིག་གཙང་མ་ཞིག་ཡོང་བ་ལ། སྡེ་པ་སོ་སོའི་འདུལ་བ་འཛིན་པའི་མཁས་དབང་རྣམས་ལྷན་དུ་འཛོམས་ནས་དགོངས་ཚུལ་བརྗེ་ལེན་གནང་སྟེ། ཕན་ཚུན་གོ་རྟོགས་སྤེལ་རེས་མཛད་དགོས་པ་ནི་ཤིན་ཏུ་གལ་གནད་ཆེན་པོ་སུ་གྱུར་ཡོད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གནས་དང་མི་གནས་ནི་དགེ་འདུན་གྱི་སྡེ་ལ་རག་ལས་ཤིང་། དགེ་འདུན་པའི་སྡེ་སྤུས་གཙང་དམ་ཆོས་འདུལ་བའི་དགོངས་དོན་དང་མཐུན་པ་ཞིག་ཡོང་ཐུབ་མིན་ནི། འདུལ་བའི་འཆད་ཉན་དང་ཉམས་ལེན་ཚད་དང་ལྡན་པ་ཞིག་ཡོད་མེད་ལ་རག་ལུས་པས། དུས་ཀྱི་མཐའ་འདིར་བྱེས་ཀྱི་གདན་ས་ཆེན་པོ་སེར་བྱེས་མཁས་སྙན་གྲྭ་ཚང་གི་ངོས་ནས་ཕྱི་ལོ་2014་ལོར་དབུ་བཙུགས་ཏེ། དམ་ཆོས་འདུལ་བའི་སྐོར་གྱི་བགྲོ་གླེང་ཚོགས་འདུ་རིམ་པ་གོ་སྒྲིག་གནང་སྟེ། ད་ཐེངས་དམ་ཆོས་འདུལ་བའི་བགྲོ་གླེང་ཚོགས་འདུ་ཐེངས་བཞི་པ་ཚོགས་ཐུབ་པར་བྱུང་བ་ལ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་ལེགས་གསོལ་བསྔགས་བརྗོད་ཞུ་བཞིན་ཡོད། འདས་པའི་བྱུང་རབས་ཀྱི་ལོ་རྒྱུས་དང་ད་ལྟ་ཡི་གནས་སྟངས་གང་ཅིའི་ཐད་ནས། བོད་ལ་མཚོན་ན་འདུལ་བ་འཛིན་པ་དགེ་འདུན་པའི་སྡེ་ནི་མེད་དུ་མི་རུང་བའི་གལ་གནད་ཆེན་པོ་ཞིག་ཏུ་གྱུར་ཡོད། སྤྱིར་བོད་ཀྱི་རྒྱལ་རབས་32པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་བོད་ལ་སངས་རྒྱས་ཀྱི་བསྟན་པ་དང་བསྟན་པ་དར་སྤེལ་གནང་བའི་དབུ་ཚུགས་ཡོད་ཀྱང་། ཆོས་རྒྱལ་ཁོང་ནས་བརྩིས་པའི་རྒྱལ་རབས་ལྔ་ཡི་རིང་བོད་ལ་བསྟན་པ་ཤུགས་ཆེན་པོ་ཁྱབ་སྤེལ་དང་འཕེལ་རྒྱས་བྱུང་ཐུབ་མེད། བོད་ཀྱི་རྒྱལ་རབས་37པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ། ཡབ་མེས་གོང་མ་དག་ལས་ཀྱང་བོད་ལ་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཐད་ནས་གཞི་རྩ་བརྟན་པོ་ཚུགས་ཏེ། དར་འཕེལ་ཆེན་པོ་བྱུང་ཡོད་པའི་རྒྱུ་མཚན་གཙོ་བོ་ནི། ཆོས་རྒྱལ་ཁོང་གི་ཡབ་མེས་གོང་མ་རྣམས་ཀྱི་སྐུ་དུས་སུ། བོད་ལ་ནང་པའི་བསྟན་པ་ཤུགས་ཆེན་པོ་དར་འཕེལ་བྱུང་ཐུབ་མེད་པའི་ལོ་རྒྱུས་ཀྱི་སྐྱོན་གནད་ལ་ཐུགས་ཞིབ་གཏིང་ཟབ་གནང་སྟེ། རྒྱ་གར་གྱི་མཁན་ཆེན་ཞི་བ་འཚོ་དང་བཀའ་བསྡུར་གནང་ནས་བོད་ལ་སད་མི་མི་བདུན་ཞེས་པའི་དགེ་འདུན་གྱི་སྡེ་གསར་འཛུགས་གནང་བ་རེད། ཁོང་གི་གསར་གཏོད་ཀྱི་མཛད་པ་དེ་ལ་བརྟེན་ནས། དུས་ཡུན་ཐུང་ངུའི་ནང་བོད་ལ་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཐད་ནས་འཕེལ་རྒྱས་ཆེན་པོ་བྱུང་ཡོད་པ་རེད་ལ། དུས་དེ་ནས་བཟུང་ད་ལྟ་ལ་ཐུག་པའི་བར་དུ། བོད་ཀྱི་ཆོས་དང་རིག་གནས་ཡོངས་རྫོགས་བོད་ཀྱི་དགེ་འདུན་པ་དང་དགོན་པའི་སྒྲིག་འཛུགས་ལ་བརྟེན་ནས་འཕེལ་རྒྱས་སུ་ཕྱིན་པ་ཞིག་ཡིན་པར་མ་ཟད། མ་འོངས་པར་ཡང་མདོ་སྔགས་ཀྱི་གནད་ཚང་མ་ཚང་ལ་མ་ནོར་བ། བོད་བརྒྱུད་ཀྱི་བཤད་སྒྲུབ་ཟུང་དུ་འབྲེལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་དང་། བསྟན་པ་འདི་ཡི་བརྒྱུད་ལམ་གཙོ་བོར་གྱུར་བའི་བོད་ཀྱི་སྐད་ཡིག་དང་རིག་གནས་མ་ལག་དང་བཅས་པ་སྤུས་གཙང་ཚད་ལྡན་ཞིག་རྒྱུན་འཛིན་དར་སྤེལ་གནང་ཐུབ་མིན་ཡང་བོད་ཀྱི་དགེ་འདུན་པའི་སྡེ་ལ་རག་ལས་ཡོད་པར་བརྟེན། བོད་ཀྱི་འདུལ་བ་འཛིན་པའི་དགེ་འདུན་པ་རྣམས་ནི་ནང་པའི་ཆོས་ལུགས་ཀྱི་གནད་དོན་ཙམ་དུ་མ་ཟད། བོད་མི་རིགས་དང་སྐད་ཡིག་རིག་གཞུང་དང་བཅས་པའི་སྲོག་རྩ་ལྟ་བུ་ཞིག་ཏུ་གྱུར་ཡོད། ཕྱི་ལོ་1959ལོའི་གོང་བོད་ལ་རང་དབང་རང་བཙན་ཡོད་པའི་སྐབས་སུ། བོད་ལ་དམ་ཆོས་འདུལ་བའི་གཞུང་ལུགས་ལ་མཁས་པ་ཤིན་ཏུ་མང་པོ་བཞུགས་ཡོད་ཀྱང་། སྡེ་པ་གཞན་གྱི་འདུལ་བ་འཛིན་པའི་མཁས་དབང་རྣམས་དང་ལྷན་དུ་བགྲོ་གླེང་གནང་རྒྱུས་མཚོན་པའི་འབྲེལ་བ་ཤུགས་ཆེན་པོ་བྱུང་ཐུབ་མེད་ཀྱང་། ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་རྗེས་སུ་བོད་མི་མང་པོ་བཙན་བྱོལ་དུ་འབྱོར་བའི་རྗེས་སུ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། འདི་ལྟ་བུའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་མང་པོ་ཚོགས་ཐུབ་པ་ཡོང་གི་ཡོད་པ་དང་། མ་འོངས་པར་ཡང་རྒྱལ་ཁབ་འདྲ་མིན་གྱི་སྡེ་པ་ཐ་དད་པའི་འདུལ་བ་འཛིན་པ་ཡོངས་ནས་ནུས་པ་གཅིག་ཏུ་སྤུངས་ཏེ་སངས་རྒྱས་ཀྱི་བསྟན་པའི་རྩ་བ་ཡིན་པའི་འདུལ་བའི་འཆད་ཉན་དང་ལག་ལེན་གཉིས་ཀ་སྔར་ལས་ཀྱང་འཕེལ་རྒྱས་ཆེན་པོར་ཡོང་ཐབས་སུ་ཐུགས་འགན་ཆེན་པོ་བཞེས་རོགས་གནང་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་ན། དེ་ལུགས་དགོངས་བཞེས་ཡོང་བ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཆོས་བརྒྱུད་རིས་སུ་མ་ཆད་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་བསྟན་བདག་བླ་ཆེན་རྣམ་པ་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་བཅས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ། སྐུ་མགྲོན་གཙོ་བོ་ཆོས་རིག་དྲུང་འཕར་བདུད་འདུལ་རྡོ་རྗེ་མཆོག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་ད་ང་ཚོ་མཛད་རིམ་མཐའ་མ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡི་གསུང་བཤད་གནང་ཡ་དེ་ཡིན། ཨ་ནི་དེ་སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་ཆེན་མོ་ལ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ༸གོང་ས་ལྷ་འདྲེ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་རིང་འདི་ག་ཆིབས་བསྒྱུར་བསྐྱངས་པའི་མཁས་ མཁན་ལས་ཟུར། ཨ་ནི་བླ་སྤྲུལ་དགེ་བཤེས། ཨ་ནི་དགེ་འདུན་པ་དང་ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་ཁག་ནས་ཕེབས་པའི་གཏམ་བཤད་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་འདི་མཐའ་སྡོམ་གྱི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དེ་ལ། དང་པོ་དེ་ལ་སྐུ་མགྲོན་གྱི་གཙོ་བོ་ཆོས་རིག་དྲུང་པ་མདོ་འདུས་རྡོ་རྗེ་མཆོག་ལ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་དང་ད་ལྟ་གོ་སྒྲིག་ཚོགས་ཆུང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་སྐུ་མགྲོན་བཀའ་ཟུར་ཀརྨ་དགེ་ལེགས་མཆོག་ལ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་དང་གོ་སྒྲིག་ཚོགས་ཆུང་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དམིགས་བསལ་སྐུ་མགྲོན་སེར་བྱེས་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ལ་ཨ་ནི་གྲྭ་ཚང་དང་གོ་སྒྲིག་ཚོགས་ཆུང་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ད་ལྟ་འདི་ལ་ཕེབས་པའི་བླ་སྤྲུལ་དགེ་བཤེས་ཨ་ནི་ཚོགས་བཅར་བ་ཡོངས་ལ་གྲྭ་ཚང་ངོས་དང་ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཕྱག་མཛོད་ཆེན་མོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་ང་ཚོ་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་གི་དབུ་འབྱེད་མཛད་སྒོ་ད་ལྟ་དེའི་ཐོག་ནས་ནི་མཇུག་ལེགས་པར་གྲུབ་ཟིན་པ་ཡིན། དེ་ནས་བགྲོ་གླེང་འདི་དབུ་འབྱེད་མཛད་སྒོ་ལ་ཕེབས་པའི་སྐུ་མགྲོན་རྣམ་པ་གཙོ་བོ་བྱས་པའི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་ད་ལྟ་འདི་ནས་ཕར་ལ་སྐར་མ་15འི་རིང་ལ་གསོལ་ཇའི་བར་གསེང་ཡིན། ཨ་ནི་སྐུ་མགྲོན་རྣམ་པ་ཚོ་གསོལ་ཇ་ཡི་གེ་ཐོག་ཁ་ལ་གྲ་སྒྲིག་ཞུས་བྱས་ཡོད། ཨ་ནི་དེ་མ་ཡིན་པའི་དགེ་འདུན་མང་ཡོངས་སུ་རྫོགས་པ་དེ་འདི་ཕྱི་ལོགས་ལ་གསོལ་ཇ་བཞེས་རོགས་གནང་། ཨ་ནི་ད་ག་ནང་བཞིན་སྐར་མ་15རྗེས་ལ་ནི་ང་ཚོ་ཡ་བགྲོ་གླེང་དངོས་གཞི་དེ་འཚོགས་ཡ་ཡིན། ད་ཁ་སང་སྔོན་མ་ང་ཚོ་འཆར་གཞི་ནང་བཞིན་བྱས་པ་ཡིན་ན་སྐར་མ་ཁ་ཤས་ཤིག་འདུག་དེ་ཡིན་ནས་བགྲོ་གླེང་དངོས་གཞི་ལ་སྐར་མ་ཁ་ཤས་ཤིག་ལྷག་པོ་རག་གི་ཡོད་དུས་ནི་ང་ཚོ་ཚང་མ་ལ་ཁེ་བཟང་ཡོད་དུས་ཨ་ནི་དུས་ཐོག་ལ་ཡ་ཕལ་ཆེར་ཆུ་ཚོད་9དང་སྐར་མ་15འི་ཐོག་ལ་ཡང་འཛོམས་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨོ། བཀའ་མོལ་ཚིག་གཅིག་ཞུ་ཆོག་པ་ཅིག་ཨ་ནི་དེ་ནས་ཚོགས་བཅར་བ་ཚང་མ་ལ་ཉིན་གུང་ཞལ་ལག་དང་དེ་ཡོད་རེད། ཨ་ནི་དེ་བྱས་ནས་ག་རེ་ཟེར་དགོས་རེད། དེ་བགྲོ་གླེང་གྲུབ་པའི་རྗེས་ལ་ཡ་ཨ་ནི་ཞལ་ལག་མཆོད་ནས་ཕེབས་རོགས་བྱེད། དེ་ཞུ་ཡ་རེད་བ། དེ་གཅིག་བྱས། ཡ། ཨ་ནི་དེ་ནས་དེ་བགྲོ་གླེང་དངོས་གཞིའི་སྐབས་ལ་ད་ལྟ་སྤྱིར་བཏང་ང་རང་ཚོ་དེ་ང་རང་ཚོ་ད་ང་རང་ཚོ་ཕྱོགས་ནས་ད་བོད་སྐད་ནང་གསུང་དུས་ད་དེ་ཡོད་མ་རེད་དེ། ཨ་ནི་སྐད་རིགས་གཞན་པའི་ནང་གསུང་དུས་ཙང་ལ་སོ་སོས་ཀྱི་དེ་ང་ཚོས་རླུང་འཕྲིན་དེ་བེད་སྤྱོད་བཏང་རོགས་གནང་། འདི་གི་ཨང་གྲངས་དེ་ཁོ་རང་བཞིན་བྱས་ནས་875དེ་སྒང་སླེབས་ཡོང་གི་ཡོད་ས་རེད། དེ་སླེབས་ཀྱི་མི་འདུག་ན་དེའི་ནང་གི་ང་ཚོས་ག་རེ་ཟེར་གློག་མེ་དེ་མར་བཏོན་ཡང་བསྐྱར་ཡར་ཅིག་བླུགས་ཡོང་ན་རང་འཇགས་སླེབས་ཀྱི་ཡོད་ས་རེད། ཨ་ནི་དེ་བེད་སྤྱོད་བཏང་རོགས་གནང་ཞུ། ཨོ་ཁེ། ཡ། ད་དེ་འགྲིག་གི་འདུག་ཕལ་ཆེར། རེད་རེད་རེད། དེ་གཉིས་ཀ་རེད། རིགས་པ་སྨྲ་བ་དང་། Test one, two. Test, test. One, two. Test. One, two. Test. One, two. Test. One, two. ལགས་སོ། འདི་གསལ་བསྒྲགས་ཆུང་ཆུང་ཞུ་ཡ་ལ། ད་ལྟ་འདི་འབར་མ་ནས་ཕེབས་པའི་དགེ་སློང་ཀུ་ས་ལ་མཆོག་གིས་ཁོ་རང་གི་ད་ཁོ་རང་ཚོ་འབར་མའི་ཨ་ནི་དགོན་པ་ཆེ་ཤོས་དེ་གི་དེ་སྐུ་པར་དེ་དྲན་རྟེན་ལ་ཕུལ་ཡིན་གསུང་གི་འདུག་འོ་དེ་དེ་རེད་ཤག་ཨ་ནི་དེའི་རྗེས་ལ་ང་ཚོས་ད་བགྲོ་གླེང་དངོས་གཞི་དེ་འགོ་འཛུགས་གནང་ཡ་རེད། ཨ་ནི་ད་ལྟའི་བགྲོ་གླེང་ཐེངས་དང་པོ་དེ་ལ་ཡ་གཙོ་སྐྱོང་བ་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་ཨ་ནི་གཙོ་སྐྱོང་གནང་གི་རེད། ཨ་ནི་དེའི་རྗེས་ལ་གསུང་བཤད་པ་རྣམ་པ་གཉིས་ཡོད་རེད། གཙོ་བོ་གཅིག་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་ཨ་ནི་དགེ་བཤེས་ཡ་མ་རིན་ཆེན་མཆོག་དང་། ཨ་ནི་གསུང་བཤད་གནང་མཁན་གཉིས་པ་དེ་ད་ལྟ་ཨ་ནི་ཐའེ་ཝན་ནས་ཕེབས་པའི་དགེ་སློང་འདུལ་བ་འཛིན་པ་ཐའེ་ཡིན་གྱིས་གནང་གི་རེད། ཨ་ནི་དེའི་ཐོག་ལ་སྐྱབས་རྗེ་མཁན་རིན་པོ་ཆེ་སྟངས་འཛིན་གནང་གི་རེད། ཨ་ནི་དེ་འདྲ་ཞིག་འགོ་འཛུགས་ཞུ་ཡིན། ལགས་སོ། འགོ་འཛུགས་གནང་། ཨོ། ད་དེ་གསུང་བཤད་གནང་མཁན་རྣམ་པ་གཉིས། འདུལ་བ་འཛིན་པ་དེ་རྣམ་པ་གཉིས་ཀྱི་ཐོག་ནས་སྤྱིར་བཏང་གསུང་བཤད་གཅིག་བྱས་ན་ཡང་མང་པོ་ཡོད་ཀྱི་རེད། གསུང་བཤད་གནང་ཡས་ཀྱི་དུས་ཚོད་དེ་ལ་སྐར་མ་20་མ་གཏོགས་མི་འདུག་ཡིན་ཙང་འདི་ནང་ནས་ད་ག་རེ་ཟེར་དགོས་རེད། ད་གལ་ཆེ་བ་གནད་འགག་ག་རེ་ཡོད་པ་དེ་དེ་གསུང་བཤད་གནང་ན་ཡང་དུས་ཚོད་བྱུང་བ་ཡིན་ན་དྲི་བ་དྲིས་ལན་ཐོག་ལ་དེ་ནི་དེ་བྱེད་ཡས་ཀྱི་དེ་ནི་དགེ་མཚན་ཆེན་པོ་འདུག་དེ་འདྲའི་དགོངས་བཞེས་གནང་རོགས་ཞུ་ཡས་ཡིན། ནང་གི་སྤུ་ཏོག་ཡིན་ཏེ་ཐག་ཆོད་ཀྱང་། ཕྱི་རོལ་ལུས་ངག་གི་བྱེད་ལས་དང་ཞིང་། ལྷ་ཚེ་སྔ་ཕྱི་ལ་སོགས་སྐྱེད་མཛད་པ། བཅོམ་ལྡན་ཤཱཀྱའི་དགེ་སྦྱོང་མཆོག་ལ་འདུད། ཅེས་ཆེ་བ་བརྗོད་པ་སྔོན་དུ་བཏང་བའི་ཐོག་ནས། ད་དེ་རིང་སེར་བྱེས་མཁས་སྙན་གྲྭ་ཚང་གི་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་བཞི་པའི་ཐོག་ལ་ཨ་ནི་ཆེད་དུ་ཕེབས་པའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་ཟུར་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་དྲུང་འཕར། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་སེར་བྱེས་མཁས་སྙན་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། སེར་སྨད་ནང་ལས་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་གྱི་དབུ་མཛད་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་ད་རྒྱལ་ཁབ་གཞན་ཟེར་ན་ད་སྡེ་པ་གཞན་ནས་ཕེབས་པའི་གི་དེ་ནི་བགྲོ་གླེང་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་འདི་ལ་མཉམ་ཞུགས་གནང་མཁན་གྱི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་གཅིག་དང་། ཨ་ནི་ངས་ད་ལྟ་དེའི་བརྩམས་ཆོས་དེ་མར་ཀློག་ཡ་དེ། ད་སྤྱིར་བཏང་གི་ད་བརྩམས་ཆོས་ཀྱི་བརྗོད་གཞི་དེ་ཨ་ནི་ལྷག་མེད་ཀྱི་ཐོག་ནས་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་གི་བགྲོ་གླེང་དེ་གཙོ་བོ་ད་སྡེ་པ་གཞན་དང་མཉམ་དུ་ལ་བགྲོ་གླེང་ཞིག་བྱེད་ཀྱི་ཡོད་ཙང་། ཨ་ནི་ངས་འདི་སྔོན་འགྲོ་དེ་ལ་ཨ་ནི་ད་ང་ཚོ་ཐམས་ཅད་ཡལ་བར་སྨྲ་བའི་གི་སྡེ་པའི་ལུགས་ཀྱི་ད་འདུལ་བའི་གི་སྒྲོམ་གཞི་འདྲ་བོ་ན་ཞིག་མར་ངོ་སྤྲོད་ཞིག་བྱས་ན་བསམ་ཞུ། དེ་འདྲའི་ཞིག་ཐོག་ནས་ཀྱི་སྙིང་བསྡུས་ཤིག་བྲིས་བཞག་ཡོད། ཨ་ནི་ད་དངོས་གཞི་དེ་ཨ་ནི་ལྷག་མེད་ཐོག་ནས་མར་བཤད་ཡ་དེ་འདྲའི་ཞིག་ཡིན་ཟེར་བཤད་ཡ་ཡིན། དེ་ནས་ད་དེའི་ནང་ལོགས་ལ་ད་ངས་དེ་བོད་ཀྱི་ཅིག་ད་ངས་བརྩམས་ཆོས་ཇི་མ་ཇི་བཞིན་ཀློག་ན་ང་ཚོ་དུས་ཚོད་ཀྱི་ཡོང་ས་མ་རེད། དེ་ཡིན་དུས་ལ་མདོར་བསྡུས་ན་ཞིག་བྱས་པ་ཡིན་ན་ཨ་ནི་ས་བཅད་བཞི་འདྲ་བོ་ཞིག་ཐོག་ནས་བཤད་ཡ་ཡིན། ད་དེའི་ནང་ལོགས་ལས་དང་པོ་དེ་ང་ཚོ་ད་དམ་ཆོས་འདུལ་བ་ཟེར་ཡ་དེ་ཨ་ནི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ད་ང་ཚོ་ག་རེ་ཟེར་གྱི་རེད། ཨ་ནི་ཆོས་ཚུལ་དཔེ་མཐའ་ཡས་པ་ཞིག་གསུངས་ཡས་རེད་དེ། དེའི་ནང་ལོགས་ལས་ད་ཆོས་མཆོག་ཏུ་གྱུར་པ་ད་རྨད་དུ་བྱུང་བ་དེ་ཨ་ནི་གཙོ་བོ་གྱུར་པ་དེ་ད་དམ་ཆོས་འདུལ་བ་དེ་ཡིན་པ་དེ། ཨ་ནི་ངས་སོ་ཐར་གྱི་མདོ་དང་ཨ་ནི་འདུལ་བ་ལ་བསྟོད་པ་དང་། དེ་ནས་ད་སློབ་དཔོན་ཀླུ་སྒྲུབ་ཀྱི་དེ་ནས་བཤེས་སྤྲིང་ལ་སོགས་པའི་གི་ལུང་ཁག་ཁ་ཤས་ཤིག་དྲངས་ནས་དེའི་ཐོག་ནས་མར་ཅིག་འགྲེལ་བརྗོད་ཡས། དེ་ནས་གཉིས་པ་དེ་ལ་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ད་གསུང་རབ་དེ་ཚོ་བྲིས་ཏེ། སྟོན་པ་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཨ་ནི་བཀའ་བསྡུ་རིམ་པ་གསུམ་འོ་དེ་འདྲ་ཞིག་བྱུང་བ་རེད། འོ་དེ་ཡིན་དུས་ལ་ད་དེའི་ཐོག་ནས་ད་བཀའ་བསྡུ་རིམ་པ་གསུམ་དེ་ཨ་ནི་རིམ་པ་བཟོ་ནས་མར་མདོར་བསྡུས་ཤིག་བཀོད་བཞག་ཡོད། དེའི་ནང་ལོགས་ལས་ད་སྤྱིར་བཏང་གི་བཀའ་བསྡུ་རིམ་པ་གསུམ་གྱི་སྐབས་སུ་ལ་ཨ་ནི་ཅིག་བཀའ་བསྡུ་མཛད་ས་གི་གནས་དེ་ཨ་ནི་བཀའ་བསྡུ་མཛད་པ་པོ་ཨ་ནི་བཀའ་བསྡུ་མཛད་པའི་གི་སྐབས་ལ་ཨ་ནི་ཇུས་གཏོགས་ག་རེ་ག་རེ་གི་གནང་གི་ཡོད་པ་དེ་ཚོ་སྐོར་དེ། ཨ་ནི་མདོར་བསྡུས་མདོར་བསྡུས་ཤིག་བཟོས་ནས་མར་དེ་འདྲས་ཤིག་བྲིས་བཞག་ཡོད་ཟེར་བཤད་ཡ་ཡིན། དེ་ནས་ད་ད་ལྟ་དེའི་ནང་ལོགས་ལས་ད་བཀའ་བསྡུ་གཉིས་པའི་གི་ཁ་ཐུག་དེ་ལ་ཨ་ནི་སྤྱིར་བཏང་གི་ད་གསུང་སྟངས་མ་འདྲ་བ་ཏོག་ཙམ་ཞིག་ལ་ག་རེ་ཡོད་རེད་ཟེར་ན། བཀའ་བསྡུ་གཉིས་པ་མཛད་པའི་སྐབས་ལ་ད་ཇུས་གཏོགས་དེ་ཨ་ནི་ད་ནམ་རྒྱུན་ང་ཚོ་འདུལ་བའི་གཞུང་ཕལ་ཆེ་བ་དེ་ནང་ཆོས་རྒྱལ་མྱ་ངན་མེད་ཡིན་པ་དེ་གསལ་བོ་གསུངས་བཞག་ཡོད་རེད། ཡིན་རེད་དེ། ཡིན་ན་ཡང་ད་དེང་སང་གི་ཡང་མཁས་པ་འགའ་རེ་གིས་ཆོས་རྒྱལ་མྱ་ངན་མེད་དེ་མ་རེད། ག་རེ་ཟེར་ན་སྔས་མ་ལ་ད་རྒྱ་གར་ལ་ ཨ་ནི་རྒྱལ་པོ་མྱ་ངན་མེད་དེ་ལ་རིམ་པ་གཉིས་བྱུང་ཡོད་རེད། སྔ་ཕྱི་གཉིས་བྱུང་བ་རེད། དེའི་ནང་ལོགས་ལས་ད་ལྟ་མྱ་ངན་མེད་ནག་པོ་དང་དུས་ཀྱི་མྱ་ངན་མེད་ཟེར་འོ་དེ་འདྲ་ཞིག་ཅིག་འདུག་འོ་དེ་ནི་བཀའ་བསྡུ་གཉིས་པའི་གི་ད་གཞི་བདག་དེ་དེ་རེད་ཟེར་ནས་འོ་དེ་འདྲ་ཞིག་གསུང་གི་འདུག་དེ་ཡིན་ན་ཡང་ད་ང་ཚོ་ཅིག་བོད་ཀྱི་ནང་བསྟན་གྱི་དང་འབྲེལ་བ་ཡོད་དེ་ངེད་ཀྱི་འདུལ་བའི་གཞུང་མང་ཆེ་བ་དེ་ནང་ལ་ཡོངས་གྲགས་ཀྱི་ཆོས་རྒྱལ་མྱ་ངན་མེད་དེ་ཡིན་པ་དེ་གསལ་པོ་གསུངས་ཡོད་རེད། དེ་བྱས་དུས་ལ་ད་དེ་ཕལ་ཆེར་ཁྱད་པར་དེ་གཅིག་བྱས་ན་གནས་བརྟན་སྡེ་པ་དང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་ཨ་ནི་ཁོའི་བཞེད་ཚུལ་མི་འདྲ་བ་ཞིག་མེད་འགྲོ་བསམ་པ་ཞིག་གི་འོ་དེ་འདྲ་ཞིག་ཡོང་གི་འདུག་ཟེར་བཤད་ཡ་གཅིག་ཡིན། དེ་ནས་ད་བཀའ་བསྡུ་གསུམ་པ་དེ་ད་སྤྱིར་བཏང་ང་ཚོ་འདུལ་བའི་ལུགས་ལ་གསལ་ཁ་མེད་ཙང་དེའི་ཐོག་ལ་ཧ་ཅང་གི་ཨ་ནི་བཞེད་ཚུལ་མི་མཐུན་པ་མང་པོ་རེད། རྒྱ་གར་གྱི་མཁས་པའི་ནང་ལོགས་ལ་ཡང་དེའི་ཐོག་ལ་བོད་ཀྱི་བཞེད་ཚུལ་མི་འདྲ་བ་མང་པོ་ཞེ་པོ་ཞིག་སླེབས་བསྡད་རེད། འོ་དེ་འདྲ་ཡིན་དུས་ལ་ད་དེའི་ཐོག་ནས་ད་གཙོ་བོ་དེ་སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་དུལ་བ་ལྷས། ཨ་ནི་དེ་ལ་སོགས་པའི་ད་མཁས་པ་མང་པོ་ཞིག་གི་གཞུང་དེ་ཚོ་དེ་དགོངས་པ་གཅིག་ཏུ་ཕར་སྦས་ནས་དེའི་ཐོག་ལ་ད་བླ་མ་རྗེ་བཙུན་པའི་གི་འདུལ་བའི་སྤྱི་དོན་ནང་ལོགས་ལ་བཀའ་བསྡུ་རིམ་པ་བཀའ་བསྡུ་བོད་ཀྱི་རིམ་པ་གསུམ་པ་ཞིག་ད་ཅིག་གསུངས་ཡོད་རེད། ད་དེ་མ་གཞི་བཞི་པ་འདྲ་བོ་ཞིག་ཐོག་ནས་འོ་དེ་འདྲ་ཞིག་དེའི་ཐོག་ལ་ཞུ་ཆོག་ཡོད་ཟེར་བཤད་ཡ་ཡིན། དེ་ནས་ད་དེའི་རྗེས་མ་དེ་ལ་ད་གསུམ་པ་དེ་ལ་ད་ང་ཚོ་གཙོ་བོ་དེ་ད་དེ་འདྲའི་གི་བཀའ་བསྡུ་མཛད་ཡ་གི་ནང་ལོགས་ལས་ད་གཙོ་བོ་འདུལ་བ་དེ་རེད། ཨ་ནི་འདུལ་བ་དེ་ལ་ད་ང་ཚོ་སྤྱིར་བཏང་གི་བརྗོད་བྱ་དོན་གྱི་འདུལ་བ་དང་རྗོད་བྱེད་ཚིག་གི་འདུལ་བ་ཟེར་ནས་གཉིས་བཤད་ཀྱི་ཡོད་རེད་བ། དེའི་ནང་ལོགས་ལས་ད་རྗོད་བྱེད་ཚིག་གི་འདུལ་བ་དེ་ལ་ཨ་ནི་འདུལ་བའི་མདོ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་ཟེར་ནས་གཉིས་ཡོང་གི་རེད། ད་འདུལ་བའི་མདོ་དེ་ལ་རྩ་བའི་མདོ། བཤད་པའི་མདོ། ཕྱོགས་མཐུན་གྱི་མདོ་ཟེར་ནས་གསུམ་ཡོང་བསྡད་ཀྱི་རེད། དེའི་ནང་ལོགས་ལས་ད་ད་ལྟ་ང་ཚོ་དགོངས་འགྲེལ་གྱི་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན། ད་ད་ལྟ་ང་ཚོ་རྒྱ་གར་གྱི་བསྟན་འགྱུར་གྱི་ནང་ལོགས་ལ་རག་བསྡད་པ་དེ་ལ་ཕལ་ཆེར་36་དེ་འདྲ་ཞིག་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ཨ་ནི་ང་ཚོ་བོད་ཀྱི་མཁས་པས་ཀྱིས་མཛད་པའི་གི་ཨ་ནི་དགོངས་འགྲེལ་གྱི་བསྟན་བཅོས་དེ་ལ་ཕལ་ཆེར་300་ལྷག་དེ་འདྲའི་ད་ཉམས་ཞིབ་པ་དེ་འདྲའི་གི་ཐོག་ནས་གཏན་འབེབས་གནང་ཡོང་གི་རེད། ཕལ་ཆེར་དེ་འདྲ་ཞིག་མེད་འགྲོ་བསམ་གྱི་འདུག་དེ་གཅིག་རེད། དེ་ནས་ད་ང་ཚོ་སྤྱིར་བཏང་བཅོམ་ལྡན་འདས་ཀྱིས་གསུངས་པའི་གི་མདོ་དེ་ལ་རྩ་བའི་མདོ་དང་བཤད་པའི་མདོ་དང་ཨ་ནི་ཕྱོགས་མཐུན་གྱི་མདོ་ཟེར་ནས་གསུམ་ཡོང་གི་རེད། དེའི་ནང་ལོགས་ལས་ད་རྩ་བའི་གི་མདོ་དེ་ལ་ཨ་ནི་དགེ་སློང་ཕ་ཁྲི་253་བསྟེན་པའི་གི་དེ་ནི་སོ་ཐར་ཕ་ཡི་མདོ་ཟེར་ཡ་ཞིག་ཤོ་ལོ་ཀ་ཕལ་ཆེར་བརྒྱ་ཕྲག་བདུན་རེ་ལ་བམ་པོ་རེ་བྱས་པའི་བམ་པོ་གཉིས་ཡོད་པ་ཞིག་དང་། ཨ་ནི་དགེ་སློང་མ་ཡི་ཁྲི་364་ཕུལ་གི་དེ་འདྲའི་མ་གཏན་ལ་ཕབ་པའི་གི་དེ་ནི་ག་རེ་ཟེར་གི་རེད། དེ་ལ་ནི་བམ་པོ་གཉིས། ཨ་ནི་ཤོ་ལོ་ཀ་བརྒྱ་ཕྲག་བརྒྱད་ལ་ཨ་ནི་བམ་པོ་རེ་བརྩིས་ནས་ད་དེ་འདྲའི་ག་ས་བརྒྱ་ཕྲག་བརྒྱད་ལ་བམ་པོ་གཉིས་སུ་བཤད་པ་ཞིག་གི་འོ་དེ་འདྲའི་གི་མདོ་གཉིས་ཡོང་བསྡད་ཀྱི་རེད། འོ་དེ་རེད། ད་བཤད་པའི་གི་མདོ་དེ་ལ་ཨ་ནི་ང་ཚོ་ད་ནམ་རྒྱུན་ཡོངས་གྲགས་ཀྱི་འདུལ་བ་ལུགས་སྡེ་བཞི་ཟེར་ཡ་དེ་རེད། འདུལ་བ་ལུགས་བཞི། ལུགས་རྣམ་འབྱེད། ལུགས་ཕྲན་ཚེགས། ཨ་ནི་གཞུང་དམ་པ་གི་གཞུང་བླ་མ་ཟེར་ཡ་གི་འོ་ད་དེ་གཞུང་དེ་བཞི་དེ་རེད། དེའི་ནང་ལོགས་ལས་ད་ང་ཚོ་གཙོ་བོ་ད་ལུགས་བཞི་དེ་གི་སྐབས་སུ་ལ་ཨ་ནི་གཙོ་བོ་དེ་ད་སྡོམ་པ་མ་ཐོབ་པ་ཐོབ་པ་དང་ཐོབ་པ་མི་ཉམས་པ་དང་ཉམས་པ་ཕྱིར་བཅོས་པ་གསུམ་གྱི་དབང་དུ་བྱས་ནས་གཞི་སྤྱི་དོན་གྱི་རྣམ་གཞག་དེ་གཏན་ལ་ཕབ་ནས་བཤད་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཀྱི་རེད། ད་དེའི་ནང་ལོགས་ལ་གཞི་སྤྱི་དོན་དེ་ད་ལུགས་བཞི་བར་སྡོམ་ནང་ལ་རབ་བྱུང་གསོ་སྦྱོང་བཞི་དང་ནི་ཟེར་ཡ་དེ་སྡོམ་དེ་གི་བསྡུས་པ་དེ་ནང་བཞིན་ཞིག་གི་སྤྱི་དོན་ཡོང་གི་རེད། ད་དེ་ཚོ་རེ་རེ་ནས་བཤད་མི་དགོས་པ་བྱས། ད་དེའི་ནང་ལོགས་ལ་འདུལ་བ་ལུགས་བཞི་དེ་ལ་ཨ་ནི་དཔེ་བཞི་ཡོང་གི་རེད། ཀ་ཁ་ག་ང་ཟེར་ནས་དཔེ་བཞི། དཔེ་བཞི་གི་ནང་ལོགས་ལས་ད་དཔེ་དང་པོ་དེ་ལ་བམ་པོ་24་ཡོད་རེད། དཔེ་ཁ་བ་དེ་ལ་བམ་པོ་30་ཡོད་རེད། དཔེ་ག་བ་དེ་ལ་བམ་པོ་28་ཡོད་རེད། དཔེ་ང་བ་དེ་ལ་བམ་པོ་27་ཡོད་རེད། མདོར་ན་འདུལ་བ་ལུགས་བཞི་དེ་ལ་དཔེ་བཞི་དང་ཤོ་ལོ་ཀ་32700་དང་བམ་པོ་109་ཐམ་པ། འོ་དེ་འདྲའི་ཞིག་གི་བདག་ཉིད་ཅན་གྱི་གཞུང་ཞིག་ཆགས་བསྡད་ཀྱི་རེད་ཟེར་བཤད་ཡ་གཅིག་ཡིན། དེ་ནས་གཉིས་པ་དེ་ལ་ད་ང་ཚོ་རྣམ་འབྱེད་དེ་རེད། རྣམ་འབྱེད་དེ་ལ་དགེ་སློང་ཕ་ཡི་རྣམ་འབྱེད་དང་མ་ཡི་རྣམ་འབྱེད་ཟེར་ནས་གཉིས་ཡོང་བསྡད་ཀྱི་རེད། དེའི་ནང་ལོགས་ལས་དགེ་སློང་ཕ་ཡི་རྣམ་འབྱེད་ཀྱི་སྐབས་སུ་ལ་ཨ་ནི་གཙོ་བོ་ཕ་ཡི་ཨ་ནི་ཁྲི་253་གི་ཨ་ནི་བཅས་པའི་གི་གླེང་གཞི། བཅས་པའི་གི་ཕན་ཡོན། བཅས་པ་དངོས། ཨ་ནི་ལྟུང་བའི་གི་རྣམ་གཞག་ལྟུང་མེད་ཀྱི་རྣམ་གཞག་ཨ་ནི་བསླབ་པར་བྱ་བའི་ཆོས། བརྩད་པ་ཞི་བར་བྱ་བའི་ཆོས་ཟེར་ནས་དེ་འདྲའི་གི་ཆོས་བདུན་གྱི་རྣམ་གཞག་དེ་གཙོ་བོ་གཏན་ལ་ཕབ་ནས་གསུངས་བསྡད་ཀྱི་རེད། འོ་དེ་རེད། ད་དེ་འདྲའི་གི་ཕ་ཡི་རྣམ་འབྱེད་དེ་ལ་ཨ་ནི་ད་དེ་འདུལ་བ་དེ་ལ་ཡང་དཔེ་བཞི་ཡོང་གི་རེད། དེ་ལ་ཨ་ནི་དཔེ་ཅ་ཆ་ཇ་ཉ་བར་དེ་ལ་དཔེ་བཞི་ཡོང་གི་རེད། དེའི་ནང་ལོགས་ལས་ད་དཔེ་ཅ་བ་དེ་ལ་བམ་པོ་21་དང་ཆ་བ་དེ་ལ་བམ་པོ་21། ཇ་བ་དེ་ལ་བམ་པོ་20། ཨ་ནི་ཉ་བ་དེ་ལ་བམ་པོ་21། མདོར་བསྡུས་ན་ཨ་ནི་ཕ་ཡི་རྣམ་འབྱེད་དེ་ལ་དཔེ་བཞི་དང་ཤོ་ལོ་ཀ་24900། འོ་དེ་འདྲ་ཞིག་འདུག་བམ་པོ་དེ་ལ་བམ་པོ་དབང་དུ་བྱས་ན་བམ་པོ་83། འོ་དེ་འདྲ་ཞིག་ཡོད་པ་ཞིག་རེད་ཟེར་བཤད་ཡ་ཡིན། དེ་ནས་ད་དགེ་སློང་མ་ཡི་རྣམ་འབྱེད་ཀྱི་སྐབས་སུ་ལ་ད་གཙོ་བོ་མ་ཁྲི་364་གི་བོད་ཀྱི་བཅས་པའི་གླེང་གཞི་དང་བཅས་པའི་ཕན་ཡོན། བཅས་པ་དངོས། ཨ་ནི་ལྟུང་བའི་རྣམ་གཞག་ལྟུང་མེད་ཀྱི་རྣམ་གཞག་ཨ་ནི་བསླབ་པར་བྱ་བའི་ཆོས། ཨ་ནི་བརྩད་པ་ཞི་བར་བྱ་བའི་ཆོས་བདུན་པོ། འོ་ད་དེ་གཙོ་བོ་བཟོ་ནས་མར་གཏན་ལ་ཕབ་ནས་གསུངས་བསྡད་པ་ཞིག་རེད། ད་དེ་ལ་ཨ་ནི་དཔེ་གཅིག་མ་གཏོགས་ཡོད་མ་རེད། དཔེ་ཏ་བ་དེ་དགེ་སློང་མ་ཡི་རྣམ་འབྱེད་དེ་ཆགས་བསྡད་ཀྱི་རེད། དགེ་སློང་མ་ཡི་རྣམ་འབྱེད་དེ་དང་ད་ལྟ་ རེད། ད་ལྟ་ང་ཚོ་སོ་ཐར་ཕ་ཡི་མདོ་དང་མ་ཡི་མདོ་གཉིས་དེའི་ནང་ལོགས་ལས་སོ་ཐར་ཕ་ཡི་མདོ་དེ་དང་དགེ་སློང་ཕ་ཡི་རྣམ་འབྱེད་གཉིས་པོ་དེ་དཔེ་རྐྱང་པ་ནང་ལོགས་མཉམ་དུ་རེད་དེ་རེད། ཨ་ནི་ད་ལྟ་ག་རེ་ཟེར། དགེ་སློང་མ་ཡི་རྣམ་འབྱེད་དེ་དང་སོ་ཐར་མ་ཡི་རྣམ་འབྱེད་གཉིས་པོ་དེ་ཨ་ནི་ད་ལྟ་དེ་དཔེ་ལྟ་བའི་གི་ནང་ལོགས་ལ་ཨ་ནི་ཕ་གི་དེ་ནང་ལོགས་མཉམ་དུ་འོ་དེ་འདྲས་སུ་བཞུགས་བསྡད་པ་ཞིག་ཆགས་ཀྱི་འདུག་ཟེར་བཤད་ཡ་ཡིན། དེ་ནི་ག་རེ་ཟེར་གི་རེད། དེའི་ནང་ལོགས་ལས་ད་ད་ལྟ་དགེ་སློང་མ་ཡི་རྣམ་འབྱེད་དེ་ལ་ཤོ་ལོ་ཀ་དབང་དུ་བྱས་པ་ཡིན་ན་ཤོ་ལོ་ཀ་8400་ལྷག་དེ་འདྲས་བྱས་ཡོད་རེད། བམ་པོ་དབང་དུ་བྱས་པ་ཡིན་ན་བམ་པོ་28་འོ་དེ་འདྲས་ཞིག་བཞུགས་བསྡད་ཡོད་རེད་ཟེར་བཤད་ཡ་ཡིན། དེ་ནས་ད་ལུང་ཁྲིད་ཚིག་དེ་ལ་སྤྱིར་བཏང་ང་ཚོ་ནང་གི་ཁྲིད་ཚིག་དེ་ལ་གྲགས་པའི་སྒོ་བརྒྱད་དང་མ་གྲགས་པའི་སྒོ་བརྒྱད་ཟེར་ནས་དབྱེ་བ་གཉིས་གསུང་གི་ཡོད་རེད། དེའི་ནང་ལོགས་ལས་ད་ད་ལྟ་ཁྲིད་ཚིག་གྲགས་པའི་སྒོ་བརྒྱད་ཟེར་ཡ་དེ། ད་ལྟ་ང་ཚོ་འདུལ་བ་ཁྲིད་ཚིག་ཟེར་ནས་གྲགས་བསྡད་པ་དེ་ལ་གྲགས་པའི་སྒོ་བརྒྱད་ཟེར་ཡ་དེ་རེད། དེ་ལ་དཔེ་གཉིས་ཡོང་གི་རེད། དེའི་ནང་ལོགས་ལས་དཔེ་གཉིས་དེ་ཐར་པ་དང་དག་པ་གཉིས་དེ་དེ་འདྲ་ཞིག་རེད་འདུག་བ། དེ་བྱས་དེའི་ནང་ལོགས་ལས་དཔེ་ཐར་པ་དེ་ལ་བམ་པོ་27་དང་དཔེ་དག་པ་དེ་ལ་བམ་པོ་32་འོ་དེ་འདྲ་ཞིག་ཡོང་གི་རེད། དེ་བྱས་མདོར་བསྡུས་ན་བམ་པོ་59་དང་གླེགས་བམ་གཉིས་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་རེད་ཟེར་བཤད་ཡ་ཡིན། མདོར་བསྡུས་ན་འདུལ་བ་ལུང་ཁྲིད་ཚིག་དེ་ལ་དཔེ་གཉིས་དང་བམ་པོ་59་འོ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་རེད། ད་གཉིས་པ་ད་ང་ཚོ་གཞུང་དམ་པ། གཞུང་དམ་པ་དེ་ལ་ཨ་ནི་སྤྱིར་བཏང་གི་ལེའུ་10་ཡོད་རེད། ལེའུ་10་གི་ནང་ལས་ལེའུ་དང་པོ་གཉིས་པོ་དེ་ལ་གཞུང་དམ་པ་གཉིས་དེ་ཆགས་བསྡད་ཀྱི་རེད། དེའི་ནང་ལོགས་ལས་ད་ལེའུ་ཕྱི་མ་བརྒྱད་ཡོང་གི་རེད། དེ་ལ་ཁྲིད་ཚིག་ཟེར་མ་གྲགས་པ་ཟེར། གྲགས་པའི་སྒོ་བརྒྱད་དང་མ་གྲགས་པའི་སྒོ་བརྒྱད་ཟེར་གསུངས་བསྡད་ཡ་གི་ཁྲིད་ཚིག་མ་གྲགས་པའི་སྒོ་ཟེར་ཡ་དེ་འོ་དེ་གཞུང་དམ་པའི་གི་ལེའུ་ཕྱི་མ་བརྒྱད་དེ་ལ་གསུངས་བསྡད་ཀྱི་འདུག་འོ་དེ་རེད། ད་དེ་ལེའུ་དེ་ལ་རྫོགས་པ་དེ་ལ་བམ་པོ་12་ཡོད་རེད། བྱ་བ་རྫོགས་པའི་གཞུང་ཨ་ནི་ཕ་གི་ལྡོག་པའི་ཚུལ་ཁྲིམས་ཀྱི་རྣམ་གཞག་གཏན་ལ་འབེབས་པའི་སྐབས་སུ་ཨ་ནི་རྣམ་འབྱེད་རྩ་བ། ཁྲིད་ཚིག་འགྲེལ་པ། ཞི་བ་འགྲེལ་བཤད་ཟེར་ནས་འོ་དེ་འདྲའི་གི་ཐོག་ནས་ད་འདུལ་བ་ལུང་སྡེ་བཞི་གི་གོ་རིམ་དེ་དེ་འདྲའི་གི་ཐོག་ནས་མར་གསུང་སྟངས་ཅིག་ཡོང་བསྡད་ཀྱི་རེད། ཡང་འགའ་ཞིག་ནང་ལོགས་ལ་ཡང་ག་རེ་ཟེར་གི་རེད། ཁྲིད་ཚིག་དེ་ཞི་བ་དེ་ད་གཙོ་བོ་ཞི་ལན་གྱི་གཞུང་ཞིག་ཆགས་བསྡད་ཀྱི་ཙང་ཨ་ནི་སྔོན་ལ་ཡར་དྲངས་ནས་ཨ་ནི་ཁྲིད་ཚིག་དེ་ཨ་ནི་ཁོ་ག་རེ་ཟེར་གི་ད་དེ་དག་ཁ་སྐོང་གི་གཞུང་འདྲ་བོ་ཞིག་ཆགས་བསྡད་པ་ཡིན་ཙང་ཨ་ནི་དེ་བྱས་ནས་ཁོ་ཐ་མ་དྲངས་ནས་དེ་འདྲའི་གི་ཐོག་ནས་གོ་རིམ་མི་འདྲ་བ་ཞིག་ཡོང་བསྡད་ཀྱི་རེད། འོ་དེ་གཅིག་རེད། དེ་ནས་ད་ད་ལྟ་ང་ཚོ་ཕྱོགས་མཐུན་གྱི་མདོ་ཟེར་ཡ་དེ་ལ་ད་མདོ་དགུ་འདྲ་བོ་ཞིག་ཆགས་བསྡད་ཀྱི་རེད། ད་དེ་ལ་གཞུང་ཡོན་ཏན་བསྟན་པའི་མདོ་ལ་སོགས་པ་མདོ་དགུ་ཡོད་རེད། ད་དེ་རེ་རེ་ནས་བཤད་མི་དགོས་པ་བྱས། དེ་བྱས་ད་ང་ཚོ་དེའི་ནང་ལོགས་ལས་ད་གཙོ་བོ་དགེ་སློང་ཕ་ཡི་རྣམ་འབྱེད་ཀྱི་སྐབས་ནས་བཤད་པའི་གི་དེ་ནི་གཙོ་བོ་དེ་ད་ང་ཚོ་ཁྲིམས་253་ཞིག་ཡོང་བསྡད་ཀྱི་རེད། དེ་ཡིན་ཙང་དེའི་ནང་ལོགས་ལས་ད་གཙོ་བོ་དེ་ང་ཚོ་དགེ་སློང་ཕ་ཡི་དབང་དུ་བྱས་པ་ཡིན་ན་ཨ་ནི་ཕམ་པའི་ག་ས་ཕམ་པའི་ལྟུང་བ་བཞི། ཨ་ནི་ལྷག་མེད་ཀྱི་ལྟུང་བ་13། ཨ་ནི་ལྟུང་བྱེད་འབའ་ཞིག་པ་དེ་ལ་ད་སྤོང་ལྟུང་30་དང་ལྟུང་བྱེད་འབའ་ཞིག་པ་90་བྱས་ནས་བསྡོམས་པས་120་ཡོང་གི་རེད། ལྟུང་བྱེད་དེ་ལ། ཨ་ནི་ད་སོར་བཤགས་དེ་ལ་བཞི་དང་ལྷག་བཅས་ཉེས་བྱས་དེ་ལ་112། ད་དེ་འདྲ་ཞིག་ཡོང་བསྡད་ཀྱི་རེད། ད་དེའི་ནང་ལོགས་ལས་ད་ང་ཚོ་གཙོ་བོ་དེ་ད་ང་ཚོ་ད་ལྟ་བརྗོད་གཞི་གཙོ་བོ་དེ་དགེ་འདུན་ལྷག་མེད་སྐོར་དེ་ཡིན་ཙང་ད་ལྷག་མེད་ཀྱི་ཐོག་ལ་ད་ངས་སྤྱིར་བཏང་གི་ལྷག་མ་13་དེ་ད་ང་ཚོ་སྤྱིར་བཏང་ལྷག་མ་13་གི་གྲངས་ཀ་དེ་ཕལ་ཆེར་ང་ཚོ་ཚང་མས་མཁྱེན་གྱི་རེད་བ། ལུང་གཞི་བར་དོ་ནི་ཁུ་བ་འཛིན་དང་ཁྲིད་ཚིག་གཉིས་ཀ་ནི་ཁང་པ་ཁང་ཁྱིམ་དང་ནི་གཞི་མེད་དོ་ཟེར་ཡ་གི་དེ་གདམ་གྱིས་བསྡུས་པའི་གི་དེ་ནི་ལྷག་མ་13་དེ་རེད། དེ་རེ་རེ་ནས་གྲངས་ཀ་བྱེད་མི་དགོས་པ་བྱས། ད་ང་ཚོ་ལྷག་མ་13་གི་ནང་ལོགས་ལས་ད་ངས་མ་འདི་ནང་ལོགས་བྱེད་ཡ་དེ་ག་འདྲས་སུ་བྱེད་ཆོག་ཡ་རེད་ཟེར་ན། ལྷག་མ་རེ་རེ་ལ་ཨ་ནི་གླེང་གཞི་དེ་གླེང་གཞི་བྱས། ཨ་ནི་ངོ་བོ་བྱས། བགོ་བྱ། ད་སྤྱིར་བཏང་ང་ཚོ་འདུལ་བ་ནང་བཞིན་བྱས་པ་ཡིན་ན་ཨ་ནི་ལྟུང་བ་རེ་རེ་ལ་བོད་ཀྱི་གཞི་གསུམ་པ་ཨ་ནི་ག་ས་སྦྱོར་བ་མཐར་ཐུག་ཟེར་ནས་འོ་དེ་འདྲའི་གི་ཡན་ལག་མང་པོ་ཡོང་གི་རེད་དེ། ད་དེ་ཚོ་ཚང་མ་ཞིག་ང་ཚོ་འདི་ནང་བྲིས་བསྡད་ན་ཚར་ཡ་ཁུར་རེད་མི་འདུག་འོ་དེ་ཡིན་དུས་ལ་ད་གལ་ཆེ་ཤོས་དེ་གཙོ་བོ་དེ་ལྷག་མ་སོ་སོ་གི་གླེང་གཞི་དང་ད་ངོ་བོ་དང་དེའི་གི་བགོ་བྱ་ག་རེ་ཡིན་པ་དེ་གལ་ཆེན་པོ་ཞིག་མཐོང་ནས་འོ་དེ་བོད་ཀྱི་ལྷག་མ་13་གི་ཐོག་ནས་ལྷག་མ་རེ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 ་ལ་དེ་ཐོག་ནས་དེ་འདྲའི་བཟོ་མ་ཅིག་བཤད་ཆོག་ཡས་ཟེར་བཤད་ཡ་གཅིག་ཡིན། དེའི་ནང་ལོགས་ལས་ད་ང་ཚོ་དང་པོ་དེ་ཁུ་བ་འབྱིན་པའི་གི་ལྷག་མ་དེ་རེད། ད་སྤྱིར་བཏང་ང་ཚོ་ཡང་བསྡད་ཡོང་གི་རེད། ད་ལྷག་མ་13་དེ་མ་ཅིག་གསུང་ཡོང་དུས་ལ་ག་རེ་ཡོང་གི་རེད་ཟེར་ན་ལྷག་མ་13་དེ་ལ་ཨ་ནི་དངོས་གཞི་གི་ལྟུང་བ་ཟེར་ཡ་ཅིག་དང་དགག་གཞི་གི་ལྟུང་བ་ཟེར་ཡ་གི་ལྟུང་བ་གཉིས་སུ་གྲངས་ངེས་པ་ཞིག་ཆགས་བསྡད་ཀྱི་རེད། དངོས་གཞི་གི་ལྟུང་བ་དེ་ལ་ད་ཁུ་བ་འབྱིན་པའི་ལྷག་མ་ནས་བག་ཙམ་གྱི་དགེ་འདུན་གྱི་ལྷག་མའི་བར་དེ་ལ་ཨ་ནི་དགུ་དེ་དངོས་གཞི་གི་ལྟུང་བ་དེ་རེད། ཨ་ནི་བཀའ་བློ་མི་བདེ་བའི་ལྷག་མ་ནས་མི་གི་ག་རེ་ཟེར་དགེ་འདུན་དབྱེན་གྱི་ལྷག་མ་ནས་བཀའ་བློ་མི་བདེ་བའི་ལྷག་མའི་བར་དེ་བཞི་དེ་ཨ་ནི་དེ་ལ་དགག་གཞི་གི་ལྟུང་བ་ཟེར་གྱི་རེད། འོ་དེ་རེད། ད་དངོས་གཞི་གི་ལྟུང་བ་དེ་ལ་ད་ད་ལྟ་ལྟུང་བ་དང་པོ་དགུ་དེ་ལ་དངོས་གཞི་གི་ལྟུང་བ་ཟེར་གྱི་དེ་ད་གཙོ་བོ་དངོས་པོ་གཙོ་བོ་བྱས་པའི་གི་ལྟུང་བ་ཟེར་གྱི་རེད་བ། གཙོ་བོ་ཕ་གིའི་ལྟུང་བ་དངོས་གཞི་བཤད་པ་ལ་ཨ་ནི་བགོ་བ་ལ་སོགས་པ་དེ་འདྲས་ལ་སྦྱོར་བགོ་ལ་སོགས་པ་དེ་འདྲས་ལ་བརྟེན་མི་དགོས་པ་བྱས་དངོས་པོའི་ཆ་ནས་ཕ་གིའི་ལྟུང་བ་བཤད་པའི་ཆ་ནས་དངོས་གཞི་གི་ལྟུང་བ་ཟེར་གྱི་རེད། ད་དགག་གཞི་གི་ལྟུང་བ་ཟེར་དེ་གཙོ་བོ་ཕ་གིའི་ག་རེ་ཟེར་གི་སྦྱོར་བགོ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་ལྡོག་པ་ལ་ ལྡོག་པ་ལ་བརྟེན་ནས་ལྟུང་བ་དངོས་གཞི་རྫོགས་དགོས་པའི་ཆ་ནས། འོ་ད་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། གོ་བྱེད་ཀྱི་ལྟུང་བ་ཟེར་ཡ་ཞིག་འོ་དེ་འདྲ་ཞིག་ཡོང་བསྡད་ཀྱི་རེད། འོ་དེ་གཅིག་རེད། ད་དེ་ནང་ལོགས་ལས་ད་དངོས་གཞི་གི་ལྟུང་བ་དེ་ལ་ཆགས་པས་ཀུན་ནས་སློང་བ་དང་གནས་པས་ཀུན་ནས་སློང་བ་ཟེར་ནས་གཉིས་ཡོང་གི་རེད། ད་ཆགས་པས་ཀུན་ནས་སློང་བའི་གི་ལྟུང་བ་དེ་ལ་ཨ་ནི་ཁུ་བ་འབྱིན་པའི་ལྷག་མ་ནས་ཁོང་ཁྱིམ་གྱི་ལྷག་མའི་བར་དེ་བདུན་དེ་ཆགས་པས་ཀུན་ནས་སློང་བའི་ལྟུང་བ་ཆགས་བསྡད་ཀྱི་རེད། གནས་པས་ཀུན་ནས་སློང་བའི་ལྟུང་བ་དེ་ཨ་ནི་གཞི་མའི་སྐུར་འདེབས་ཀྱི་ལྷག་མ་དང་བག་ཙམ་གྱི་སྐུར་འདེབས་ཀྱི་ལྷག་མ་ཟེར་ཡ་དེ་གཉིས་དེ་གནས་པས་ཀུན་ནས་སློང་བའི་ལྟུང་བ་དེ་རེད། ད་དེ་ནང་ལོགས་ལ་ཡང་ཆགས་པས་ཀུན་ནས་སློང་བའི་གི་ལྟུང་བ་དེ་ལ་ཡང་སེམས་ཅན་ལ་ཆགས་པ་ཀུན་ནས་སློང་བ་དང་ཕྱི་རོལ་ལ་ཆགས་པ་ཀུན་ནས་སློང་བ་ཟེར་ནས་གཉིས་ཡོང་གི་རེད། དེའི་ནང་ལོགས་ལས་སེམས་ཅན་ལ་ཆགས་པ་ཀུན་ནས་སློང་བ་དེ་ལ་ཨ་ནི་ཁུ་བ་འབྱིན་པའི་ལྷག་མ་ནས་དབྱེན་བྱེད་པའི་ལྷག་མའི་བར་དེ་ལྔ་དང་། ཨ་ནི་བོད་ཀྱི་ཕྱི་རོལ་ལ་ཆགས་པས་ཀུན་ནས་སློང་བ་དེ་ཁང་པ་ཁང་ཁྱིམ་གྱི་ལྷག་མ་གཉིས། འོ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་བྱས། དེ་ནས་སེམས་ཅན་ལ་ཡང་ཆགས་པས་ཀུན་ནས་སློང་བ་དེ་ལ་ཨ་ནི་ལུས་ཀྱི་རེག་པའི་གི་བདེ་བ་ལ་ཆགས་པས་ཀུན་ནས་སློང་བ་ཞིག་དང་སྨྲ་བའི་བདེ་བ་ལ་ཆགས་པས་ཀུན་ནས་སློང་བའི་གི་འོ་དེ་འདྲའི་གི་གཉིས་འདྲ་བོ་ཞིག་ཡོང་གི་འདུག་དེའི་ནང་ལོགས་ལས་ད་དང་པོ་དེ་ཁུ་བ་འབྱིན་པའི་ལྷག་མ་དང་། གཉིས་པ་དེ་ལ་རེག་པའི་ལྷག་མ་དང་དབྱེན་བྱེད་པའི་ལྷག་མ། འོ་དེ་འདྲའི་ཞིག་ཆགས་ཡོང་གི་འདུག་ཟེར་བཤད་ཡིན། དེ་བྱས་ད་དེའི་ནང་ལོགས་ལས་ད་ལྟུང་བ་དེ་དག་གི་ད་སོ་སོ་གི་ཕ་གི་ཅིག་གླེང་གཞི་དང་ངོ་བོ་དང་བགོ་བྱ་དེ་ཚོ་ངས་ད་གིན་གོང་དུ་བཤད་པ་ནང་བཞིན་དེ་འདྲའི་བཟོ་ད་རིམ་པས་བཟོ་ནས་མར་བཤད་ཡ་དེ་བྱས། དེའི་ནང་ལོགས་ལས་ད་དམིགས་བསལ་གྱི་ཁུ་བ་འབྱིན་པ་དེ་ལ་ཁུ་བ་འབྱིན་པའི་ལྷག་མ་དེ་ལ་ཨ་ནི་ངོ་བོ་དང་ཨ་ནི་ག་རེ་ཟེར་གི་རེད། བགོ་བྱ་ཨ་ནི་གླེང་གཞི་དེ་མ་གཏོགས་གལ་འདི་ཐོག་ལ་དམིགས་བསལ་གྱི་གལ་ཆེ་མེད། ད་གཉིས་པ་དེ་རེག་པའི་ལྷག་མའི་གི་སྐོར་དེ་ལ་ད་སྤྱིར་བཏང་གི་ད་གླེང་གཞི་བྱས་ངོ་བོ་བགོ་བྱ་དེ་བྱས། དེའི་ཁ་ལ་ཨ་ནི་སྤྱིར་བཏང་གི་ད་ང་ཚོ་བུད་མེད་ཡིད་དུ་གྱུར་པའི་ལྟུང་བ་དེ་ལ་ཨ་ནི་རིགས་ཁྲིད་བྱས་ན་ལྟུང་བ་24དང་ཚོགས་ཁྲིད་བྱས་ན་ལྟུང་བ་23འདྲ་བོ་ཞིག་ཆགས་བསྡད་ཀྱི་རེད། ད་དེའི་ནང་ལོགས་ལས་སྐབས་འདི་ད་ལྟ་མདོ་རྩ་བའི་སྐབས་སུ་འདི་ལ་བྱེད་པ་པོ་ཉིད་ནི་བུད་མེད་དོ་ཟེར་ཡ་གི་མདོ་དེའི་སྐབས་སུ་ལ་ཨ་ནི་བུད་མེད་ཡིད་དུ་གྱུར་པའི་གི་ལྟུང་བ་དེ་ལ་ལྟུང་བ་10། འོ་དེ་འདྲའི་བཟོ་ནས་ཅིག་གསུངས་ཡོང་གི་རེད། དེ་ལྟུང་བ་10དེ་ག་འདྲའི་བཟོ་གསུངས་ཡོང་གི་རེད་ཟེར་ལབ་པ་ཡིན་ན། དེ་ད་ང་ཚོ་སྤྱིར་བཏང་གི་རྣམ་འབྱེད་ཀྱི་སྐབས་སུ་ལ་ཨ་ནི་བུད་མེད་ཡིད་ཀྱི་ལྟུང་བ་དེ་ལ་ད་ལྟུང་བའི་རྣམ་གྲངས་མང་པོ་ཞེ་པོ་ཅིག་གསུང་གི་རེད། དེ་ཡིན་ན་ཡང་ད་ལྟུང་བའི་བུད་མེད་ཡིད་དུ་གྱུར་པའི་ལྟུང་བའི་གི་ཡན་ལག་གཙོ་བོ་དེ་ལ། ཡན་ལག་གཙོ་བོ་དེ་ལ་ག་རེ་གསུངས་ཀྱི་རེད་ཟེར་ན། དེ་ལ་ཡན་ལག་ལྔ་འདྲ་བོ་ཞིག་འོ་དེ་འདྲ་ཞིག་གསུངས་ཀྱི་རེད། དེ་ལ་བུད་མེད་མཚན་དོན་ཡོད་པ། མཚན་དོན་ཡོད་པ་དང་གཅིག་ཨ་ནི་ཁྲིམས་གྲོགས་སྐྱེ་བ་མེད་པ་གི་གཉིས། དོན་གོ་བ། མཚན་བསྟན་དུ་འགྲོ་བ། ཨ་ནི་བདེ་བ་མྱོང་འདོད་ཀྱི་ཀུན་སློང་ཟེར་ཡ་ཞིག་གི་ཡན་ལག་ལྔ། འོ་དེ་འདྲ་ཞིག་ཡོང་གི་རེད། ད་དེའི་ནང་ལོགས་ལས་ད་ད་ལྟ་བུད་མེད་མཚན་བསྟན་དུ་འགྲོ་བ་དང་དོན་གོ་ཕ་གི་ཡན་ལག་ཏུ་གྱུར་པ་གཉིས་དེ། གཉིས་དེ་ལ་ཨ་ནི་ལུང་རྣམ་འབྱེད་ཀྱིས་ད་བུད་མེད་ཡིད་དུ་གྱུར་པའི་ལྟུང་བ་10ལ་ཕར་བཞག་ནས། ཨ་ནི་དེའི་ལྟུང་བ་10དེ་ལ་ཨ་ནི་ད་ལྟ་ག་རེ་ཟ། མཚན་བསྟན་རུང་ཡན་ལག་ཏུ་གྱུར་པ་དེ་ལ་ལྟུང་བ་བདུན་དང་། ཨ་ནི་བུད་མེད་ག་ས་དོན་གོ་ཡན་ལག་ཏུ་གྱུར་པ་དེ་ལྟུང་བ་གསུམ་ལ་ཕར་བཞག་ནས། ཨ་ནི་དེའི་ཐོག་ནས་ལྟུང་བ་10འི་རྣམ་གཞག་ཞིག་ད་གཙོ་བོ་དེ་འདྲའི་གི་མཚན་བསྟན་རུང་དང་དོན་གོ་ཡན་ལག་ཏུ་གྱུར་པ་དེ་ལྟུང་བ་10ལ་བཞག་ནས་བཤད་པ་དེ། ད་དེ་ད་ལྟ་ང་ཚོ་མདོ་རྩ་བའི་སྐབས་སུ་ལ་དེ་འདྲའི་གི་ལྟུང་བ་10དེ་མར་ཚུར་ཐད་ཀར་ལ་ཚུར་བསྡུས་ཡོང་དུས་ལ་ལྟུང་བ་10འི་རྣམ་གཞག་དེ་འདྲའི་ཞིག་གསུངས་པ་ཞིག་ཆགས་ཀྱི་འདུག་འོ་དེ་གཅིག་ཡིན། དེ་བྱས་དེ་ནས་ད་དེའི་ནང་ལོགས་ལས་ད་ལྟ་ད་ལྟུང་བ་སོ་སོ་ལ་ཕ་གི་ཅིག་ཡན་ལག་ཕ་གི་བཞག་སྟངས་དེ་ཚོ་བྲིས་ཏེ་ཕར་ཕྱིན་འདིའི་ཐོག་ལ་ད་རེ་རེ་ནས་ཞུས་བསྡད་ན་ཞེ་པོ་འགོར་འགྲོ་ས་རེད། འོ་དེ་བྱེད་མི་དགོས་པ་བྱས། དེ་ནས་ད་དེའི་རྗེས་ལ་ད་འཁྲིག་ཚིག་སྨྲ་བའི་ལྷག་མ་དེ་ལ་ད་ཁོ་ཕ་གི་གཙོ་བོ་ངོ་བོ་དང་གླེང་གཞི་དང་ཨ་ནི་བགོ་བྱ་དེ་མ་གཏོགས་གང་མེད། ཨ་ནི་བསྙེན་བཀུར་བསྔགས་པའི་ལྷག་མ་དེ་ལ་ད་གཙོ་བོ་དེ་དེ་ཡིན། གླེང་གཞི་བྱས་ངོ་བོ་བྱས་བགོ་བྱ་དེ་གསུམ་བྱས། དེའི་ཁ་ལ་ག་རེ་ཡོད་རེད་ཟེར་ན། ད་གཙོ་བོ་དེ་དེ་ཡོང་གི་འདུག་བ། ང་ཚོ་དེ་ག་རེ་ཟེར་གི་རེད། དགེ་སློང་ཕ་ཡི་རྣམ་འབྱེད་སྐབས་སུ་ལ་དཔེར་ན་འཁྲིག་པའི་གི་བསྙེན་བཀུར་བསྔགས་ཚུལ་དེ་ལ་ཚན་པ་18ཟེར་ནས་འོ་དེ་འདྲའི་ཞིག་གསུང་གི་ཡོད་རེད། དེ་ཚན་པ་18གསུང་ཡ་དེ་ད་སྤྱིར་བཏང་ངས་འདི་རྣམ་འབྱེད་ཀྱི་ཚིག་དེ་ཚོ་མར་རེ་རེ་རེ་འདི་དང་དྲངས་ཆོག་ཡོད། ཨ་ནི་ཚན་པ་18གསུང་ཡ་དེ་ད་ཕ་གི་གཞི་18ཀྱི་སྒོ་ནས་ད་ལྟུང་བ་བྱེད་སྟངས་དེ། ཨ་ནི་ཕ་གི་མཆོག་དང་ཕུལ་བྱུང་ཁྱད་པར་འཕགས་ཟེར་ནས་སྡོམ་གྱིས་བསྡུས་པ་ནང་བཞིན་གྱི། ཨ་ནི་མཆོག་དང་ཕུལ་དུ་བྱུང་བ་དང་ཁྱད་པར་དུ་འཕགས་པ་དང་བཟང་བ་དང་མཛེས་པ་ཟེར་ནས་ད་དེ་འདྲའི་བཟོ་ནས་ཆེས་བརྒྱད། མར་དགུ་བྱས། དེ་ནས་ཆེས་མཆོག་དང་ཆེས་ཕུལ་དུ་བྱུང་བ་དང་ཆེས་ཁྱད་པར་དུ་འཕགས་པ་ཟེར་ནས་དགུ་བྱས། དེའི་དགུ་གཉིས་18པོ་དེ་ལ་བཞག་ནས། ཨ་ནི་དེ་འདྲའི་བཟོ་ནས་མར་ཚན་པ་18ཚན་པ་བཟོ་ནས་མར་ཅིག་གསུང་སྟངས་བྱུང་གི་རེད། ད་དེ་18ཚན་པ་གསུང་སྟངས་དེ་ལ་ཨ་ནི་བསླབ་པ་གསུམ་རེ་རེ་ལ་ཕར་བཞག་ནས་18ཚན་པ་གསུམ། ཨ་ནི་བསླབ་པ་གཉིས་གཉིས་ལ་ཕར་བཞག་ནས་18ཚན་པ་དྲུག་འོ་ད་དེ་འདྲའི་ཞིག་གི་ཨ་ནི་འོ་དེ་རེད། ད་དེ་ཁ་ལ་ག་རེ་རེད། བསླབ་པ་གསུམ་དང་སྦྱར་བའི་གི་དེ་ནི་18ཚན་པ་གཅིག་འོ་ད་དེ་འདྲའི་ཞིག་གི་18ཚན་པ་10གསུང་སྟངས་གཅིག་ཡོང་གི་རེད། ད་དེ་18ཚན་པ་10དེ་ལུང་རྣམ་འབྱེད་ལས་ཕ་གི་དངོས་སུ་གསུངས་བསྡད་པ་ཞིག་ཆགས་བསྡད་ཀྱི་རེད། དེའི་ཁ་ལ་ད་ད་དུང་ཕ་གི་ག་རེ་ཟེར་གི་རེད་ད། བསླབ་པ་གསུམ་དེ་ཨ་ནི་ཕ་གི་ཚུལ་ཁྲིམས་ཐོག་མ་སྨིན་ནས་གཞན་གཉིས་སྔ་ཕྱི་བརྒྱུད་ནས་བརྒྱད་པ་ལ་སོགས་པ་དེ་འདྲའི་བཟོ་ནས་ཕར་ཡང་ཅིག་དེ་འདྲའི་བཟོ་ནས་18ཚན་པ་དྲུག་ ནན་པོས་གསུངས་ནས། ད་དེ་ཕལ་ཆེར་མདོ་སྡེ་ཆགས་བསྡད་ཀྱི་རེད། དེ་མདོ་སྡེའི་དབང་དུ་བྱས་ནས་18་ཚན་པ་དྲུག་བྱས་ནས། ཨ་ནི་དེའི་ཐོག་ནས་18་ཚན་པ་16་ཟེར་ཡ་ཞིག་འོ་དེ་འདྲ་ཞིག་གསུངས་བསྡད་ཀྱི་རེད། དེ་མ་འདི་ནང་ལ་ཅིག་བཀོད་བཞག་ཡོད། འོ་དེ་བྱས་ཡ་གཅིག་ཡིན། དེ་ནས་18་ཚན་པ་དེ་ལ་ཡང་ཁག་གསུམ་ཟེར་ནས་འོ་དེ་འདྲའི་གསུང་སྟངས་དེ་འདྲ་ཡོད་འདུག་ད་དེ་ཚོ་བྲིས་ཏེ་འདི་ནང་ལ་མ་རེ་རེ་ནས་བཤད་བསྡད་ན་ཡང་དེ་ཚེ་འགོར་འགྲོ་ས་རེད། དེ་བྱས་དེ་ནས་ད་ལྔ་པ་དེ་ལ་སྙན་ཞུས་པའི་སློབ་མ་དེ་ལ་ཨ་ནི་ད་གླེང་གཞི་བྱས། ཨ་ནི་ངག་དབང་བྱས། ཨ་ནི་དགག་བྱ་དེ་བྱས། ཨ་ནི་དེའི་ཁ་ལ་ད་ང་ཚོ་གཙོ་བོ་དེ་ད་ལྟ་ང་ཚོ་དེ་ཡོང་གི་རེད། ད་འདུལ་བའི་རྣམ་འབྱེད་ཀྱི་སྐབས་སུ་ལ་ཕ་ཡི་རྣམ་འབྱེད་དང་དེ་འདྲའི་གི་ནང་ལོགས་ལ་ཆུང་མ་བདུན་ལ་ཨ་ནི་ཐ་ཚིག་བདུན་གྱི་སྒོ་ནས་ཨ་ནི་བོད་སྐད་ཀྱི་སྙན་ཞུས་པ་ཡིན་ན། ཨ་ནི་ལྟུང་བ་ཉེས་བྱས། ཨ་ནི་ལྟུང་བ་སྦོམ་པོ། ཨ་ནི་ལྟུང་བ་ལྷག་མ། འོ་དེ་འདྲའི་གི་ཅིག་ལྟུང་བ་རྫོགས་སྟངས་དེ་འདྲའི་གི་ཐོག་ནས་ཅིག་གསུངས་བཞག་རེད། དེ་ཡིན་ཙང་དེའི་ནང་ལོགས་ལ་ད་ང་ཚོ་ཆུང་མ་བདུན་ཟེར་ཡ་དེ་ལ་ཆུང་མ་ཨ་ནི་མཆོག་བཞི་དང་ཨ་ནི་ཆུང་མ་དམན་པ་དེ་རེད་བ། ད་བདུན་ཟེར་རེད་ལ་ཆུང་མ་མཆོག་གསུམ་དམན་པ་བཞི། འོ་དེ་རེད། དེ་ཡིན་ཙང་ཆུང་མ་མཆོག་གསུམ་དེ་ལ་ཐ་ཚིག་བདུན་གྱི་ནང་ལོགས་ལ་ཐ་ཚིག་དང་པོ་གསུམ་གྱི་སྒོ་ནས་ཨ་ནི་ཚུར་སྡུམ་པ་བྱས་པ་ཡིན་ན་ཨ་ནི་ཉེས་བྱས་རེད། ཨ་ནི་ཐ་ཚིག་བར་བ་གཉིས། ད་ལྔ་པ་དང་དྲུག་པ་གཉིས། ཕལ་ཆེར་བཞི་པ་དང་ལྔ་པ་གཉིས་རེད། བཞི་པ་དང་ལྔ་པ་གཉིས་སྒོ་ནས་ཚུར་སྡུམ་པ་བྱས་པ་ཡིན་ན་སྦོམ་པོ་རེད། ཨ་ནི་ཐ་ཚིག་ཐ་མ་དེའི་སྒོ་ནས་ཚུར་སྡུམ་པ་བྱས་པ་ཡིན་ན་ཨ་ནི་ལྷག་མེད་ཀྱི་ལྟུང་བ་དངོས་གཞི་བྱེད་ཀྱི་རེད། ཨ་ནི་ཆུང་མ་དམན་པ་བཞི་དེ་ལ་ཨ་ནི་ཐ་ཚིག་བདུན་གྱི་སྒོ་ནས་ཚུར་སྡུམ་པ་བྱས་པ་ཡིན་ན་ཨ་ནི་ལྷག་མ་རེ་རེ་རེ་བྱེད་ཀྱི་རེད་ཟེར་ཡ། འོ་ད་དེ་འདྲ་ཞིག་དེ་ནང་བཀོད་བཞག་ཡོད། ཡིན་རིན་པོ་ཆེ་དེ་མཇུག་སྡུད་གནང་རོགས་གྱིས། ལགས། མཇུག་སྡུད་གནང་རོགས་གྱིས། ད་ལགས་སོ། དེ་ནས་ད་དེའི་སྒོ་དེ་ལ་ད་ང་ཚོ་དེ་ཡིན། ཁང་པའི་གི་ལྷག་མ་དང་ཁང་ཁྱིམ་གྱི་ལྷག་མའི་གི་ད་ངག་དབང་དང་གླེང་གཞི་དང་དགག་བྱ་དེ་ཚོ་མ་རེ་རེ་བྱས། དེའི་ཁ་ལ་དེ་ནས་ཁང་པ་ཁང་ཁྱིམ་གཉིས་ཀྱི་ཁྱད་པར་དེ་ལ་ད་ང་ཚོ་དེའི་ཚོགས་ཁྲིད་ནང་ལོགས་ལ་ད་ཁང་པ་ཁང་ཁྱིམ་གཉིས་ཀྱི་ཁྱད་པར་དེ་ལ་ཁྱད་པར་ལྔ། བདག་པོའི་གྲངས་ཀྱི་ཁྱད་པར། ཆེད་དུ་བྱ་བའི་ཁྱད་པར། རྩྭ་དགེ་མི་དགེ་གི་ཁྱད་པར། ཚད་ལས་ལྷག་པ་དགེ་མི་དགེ་གི་ཁྱད་པར། གནས་ཚད་ཀྱི་ཁྱད་པར་ཟེར་ནས་འོ་དེ་ཁྱད་པར་ལྔ། འོ་དེ་འདྲའི་གི་ཐོག་ནས་མ་ད་ཅིག་དོགས་གཅོད་དང་སྦྲགས་ནས་ཕྲན་བུ་ཞིག་བཤད་ཆོག་ཡོད། དེ་གཅིག་བྱས། དེ་ནས་ད་དེའི་རྗེས་ལ་ནི་ཁང་ཁྱིམ་གྱི་ལྷག་མ་དེ་ལ་ཨ་ནི་དེ་ཁོ་གླེང་གཞི་དང་ངག་དབང་དང་དགག་བྱ་དེ་བྱས། ཨ་ནི་དེའི་རྗེས་ལ་ད་དགེ་འདུན་གྱི་ད་གཙོ་བོ་གཞི་མེད་སྐུར་འདེབས་དང་ཨ་ནི་བག་ཙམ་གྱི་སྐུར་འདེབས་ཀྱི་ཐོག་ལ་དམིགས་བསལ་གྱི་ད་དེ་འདྲའི་རྒྱས་པོ་གང་མེད་པ་བྱས། ཨ་ནི་དགེ་འདུན་གྱི་དབྱེན། ད་དགེ་འདུན་གྱི་དབྱེན་དེའི་སྐོར་ལ་ཨ་ནི་ང་ཚོ་དགེ་འདུན་གྱི་དབྱེན་དང་དབྱེན་གྱི་མཚམས་མེད་དང་དབྱེན་བྱེད་པའི་ལྷག་མ་དེ་ཚོ་ལ་ཨ་ནི་ཁྱད་པར་ག་རེ་ག་རེ་ཡོད་མེད། དེ་ཚོའི་སྐོར་ལ་ཨ་ནི་ད་ལྟ་མ་ཅིག་དེ་ཐོག་ལ་བཤད་ཆོག་ད་ཚོགས་ཁྲིད་བྱས་པ་ཡིན་ན་ངག་དབང་བསྟན་པ་དང་པོ་དགེ་སློང་མ་ཤེས་པ་ཅན་དང་བདག་དང་མཐར་ཐུག་པ་འབྱེད་པ་པོ་སྟེ་ཁྱད་པར་བརྒྱད་ཀྱིས་ནི་དབྱེན་དང་མཚམས་མེད་ལྷག་མའི་ཁྱད་པར་རོ་ཟེར་ནས་གསུངས་པ་ནང་བཞིན་གྱི་ཨ་ནི་ཁྱད་པར་བརྒྱད་ཀྱི་སྒོ་ནས་མ་དགེ་འདུན་གྱི་དབྱེན་དང་དབྱེན་གྱི་ད་མཚམས་མེད། ཨ་ནི་དབྱེན་གྱི་ལྷག་མ་ལ་སོགས་པ་དེ་འདྲའི་གི་ད་ཁྱད་པར་ག་རེ་ག་རེ་ཡོད་མེད་དེའི་ཐོག་ནས་མ་བཤད་ཡ་དེ་འདྲ་ཞིག་ཡིན། དེ་ནས་ད་དམིགས་བསལ་གྱི་ཕལ་ཆེར་རྒྱུ་དེ་འདྲ་ཞིག་རྫོགས་འགྲོ་དགོས་ས་རེད། དེ་འདྲ་ཞིག་ཚོགས་ཆོག་ཆོག་པ་ཞིག་ཟེར་བཤད་ཡ་ཡིན། དེ་ནས་དེ་ད་ཐེ་ཝན་ནས་ཕེབས་པའི་ཁོང་འདུལ་བ་འཛིན་པ་ཁོ་རང་དེ་དེ་ནས་གསུང་བཤད་གནང་རོགས་ཞུ་ཡ་ཡིན། 尊敬的斯拉杰堪仁波切，各位贵宾、律师以及各寺院的代表，现场的每位格西以及官员、僧团大众，首先向各位问好，吉祥，阿弥陀佛。学人天音奉清宫一指和尚之慈命，受邀参与此次盛会，倍感荣幸。佛遗教经上说道：戒是正顺解脱之本，故名波罗提木叉。因于此戒得胜诸禅定及灭苦智慧。因此，戒学是三无漏学之首，定慧之基。有戒有定慧，便得第一道，度众生成佛道。又者，善见律毗尼毗婆萨卷一当中说，毗尼藏者，是佛法授。毗尼藏住，佛法亦住。可知戒律对佛法住世之重要性。又者平常说，佛法二宝，乃僧宝弘扬。所谓人人弘道，非道弘人。因此，僧宝之住世，关系着佛法的兴盛与衰败。僧人的清净，即成就僧团的清净。僧团清净和合，佛法就能向外弘扬教化，利益有情，令未信者信，已信者令增长。又善见律毗婆萨卷16说到呢，有五种法令法久住。一、毗尼者，是汝大师。二、下至五人持律在世。三、若有中国10人，边地五人，如法受戒。四、乃至有20人如法出罪。五、以律师持律故，佛法住世5000年。所以其中第四法是说明有20位清净比丘为犯僧残者如法出罪，对僧团的清净、佛法的住世有着巨大的影响。所以因此，如果戒行当中有所违犯，能够迅速发怒忏悔，恢复清净，这对呢正法住世是非常重要的。第二个部分呢，正说师恩的律文，说到：若比丘犯一一法，知而复常，应强以婆利婆萨，行婆利婆萨净，增上以六月摩那堕，行摩那堕已，应以出罪。当20僧中出是比丘罪，若少一人，不满20众，是比丘罪不得除。诸比丘亦可呵。此是实。这是师恩律当中的戒文。那今天要为大众说明忏僧伽婆尸沙法，主要依据中国唐朝最负盛名道宣律师，是公元596年到667年所解释四分律的著作，就是《四分律行事钞》。那么对此分成三部分来说明。二之一，引教方明；二之二，类名对治；二之三，律忏仪轨。首先遏制于引教方明。毗婆沙论当中说到，僧伽者为僧，婆尸沙者是禅。若犯此罪，罪过缠缚行人，没有完全清净僧的作用，有禅的罪，由僧来除灭。毗尼母论当中也说到，僧残者，如人被他所砍，残有烟火，故名为残。那么僧在道理上必须要早就。二之二呢，类明对治，就是约类来说明对治的情形。类明对治忏悔的情形有四种不同。一，必须要自法覆藏的过失，意思是说，给予波利婆沙，波利婆沙约义理来翻译，或者翻成覆藏，或者称作别住。毗尼母论上头说到，何名别住呢？就是别在一房，不可以跟僧同住处，就是不可以两人共住。虽入僧中，不可以谈论毗尼，人家问也不可以回答。第二，自法覆藏罪，意思是说呢，犯突吉罗，其忏悔时呢，先以别住的覆藏法，行法圆满，然后再忏这个覆藏的突吉罗罪。在第三，自法反称禅的过失，意思是呢，给予六位摩那堕法。毗尼母论当中说呢，宗法的原语啊，称作意喜。也就是说，患者啊，虽然自己啊心意欢喜，在六月啊就能恢复清净，而也啊心生惭愧，劳烦啊大众呢慈悲为他做法。另外一方面说呢，也使得众生欢喜，此人呢因此改过忏悔，成清净人，因此呢也欢喜的。在第四，对治除去僧残罪，犯于阿福诃罗。三见论呢，翻为犯入众中，给予啊做这个羯磨，或者称作呢拔除罪根。毗尼母论上头说呢，清净戒体又生起了，可以清净解脱恶业。由大众僧羯磨的善力加持，从罪处而取去出离的缘故。再来二之三是立忏仪轨，建立忏悔的仪轨。又分成几个来说。首先，解释总名，所以名为上起的意思是什么呢？也就是说，前面呢堕在犯罪之处，所以称为下。罪业相续的缘故，就遮止随戒当中的无作戒体、防非止恶的功能不生。现在呢，假如能忏悔，就着以善念遮止恶念相续，还得戒体戒行，能得清净。对治恶念呢，护持戒体的缘故，戒法相续的生起，所以称作耆。那第二白法，翻前犯罪十下，故名为上。这样合起来，因此之故呢，忏悔总名呢称作上耆法。那想要行上耆忏悔，必须要了知五种方法轨则，所以之下第二科正释五方，正式来解释五种的忏悔方法的规则。第一方者，意思是说，了知检定呢，是犯僧残或者非犯僧残，也就是了知具足犯缘或者缺缘的义理。具足犯缘就成重啊，犯本罪；缺缘的话就犯轻方便罪。故明了论说呢，观察僧残罪相的情形。举例说明，在故意粗不净罪中犯根本罪之相。第一，若人已受大比丘戒，就具足犯罪的资格。二，若如来已制此戒，就有戒可犯。三，若人不知痴法，就是没有癫狂，不符合开缘。第四，若人有欲心粗不净。第五，若不净语出等，此人则犯僧残罪。第二方，明了论说覆藏之相的情形。若比丘对于僧残罪中，起僧残罪见，知道自己是犯了，不想从他比丘忏悔，由于无发露之心呢，覆藏一月，此罪已被覆藏了。这是说呢，犯者能忆念认识了知，没有怀疑，有不发露的缘故呢，就构成覆藏罪。若人不知不忆，或者疑，或者起非罪见，则不成就覆藏罪。准明了论解释立相呢，有10种的分别，就是成覆藏、不成覆藏。一者行差，意思是说呢，霸道凡俗，行福不同的缘故。四分律当中呢，讲到犯僧残覆藏之后霸道，霸道已还来受大戒，舍戒前所犯的必须要治罚他覆藏罪啊，霸道之后不需要治罚。好，再来二者法差，也就是舍比丘戒做沙弥，这个戒法差了，那就局限在做比丘的时候覆藏的日数来治罚他。三者病差，也就是说有神经错乱的病源，多犯僧残，那就开不结罪。第四呢，叫过差，也就是说被大众僧做三聚的羯磨治罚的缘故，他不足僧数，这一段时间不算入覆藏日。五者人差，意思是说呢，有人，但是对方不是可发露、可对发露的人。十诵律当中说，如果共结住的人、被病的人、别住的人、释羯磨的人、狂心人、哑人、聋人、边地人、言语不解的，或者比丘尼乃至沙弥尼、优婆塞等，与上面如是之人共住，不名覆藏，就没有比丘跟这些人住啊，没有发露，不构成覆藏，向他们发露也不成就的。好，六者，业等待时节差。僧祇律当中说，若入定，他不成护常，啊，这段时间呢，就不成护常。若作念说呢，我等待某时，待某人，等待某个地方，我应当如法忏悔。这样呢，是名非护常、非发露啊，那也不成护常。七，恭敬畏难差。五分律啊当中说，一切护常名为护常啊。那假使在和尚阿阇梨的处所，以及诸多敬畏的人的地方啊，因为内心敬畏啊，护常，他不称作护常。在其他的地方啊，那就成就护常。再来第八，无心护常差。僧祇律当中说呢，护常也知道，意思是说啊，知道自己犯罪啊而作护常心，不护常也知道啊，他不作护常心，但是呢，没有因缘发露啊，或者忘记了没有发露，这也都不构成护常。第九，就是说没有无惭愧差。啊，假使呢犯了僧残罪之后，他不作护常心，遇到人他就说，内心没有害怕他人知道，这样如此就不成就护常罪。第十，心迷罪相故差。十分律当中说呢，不忆念自己有犯，有怀疑有犯吗？不认识啊，这是犯僧残罪等等，这样呢都不构成护常。好，十分律说呢，假使不作僧残意，不成护常的。哦，不作僧残意，就是他不认为这是僧残，他不构成护常。那忏悔的时候，只以六印摩那哆。 ཨོ། དེ། ཐེངས་གཉིས་ལ་ནི་དེ་ནི་མཇུག་སྡོམ་ཞུ་རོགས་གྱིས། 好。 མཇུག་སྡོམ་ཞུ་རོགས་གྱིས། 啊？哦，做这个，OK。那也就是说，这四种的分别是来鉴别构成护常不护常，然后呢，最后面呢，依他实际的罪相，哦，有护常，就给予他做护常的羯磨，然后呢，再行六印摩那哆，接着最后面出罪。要是没有护常，那就直接给予六印摩那哆，最后面呢，给予出罪的羯磨。啊，那这样呢，就是一个完整的这个忏悔法。好。好，最后面呢，我们呢就引这个戒经当中呢讲到的哈，忏悔则清净，忏悔则安乐。果能依佛语如法次第啊作法，使令呢犯者忏悔还净，那佛门清净，正法久住，自利利他，同成佛道矣。最后面呢，引四分律的序文作为论文的结束。众经义百千，戒为第一最，欲求第一最，今世及后世，当持此净戒，终身莫毁犯。出劫无挂碍，佛作由此解。啊，恭祝堪仁波切，还有诸位长老大德，身心安乐，转妙法轮，普利有情，同成佛道。阿弥陀佛。ད་དེ་ནས་དེ་ད་འདུལ་བ་འཛིན་པ་རྒན་དགེ་བའི་བཤེས་གཉེན་དེ་རྒན་ཡ་མ་རིན་ཆེན་མཆོག་དང་། ཐེ་ཝན་ནས་ཚུར་ཕེབས་པའི་ཐ་ནི་ཡིན། ཁོང་རྣམ་པ་གཉིས་ཀས་དེ་ནས་གསུང་བཤད་འདུག་ད་ངས་མང་པོ་ཞུ་མ་དགོས་བྱས་ད་ར་བ། དེ་ནས་དེ་གནང་སོང་། ཟབ་རྒྱས་གནང་སོང་། དེ་ནས་དེ་ཐེན་ཡིན་ཕྱོགས་ནས་དེ་ནས་དེ་ག་རེ་ཟེར་དགོས་རེད། དེ་གནང་ཡ་ད་གཙོ་བོ་ལྷག་མ་ཆིག་སྒྲིལ་སྐོར་རེད་དོ། ཡིན་ཙང་ག་འདི་གནང་སྟངས་འདི་ཚོ་ཚང་མ་དངོས་གནས་དྲང་གནས་ང་ཚོ་དེ་ད་གདན་ས་ནང་ལ་ད་ནམ་རྒྱུན་ཆིག་སྒྲིལ་གནང་སྟངས་བྱེད་པ་རེད་བ། ད་འདི་དང་ད་མཐུན་པ་རེད་ཤག་བསམ་གྱི་འདུག་རེད་བ། ཡིན་ཙང་ད་འདི་ཚོ་དངོས་གནས་དྲང་གནས་ང་ཚོ་པས་ཕར་ཚུར་དེ་ད་ག་རེ་ཟེར་དགོས་རེད། མི་འདྲ་བ་མ་ཡིན་པ་ད་འདུག་མཐུན་པོ་འདུག་བསམ་པ། འོ་དེ་འདྲས་ཤིག་ད་ངས་བཀག་མ་དགོས། དུས་ཚོད་བཀག་མ་དགོས་ཐོག་ནས་དེ་ནི་འདུག་ད་དྲི་བ་དྲིས་ལན་འདུག་ག་རེ་ཡོད་ན་དེ་ནི་གནད་འགག་ལ་ཕེབས་པའི་རེད་བ། འོ་དེ་ཡར་ཞུས་བཞག་རོགས་བྱེད་རོགས། དེ་ནས་སྐྱབས་རྗེ་མཁན་རིན་པོ་ཆེ་དང་ཨ་ནི་མཁན་ཟུར་རིན་པོ་ཆེ་རྣམ་པ་གཉིས་དབུས་པའི་ཨ་ནི་འདུལ་བ་འཛིན་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་སྒང་ནས་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡ་མ་རིན་ཆེན་མཆོག་དང་། ཨ་ནི་རྒྱ་ཡིག་སློབ་དཔོན་ཆེན་པོ་སློབ་དཔོན་ཐན་ཡང་རྣམ་པ་གཉིས་ཀྱིས་གསུང་བཤད་པའི་ཟབ་སྦྱོང་རྒྱས་པ་གནང་སོང་། དེའི་ཐོག་ལ་རྣམ་པ་གཉིས་ལ་ཅིག་དྲི་བ་རེ་རེ་ཕུལ་ཆོག་པ་གི་གོ་སྐབས་ཅིག་གནང་རོགས་བྱེད། དང་པོ་དེ་ཐུབ་པའི་ཀྱི་ཁ་པར་གྱི་སྟབས་བདེ་ནས་སློབ་དཔོན་ཐན་ཡང་ལ་དྲི་བ་ཅིག་ཕུལ་གི་ཡིན། ད་ལྟ་སློབ་དཔོན་གྱིས་མ་མདོ་ཅིག་གསུང་བཤད་གནང་དུས་སྒང་ལ། དགེ་འདུན་ལྷག་མ་བྱུང་བ་ཡིན་ན་ཨ་ནི་ཡན་ལག་ལྔ། བསྙེན་རྫོགས་ཀྱི་སྡོམ་པ་དང་ལྡན་པ། སངས་རྒྱས་ཀྱི་སྤྱོད་པ་མཛད་པ། ཤེས་པ་རང་བཞིན་དུ་གནས་པ། ཨ་ནི་ཁུ་བ་འབྱིན་པར་འདོད་པ། འོ་དེ་འདྲའི་ཆ་རྐྱེན་བཞི་ཚང་བའི་ཐོག་ནས་དངོས་སུ་ཁུ་བ་འབྱིན་པ་ཡིན་ན། དེ་ནི་དགེ་འདུན་ལྷག་མ་བྱུང་བ་རེད་ཟེར། འོ་དེ་འདྲའི་ཅིག་གསུངས་གནང་སོང་ང་། ད་དེ་ངས་དོགས་པ་ག་རེ་ཟ་སོང་ཞུས་པ་ཡིན་ན། སྤྱིར་བཏང་གི་ང་ཚོ་ཡ་འདུལ་བ་གི་ནང་ལ་དགེ་འདུན་གྱི་ཁུ་བ་འབྱིན་པ་ལ་ཡང་ད་ཡན་ལག་བཞི་ཚང་བའི་དབང་དུ་བཏང་སྟེ་གང་གིས་འབྱིན་བྱེད་ཀྱི་རྫས་དེ་ལ་ཡ། ཨ་ནི་རྣམ་ཤེས་ལས་ཉོན་ཡན་ཆད་ཡིན་པ་དང་བསྟེན་རུང་ལ་ལྟོས་པའི་ག་རེ་ཟེར་དགོས་རེད་ད། ཨ་ནི་ལུས་མ་ཉམས་པ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་གསུང་གི་ཡོད་རེད། ད་དེ་ཁུངས་དེ་ཡ་ཕལ་ཆེར་འདུལ་བའི་རྒྱ་ཆེར་འགྲེལ་ཡིན་ས་ཡོད་བསམ་འདུག་ད་དགོངས་དག་གལ་སྲིད་མིན་པ་ཡིན་ན་སེམས་ཅན་དུ་བགྲང་བས་སོ་ཟེར་བ་ཅིག་ཡོད་རེད་བ། འོ་དེ་གི་ཤུགས་བསྟན་ལ་བཞག་ནས་ཐུགས་ཀྱི། 床上磨醋世間，他就是僧残罪。只要他有這個心，他就犯僧殘罪了。它包含了內攝、外攝。內攝就是有情的身份，外攝就是無情的境界。只要他有出境欲，最主要這個原理裡頭所講的，他有出境欲，他有出境欲去磨醋，無論是內攝有情的身份，外攝無情的境界，他只要出境就是犯僧殘罪。 འདི་ལ་ད་ལྟ་རྒྱ་ནག་གི་འདུལ་བ་འཛིན་པ་ཏའོ་ཤུན་ཁོ་རང་གིས་ད་ལྟ་གཞི་བཟུང་བྱས་པ་ཡིན་ན། གཙོ་བོ་ང་ཚོ་ཁུ་བ་འབྱིན་པའི་ལྷག་མ་བྱུང་མ་བྱུང་ཟེར་དེ་གཙོ་བོ་དགེ་སློང་ཁོ་རང་ལ་ཁུ་བ་འབྱིན་འདོད་ཀྱི་ཀུན་སློང་ཡོད་མེད་འདི་གལ་ཆེ་ཤོས་བརྩི་གི་ཡོད་རེད། དེ་གཅིག་བྱས། དེ་ནས་རྩ་བའི་གི་ཨ་ནི་ནང་གི་གཟུགས་དང་ཕྱི་ཡི་གཟུགས་ཟེར་ནས་གཉིས་འདུག་ཟེར་ནས་དབྱེ་བ་ཕྱེ་གི་ཡོད་རེད། ད་ནང་གི་གཟུགས་ལབ་ཡ་དེ་གཙོ་བོ་ཁུ་བ་འབྱིན་འདོད་ཀྱི་ཀུན་སློང་འདི་ལ་རག་ལས་པ་བྱས། ད་ཕྱི་ཡི་གཟུགས་ཟེར་དེ་ལ་ཨ་ནི་མཐོང་ཡ་ཡོད་པ་དང་མཐོང་ཡ་མེད་པ། ད་ག་ནང་བཞིན་གྱི་ཨ་ནི་སྲོག་ཡོད་པ་དང་སྲོག་མེད་པ། ཨ་ནི་སྣ་ཚོགས་པ་ཅིག་དེ་ནང་ལ་ཚུད་དེ་ཡོད་རེད། དཔེར་ན་ང་རང་ཚོའི་གི་གདན་ཁྲིའི་སྒང་ལ་བསྡད་རྗེས་ཨ་ནི་སོ་སོའི་གི་ད་ནོར་བུ་འདི་བི་གི་གདན་ལ་སོགས་པ་ལ་ཡ་ཕར་ཚུར་ཨ་ནི་དྲུད་པ་ལ་བརྟེན་ནས་ཨ་ནི་ཁུ་བ་དེ་འབྱིན་པ་ཡིན་ན། གང་ལྟར་ཡི་གེ་སྔོན་འགྲོ་དེ་ལ་ཡ་ཁུ་བ་འབྱིན་འདོད་ཀྱི་ཀུན་སློང་དེ་ཡོད་པ་ཡིན་ཙང་ཀུན་སློང་གལ་ཆེ་བའི་དབང་དུ་བྱས་ནས་གང་ལྟར་གང་ཟག་འདི་ལ་ཡ་དགེ་འདུན་ཨ་ནི་ཁུ་བ་འབྱིན་པའི་ལྷག་མ་འདི་བྱུང་བ་དེ་གསུངས་ཡོད་རེད། 孫律的條部當中，比丘在河裡面溺水，啊，那個溺水沖男根啊，出精，出精一出精就僧殘了，就是它是無情的，哦，它不一定是要對境是有情的來說的。 ད་ག་ནང་བཞིན་གྱི་ཨ་ནི་དགེ་སློང་གིས་ཆུ་བརྒལ་བ་ལ་སོགས་པའི་སྐབས་སུ་ཨ་ནི་ཆུ་གི་ད་ག་ལབ་དགོས་རེད། ཤུགས་ཚད་ཀྱི་ཟེར་དགོས་རེད་བ། ད་ཆུ་དེ་ཨ་ནི་ནོར་བུ་ལ་ཡར་དུ་ཐུག་པའི་རྐྱེན་བྱས་ནས་ཨ་ནི་ཁུ་བ་འབྱིན་པ་ དེ་འདྲས་ལ་ཡང་ཨ་ནི་ཁུ་བ་འབྱིན་པའི་ལྷག་མ་བྱུང་བ་དེ་འདྲས་ད་ལྟ་ཨ་ནི་འདུལ་བའི་བསྟན་བཅོས་དེ་འདྲས་ནང་ལ་གསུངས་ཡོད་རེད། དེ་ཡིན་ཙང་ད་ཁུ་བ་འབྱིན་པའི་རྐྱེན་ཟེར་ན་མི་འདུག་རྫས་དེ་ལ་ཨ་ནི་སེམས་ཅན་མ་ཡིན་པ་འོ་དེ་འདྲས་ཡང་ཡོང་གི་ཡོད་རེད། ལགས་སོ། འོ་དེ་ནི་དགེ་བཤེས་ལགས་དྲི་བ་ཞུས་ཆོག་པ་ཅིག་དྲི་བ་དཔེ་ཆུང་ཆུང་ཅིག་ཡིན། དེ་ནས་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་བསྡུ་རིམ་པ་གསུམ་སྐྱོང་སྟངས་ཀྱི་སྐོར་དེ་མར་གསུངས་ཡོང་དུས་སྒང་ལ། བཀའ་བསྡུ་གཉིས་པའི་སྦྱིན་བདག་དེ་ད་ལྟ་དེང་དུས་ཀྱི་ལོ་རྒྱུས་སྨྲ་བ་ཚོས་ཀ་ལ་ཨ་ཤོ་ཀ་རེད་མ་གཏོགས་དྷརྨ་ཨ་ཤོ་ཀ་མ་རེད། འོ་དེ་འདྲ་ཅིག་གསུངས་གནང་སོང་བ། ད་ཡིན་ན་ང་ཚོ་ད་པཎ་ཆེན་བདེ་ལེགས་ཉི་མ་ལ་སོགས་པའི་བོད་ཀྱི་འདུལ་བ་འཛིན་པ་མང་པོ་ཅིག་གིས་དྷརྨ་ཨ་ཤོ་ཀ་གི་སྦྱིན་བདག་བྱས་རྗེས་ཨ་ནི་བཀའ་བསྡུ་གཉིས་པ་མཛད་པ་རེད་ཟེར་དུས་གསུངས་ཡོད་རེད་པ། ད་ཡིན་ན་དེང་དུས་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཀ་ལ་ཨ་ཤོ་ཀ་རེད་ཟེར་བ་དེ་ལ་ལོ་རྒྱུས་ཀྱི་གཞི་འཛིན་ས་འདྲ་བོ་ཅིག་ཁུངས་ཐུབ་ཀྱི་གཏན་ཚིགས་རང་བཞིན་ག་འདྲ་ག་འདྲ་ཡོད་ན་དེ་དགེ་བཤེས་ལགས་ཅིག་ཐུགས་སྣང་འདྲ་བྱུང་སོང་བས་དེ་ཅིག་གསུངས་པ་ཡིན་ན་ཡང་ང་ཚོ་ཏོག་ཙམ་ཅིག་བསམ་བློ་གཏོང་དགོས་པ་གི་གནས་སྟངས་ཅིག་འདུག་ཟེར་དུ་ཅིག་ཞུ་གི་ཡོད། ལགས་སོ། ད་ད་ལྟ་དེ། ད་ད་ལྟ་བཀའ་བསྡུ་གཉིས་པའི་སྐོར་དེ་རེད་བ། ད་བཀའ་བསྡུ་གཉིས་པའི་སྐོར་དེ་ལ། བཀའ་བསྡུ་གཉིས་པའི་ཐོག་ལ་ད་ད་ལྟ་བཀའ་བསྡུ་རེད། ད་ད་ལྟ་ག་རེ་ཟ། ད་བཀའ་བསྡུ་མཛད་མཁན་དེ་རེད་བ། བཀའ་བསྡུ་མཛད་མཁན་གྱི་ད་རྒྱུ་བདག་དེ། དེ་བྱས་ད་ད་ལྟ་དེ་སྤྱིར་བཏང་ལ་ང་ཚོ་ད་ད་གིན་གོང་དུ་བཤད་པ་ནང་བཞིན་རེད། སྤྱིར་བཏང་ད་ང་ཚོ་པཎ་ཆེན་བདེ་ལེགས་གཉིས་པའི་འདུལ་བ་རེད། ད་འདུལ་བ་མང་ཆེ་བ་ནང་བཞིན་ནང་ལོགས་ལ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཡིན་པ་དེ་དང་གསལ་བོ་རེད། རེད་དེ་ཡིན་ན་ཡང་ད་ད་ལྟ་དེ་དེང་སང་གི་ལོ་རྒྱུས་སྨྲ་བ་མང་པོ་ཞིག་གིས་ཨ་ནི་ད་ལྟ་མྱ་ངན་མེད་དེ་ལ་ཨ་ནི་སྔ་ཕྱི་རིམ་པ་གཉིས་བྱུང་ཡ་རེད། ད་དེ་ནང་ལོགས་ལས་སྔ་མ་དེ་ལ་ཨ་ནི་ཀ་ལ་ཨ་ཤོ་ཀ་ཟེར་ལབ་གི་འདུག་ཀ་ལ་ཨ་ཤོ་ཀ་ཟེར་ཡ་དེ་ཨ་ནི་མྱ་ངན་མེད་ནག་པོ་འོ་དེ་ཀྱི་མྱ་ངན་མེད་ཟེར་གི་ཡ་རེད་ཟེར། དེ་བྱས་ཙང་དེ་གས་ཨ་ནི་དགྲ་བཅོམ་པ་གྲགས་པ་དེ་བཏུལ་ནས་ཨ་ནི་བཀའ་བསྡུ་གཉིས་པའི་གི་གཞི་བདག་མཛད་མཁན་དེ་རེད་ཟེར་ནས། ད་དེ་གཙོ་བོ་དེ་དུས་བཀའ་བློ་བཟང་འཕྲིན་ལས་ཀྱི་དུས་བཀའི་གི་གྲུབ་མཐའ་ནང་ལོགས་ལ་དེ་ཐོག་ལ་ཕར་གསལ་བོ་ཞེ་པོ་ཅིག་གསུངས་བཞག་འདུག་དེ་གཅིག་རེད་ཤག་ཨ་ནི་ད་ད་ལྟ་མྱ་ངན་མེད་ཕྱི་མ་དེ་དེའི་རྗེས་ལ་ད་ལྟ་མྱ་ངན་མེད་ནག་པོ་འོ་དེ་ཀྱི་མྱ་ངན་མེད་ཟེར་ཡ་དེའི་རྗེས་ལ་ཨ་ནི་བུདྡྷ་ས་ར་ཏ་ཟེར་ཡ་དེ། སྙིང་པོ་ཐིག་ལེ་གི་བུ་ཨ་ནི་དྷརྨ་ཨ་ཤོ་ཀ་ཟེར་ཡ་དེ་རེད་ཟེར། ད་དེ་ང་ཚོ་ནང་བཞིན་ཡོངས་གྲགས་ཀྱི་ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ་ཡིན་ས་རེད། དེ་ཡིན་ཙང་དེ་བྱས་ཙང་ད་ནང་བཞིན་ང་ཚོ་ཆོས་རྒྱལ་མྱ་ངན་མེད་ཡོངས་གྲགས་ཀྱི་ཆོས་རྒྱལ་མྱ་ངན་མེད་དེ་ད་ང་ཚོ་འདུལ་བའི་གཞུང་མང་ཆེ་བ་ནང་དེ་གསུང་གི་རེད། དེ་ཡིན་ན་ཡང་ད་དེང་སང་གི་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཨ་ནི་ད་ལྟ་དེ་མ་རེད་ཟེར། ད་ལྟ་མྱ་ངན་མེད་ནག་པོ་གི་དེ་ཀྱི་མྱ་ངན་མེད་རེད་ཟེར་ཡ་དེ་དེ་འདྲས་ཞིག་གསུང་གི་འདུག་དེ་གསུང་ཡོང་དེ་ལ་བྱས་ཙང་ངས་ད་འདུལ་བའི་གཞུང་གཞན་པ་དེ་འདྲས་དེ་ལ་དམིགས་བསལ་གྱི་ད་ཅིག་གཞུང་དེ་ཚོ་ནང་ལ་མྱ་ངན་མེད་སྔ་ཕྱི་རིམ་པ་གཉིས་བྱུང་མ་གཏོགས་དེ་གི་ཅིག་ཞུ་རུ་ན་ཞིག་བཤད་འདུག་མ་གཏོགས་དམིགས་བསལ་གྱི་ག་རེ་ཟེར་གི་རེད། ད་དེ་མྱ་ངན་མེད་སྔ་མ་དེ་བཞག་དགོས་རེད། ཕྱི་མ་དེ་བཞག་འགྲིག་གི་མ་རེད་ཟེར་གི་ད་ང་ཚོ་འདུལ་བའི་གཞུང་དེ་ནས་རྒྱ་གཞུང་དེ་ནས་ཁོ་ག་གེ་མི་འདུག་བ་ཁ་གསལ་བོ། འོ་དེ་རེད་ཤག་དེ་ཡིན་ན་ཡང་ད་དེ་ནང་ལོགས་ལ་ད་ངས་བསམ་པ་ལ་བྱས་ཙང་མྱ་ངན་མེད་ནག་པོ་ཟེར་ཡ་དེ་ཨ་ནི་ད་ལྟ་བཀའ་བསྡུ་མཛད་པ་པོ་ཨ་ནི་གཞི་བདག་ལ་བཞག་དགོས་ཀྱི་རེད། ཡོངས་གྲགས་དེ་བཞག་རྒྱུ་ཡོད་མ་རེད་ཟེར་ཏེ་ཕལ་ཆེར་གནད་དོན་དེ་བས་ཀྱི་འདོད་ཚུལ་ཞིག་མེད་འགྲོ་བསམ་གྱི་འདུག་ཨ་ནི་ང་ཚོ་ད་ཐམས་ཅད་ཡལ་བ་མེད་པའི་འདུལ་བའི་ལུགས་ལ་གཞི་བཞག་བྱས་ཡོད་དེ་ལ་ཨ་ནི་གཙོ་བོ་དེ་གཞི་བདག་དེ་ད་ནང་བཞིན་ཡོངས་གྲགས་ཀྱི་ཆོས་རྒྱལ་མྱ་ངན་མེད་དེ་ཕལ་ཆེར་དེའི་ཐོག་ནས་འགྲོ་དགོས་ཀྱི་ས་རེད་བསམ། འོ་དེ་འདྲས་ཅིག་དྲན་གྱི་འདུག་ཟེར་བཤད་ཡ་ཡིན། ཚང་མ་ལོག་ལ་ཡ། སྔར་དེ་ལས་ཞུ་ཡ་དེ་ཙམ་ཞིག་ནི་གིན་ཏེ། དགེ་བཤེས་ཡ་མ་རིག་ནས་དོན་དེ། བཀའ་བསྡུ་གཉིས་པའི་སྐོར་གྱི་གསུངས་སོང་བ། འདི་ལ་ཡ། དགེ་བཤེས་ལགས་བཀའ་འདྲི་ཞིག་གནང་སོང་བ། ད་འདི་ངས་ང་དྲི་བ་ཟེར་མཁན་མེད། འདི་ལ་ངས་གསལ་བཤད་ཞུས་ན་བསམ་སོང་བ། འདི་ལ་ད་ལྟ་དེ་ང་ཚོ་བཀའ་བསྡུ་གཉིས་པའི་ཚོགས་སྟངས་ཀྱི་སྐོར་ཡོད་རེད་བ། འདི་ལ་ཡ་བཞེད་པ་མི་འདྲ་གཉིས་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་གི་གསུང་སྟངས་གཅིག་དང་། གཞི་ཐམས་ཅད་ཡོད་པར་སྨྲ་གསུང་འགྲིག་མ་ཐམས་ཅད་ཡོད་པར་སྨྲ་བའི་གསུང་སྟངས་གཅིག་དང་། གནས་བརྟན་སྡེ་པའི་གསུང་སྟངས་གཅིག་གཉིས་ཡོད་རེད། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་དེ་གི་བཞེད་པ་ཁ་ཅིག་ཞིག་འདུག་གསུངས་ཡ་ཡོད་རེད་བ། ཀ་ལ་ཨ་ཤོ་ཀ་ཡིན་ནའི་རེད། ཨ་ནི་དུས་ཀྱི་མྱ་ངན་མེད་ཡིན་ནའི་རེད། ནག་པོ་མྱ་ངན་མེད་ནག་པོ་ཡིན་ནའི་རེད། དུས་ཚོད་དེ་འདུག་ཟེར་གྱི་ཡིན་ན་རེད་བ། ད་ལྟ་ང་ཚོ་ ཆོས་རྒྱལ་མྱ་ངན་མེད་དེ་སྔ་ཕྱི་གཉིས་བྱུང་བ་རེད། ཆོས་རྒྱལ་མྱ་ངན་མེད་ལ་ཡོད་མ་རེད། མྱ་ངན་མེད་ནག་པོ་དང་ཆོས་རྒྱལ་མྱ་ངན་མེད་གཉིས་དེ་འདི་འཛམ་བུ་གླིང་སྤྱི་བཏང་གི་འགྲོ་སྟངས་བྱས་པ་ཡིན་ན། འདི་ལ་སྔ་ཕྱི་གཉིས་བརྩི་གི་རེད། འདི་ག་འདྲ་བརྩི་གི་རེད་ཟེར་ན། ད་ལྟ་རྒྱ་གར་གྱི་མཁས་པ་རཱ་ཧུལ་སང་ཀིར་ཏན་དང་རའི་ཌེ་ཝིས་ཟེར་མཁན་དེ་པཱ་ལིའི་སྒང་ལ་མཁས་པ་ཆེན་པོ་ཞེ་པོ་ཅིག་རེད། མོ་རང་གཉིས་ཀྱིས་ཁོ་ཚོས་གསུང་སྟངས་བྱས་པ་ཡིན་ན། ད་ལྟ་དེ་སངས་རྒྱས་མྱ་ངན་ལས་འདས་ནས་ད་ལྟ་ལོ་སངས་རྒྱས་མྱ་ངན་འདས་སྟངས་རྩིས་སྟངས་ད་རྗེས་ལུགས་རྩིས་བྱས་རོགས་ད་ལྟ། 544་འདི་རྩིས་བསྡད་བྱས་ད་ང་རྒྱལ་སྤྱིའི་རྩིས་བསྡད་བྱས་རོགས། འདི་དང་ཁོ་ཚོ་གཉིས་བར་ལ་ཡ་ལོ་60་ཁྱད་པར་ཡོད་རེད། ལོ་60་ཁྱད་པར་ག་རེ་ཡོང་གི་ཡོད་རེད་ཟེར་ན། ཅནྡྲ་གུཔྟ་མོ་རི་ཡ་ཟེར་མཁན་ཅིག་ཡོད་རེད་བ། དེ་སུ་ཟེར་མཁན་ཟེར་ན། ཟླ་བ་སྦས་པ་ཟེར་འདི་བོད་ཡིག་ནང་ལབ་ཡིན་ན། ཁོ་རང་དང་། སི་ཀན་དར་ཟེར་མཁན་རྒྱ་གར་ནང་ལ་སྔོན་མ། རོམ་གྱི་མི་དམག་རྒྱག་ག་ཡོང་བྱས་སི་ཀན་དར་ཟེར་མཁན་དེ་ཁོ་རང་གྲོངས་པ་དང་ཅནྡྲ་གུཔྟ་མོ་རི་ཡ་ཁྲི་ལ་འཁོད་པ་གཉིས་དེ་དུས་ཚོད་ག་པར་བཞག་དགོས་རེད་ཟེར་ན། སངས་རྒྱས་མྱ་ངན་འདས་ལོ་162་ལ་བཞག་གི་ཡོད་རེད། དེ་བཞག་དུས་ཙམ་པ་འདུག་ཟེར་མ་བརྩི་གི་ཡིན་ན། ཆོས་རྒྱལ་མྱ་ངན་མེད་ཟེར་མ་འདི་ག་ས་དེ་ཅནྡྲ་གུཔྟ་མོ་རི་ཡ་དེའི་ཁྲི་སྒང་དེ་དེ་དང་སི་ཀན་དར་དེ་ཕར་དམག་ཤོར་རྗེས་ཕར་ལོག་ཕྱིན་རྗེས་ཁོ་གཉིས་གཉིས་ཤི་ཡ་དེ་གཉིས་དུས་ཚོད་དེ་འཛམ་གླིང་ནང་བརྩིས་དེ་ད་ག་ནང་བརྩི་གི་ཡོད་རེད། དེ་བརྩི་དུས་ཙམ་པ་ཡ་དེ་མི་ནི་མ་བརྩི་དུས་ཙམ་པ་ཅནྡྲ་གུཔྟ་མོ་རི་ཡ་ཟེར་མཁན་དེ་རྒྱལ་རྒྱུད་ལོ་28་ཁོ་རང་བསྐྱངས་གནང་རེད་བ། ཁོ་རང་གི་པཱ་ལགས་དེ་མིང་ལ་ཡ་ཡབ་རྒྱལ་པོ་ཐིག་ལེ་སྙིང་པོ་ཟེར་གི་རེད། བིན་དུ་སར་ཟེར་གི་རེད། བིན་དུ་སར་ལ་ཡ་ད་ཨ་ནི་ཁོ་རང་གི་བུ་ད་མང་པོ་ཤོས་ཅིག་ཡོད་པ་ནི་སུ་སིམ་དང་དེ་མང་པོ་ཤོས་ཡོད་ནས་ནི་གཙོ་བོ་རེད། ད་ཁྲི་ལ་བཞུགས་མཁན་དེ་ཆོས་རྒྱལ་མྱ་ངན་མེད་དེ་རེད། ཆོས་རྒྱལ་མྱ་ངན་མེད་དེ་ད་རྒྱལ་སྤྱིའི་རྒྱལ་ནང་རྩིས་སྟངས་བྱས་པ་ཡིན་ན་214། སངས་རྒྱས་མྱ་ངན་འདས་ལོ་214། ཨ་ནི་ཡེ་ཤུ་སྔོན་གྱི་236་37་ཅིག་ལ་ཡ་ཁྲི་ལ་འཁོད་པ་ཅིག་བརྩི་དགོས་རེད། 214་གི་དུས་ཚོད་ག་ཚོད་སྔོན་ཆད་18་བརྩི་དགོས་པ་རེད། ག་ཟེར་ན་ཁོ་རང་ཁྲི་ལ་བཞུགས་ཡ་ལ་ཡ་214་ནས་218་བར་ལ་ཡ་ལོ་4་གི་དམག་རྒྱག་པ་བྱུང་རྗེས་ཁྲི་ལ་གནས་མ་ཐུབ་བྱས་སྤུན་ཀྱག་ཚང་མ་ཕར་ཚུར་ད་ཚར་གཅིག་ཚུར་འདུས་བྱས་པ་སོང་ཙང་འདི་བྱེད་མ་ཐུབ་བྱས་ནི་ཁྲི་སྒང་ལ་བཞུགས་ཡ་འདི་218་ལ་བཞུགས་པ་སོང་ཙང་236་ཡས་མས་ཅིག་ལ་ཡ་ནི་ཁོ་རང་གི་བཀའ་བསྡུའི་སྐབས་སུ་འདི་དེ་ཁོ་རང་གི་ད་ག་རེ་ཞུ་དགོས་རེད། ནང་པའི་བསྟན་པ་ལ་ཞུགས་ཚར་བའི་རྗེས་ལ་ཀ་ལིང་གི་དམག་བརྒྱབ་ཚར་བའི་རྗེས་ལ་ནང་པའི་བསྟན་པ་ཞུགས་ཚར་བའི་རྗེས་ལ་ཡ་ཨ་ནི་ཇི་ལྟར་བྱས་པའི་སྐབས་སུ་ཁོ་རང་གི་འདི་དེ་འདི་ཁོ་རང་གི་བླ་མ་དབུ་བླ་དེ་ཡོད་ན་མེད་ན་དེ་ལ་ཡ་མོང་གལ་པུ་ཏྲ་ཏི་ཤི་ཡ་ཟེར་མཁན་དེ་དེ་རེད། མོང་གལ་པུ་ཀར་གིལ་ཟེར་མཁན་དེ་བོད་ནང་ལབ་ཡིན་ན། ད་ཡིན་ནའི་ཟིན་པ་ཡ་ད་འདི་ག་པར་ཡོད་རེད་ཞུས་པ་ཡིན་ན་ཁུངས་འདི་ད་འདི་གནས་བརྟན་སྡེ་པའི་གི་ཤྲི་ལང་ཀ་གི་ད་འདི་ཆོས་འབྱུང་དེབ་མང་པོ་ཤོད་ཡོད་རེད། དེབ་17་ཡོད་རེད། 17་ཡོད་ནང་ནས་སྐད་གྲགས་ཆེ་ཤོས་འདི་ག་རེ་ཟེར་ན། མ་ཧཱ་ཝངྠ། ཅུ་ལ་ཝངྠ། དི་པ་ཝངྠ། ཨ་ནི་ཤ་སན་ཝངྠ་ཟེར་ནས་ཝངྠ་ཝངྠ་ཟེར་ཙམ་པ་ཡ་སངས་རྒྱས་ཀྱི་བསྟན་པའི་སྐོར་གསུངས་ལུགས་ཆོས་འབྱུང་ལོ་རྒྱུས་རེད། འདི་ནང་ནས་ཡ་མ་ཧཱ་ཝངྠ་ཟེར་མཁན་འདི་ཡོད་རེད་བ། འདི་ནང་ལོགས་ད་གནས་ཚུལ་འདི་ཐོན་གྱི་ཡོད་རེད། འདི་སོང་ཙང་ད་ལྟ་ངས་གསལ་བཤད་རེ་བྱེད་མ་དོགས་དོགས་རེ་བྱེད་མ་ཞུས་པ་ཡིན་ན། ཆོས་རྒྱལ་མྱ་ངན་མེད་འདི་དང་ད་ལྟ་རྒྱལ་སྤྱིའི་འགྲོ་སྟངས་རེད་ད། ཆོས་རྒྱལ་མྱ་ངན་མེད་འདི་དང་ཨ་ནི་བོད་ཀྱི་དེ་མྱ་ངན་མེད་ནག་པོ་གཉིས་ཟེར་མཁན་དེ་དུས་ཚོད་ལ་ཡ་ཁྱད་པར་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རྨོངས་འཆར་ཞུ་ཆོག་ཅེས། ཨ་ནི་ད་ལྟ་དེ་ཡུམ་གྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡངས་པ་རིན་ཆེན་མཆོག་ད་ལྟ་དེ་རྩོམ་ཤོག་ནང་ལོགས་ལ་ཡོད་པ་ནང་བཞིན་གྱི་དཔེ་ཁ་གསལ་པོ་དང་ཨ་ནི་ངོ་སྤྲོད་དང་དཔེ་ཡག་པོ་གནང་སོང་། ད་རྒན་ལ་དམིགས་བསལ་གྱི་དྲི་བ་ཟེར་མཁན་ཞུ་ཐུབ་མ་སོང་། ད་ལྟ་དེ་ཐའེ་ཝན་དགེ་སློང་མཆོག་ལ། ད་ལྟ་དེ་ང་ཚོ་ལྷག་མ་བྱུང་དུས་ལྷག་མ་ཆད་གཅོད་བྱེད་དགོས་རེད་བ། ལྷག་མ་ཆད་གཅོད་བྱེད་པ་ལ་སྤོ་མགུ་ཡོངས་སུ་བྱེད་འོང་དུས་གང་ལས་མར་སྤོ་ཡ་དེ་ཁོང་གིས་ག་འདྲ་གསུངས་ཟེར་ན་གནས་ཁང་གཞན་དུ་སྤོ་བ་འགྲོ་ཅིག་གནས་ཁང་གཞན་པ་ཅིག་ལ། ད་དེ་ང་ཚོ་ཏོག་ཙམ་མི་མཐུན་པ་ཡིན་ན་ད་ང་ཚོ་དེ་ཡང་དེང་སང་ལག་ལེན་ཞེ་དྲག་སྐྱེལ་གྱི་ཡོད་མ་རེད་བ། ག་འདྲ་ཡིན་ཙང་ང་ཚོ་མར་སྤོ་ཟེར་དུས་གང་ལ་ཡ་ས་གཞན་དུ་གནས་ཟེར་དུས་སོ་སོ་གི་གྲལ་མཚམས་ནས་ད་སོ་སོ་དཔེར་ན་མི་20་གི་སྔོན་ལ་ཡིན་ན་གྲལ་མགོ་དེ་ཡིན་ན་ད་ཁོ་ལ་ཡ་ལྷག་མ་དེ་དགོས་དུས་ད་20་གི་མཐའ་ལ་མར་བསྡད་བྱས་ནས་དེ་ནས་མར་སྤོ་འགྲོ་ཡ་འགྲོ་ཞིག་ས་གཞན་ན་གནས་པ་ཟེར་ཏེ་འོ་དེ་འགྲེལ་བཤད་ཅིག་རྒྱག་གི་ཡོད། ད་ནམ་རྒྱུན་འོ་དེ་འདྲ་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། ད་ལྟ་དགེ་སློང་ལགས་ཀྱིས་གསུང་ཡ་དེ་ལ་གནས་ཁང་གཞན་པ་ཅིག་ལ་སྤོ་དགོས་རེད། འོ་ད་དེ་འདྲ་ཅིག་གསུངས་སོང་། དེ་གནས་ཁང་གཞན་པ་ཟེར་དེ་ག་འདྲ་འདྲ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད་ན་ད་དེ་མི་མཐུན་པ་འདྲ་བོ་ཅིག་བྱུང་སོང་རོ། དེ་ནི་ད་གིན་རེད། ད་ད་ལྟ་མར་སྤོ་ཡ་དེ་གཙོ་བོ་དེ་ལྷག་མ་ཁྱབ་པའི་རོ། ཞག་གྲངས་དོ་ཁྱབ་རོ། ཞག་གྲངས་དོ་ཁྱབ་ཡིན་ཙང་ཞག་མ་ག་ཚོད་བརྒྱབ་ཡོད་ན་དེ་གི་རིང་དེ་ལ་མར་སྤོ་དགོས་ཀྱི་རེད། ད་འདི་ང་ཚོ་འདུག་བ་འདི་འདྲ་གསུངས་འདུག་བ། དེ་འདྲ་ཡིན་ཙང་ད་ལྟ་དགེ་སློང་མཆོག་གི་གསུང་སྟངས་དེ་གཅིག་པ་འདྲ་བོ་ཆགས་སོང་། སྐྱབས་མེད་པ་ཡིན་ན་ཁ་ཐུག་འགོ་བ་བྱས་ཨ་ནི་ཡར་དབྱུང་བ་བྱས་བྱས་ནས་འགྲིག་གི་རེད་ཟེར་ཡ་དེ། ད་ནམ་རྒྱུན་ང་ཚོ་སྐྱབས་མེད་པ་ཡིན་ན་ལྷག་མ་དགོས་ནི་སྐྱབས་མེད་པ་ཡིན་ན་ས་གཞན་ལ་གནས་མི་དགོས་པ་འདྲ་བོ་ཅིག་ད་ནམ་རྒྱུན་ང་རང་འོ་དེ་དྲན་སྡོད་ཀྱི་ཡོད། དེ་ག་འདྲ་འདྲ་ཅིག་ཡིན་ན་བསམ་བྱས་ནས་ཁོ་བྲེས་དེ་རང་ཚགས་བསྡད། ཨ་ནི་དེ་ག་རང་འགོ་བ་བྱས་ཨ་ནི་དེ་བྱས་ཙང་དབྱུང་ཡ་ཟེར་ནི་མི་འདུག་ཨ་བསམ་འདྲ་བོ་བྱས། དབྱུང་ཟེར་ཡ་དེ་ད་ནམ་རྒྱུན་ཡིན་ན་མར་སྤོ་ཡར་དབྱུང་ཟེར་ཅིག་སྐད་བཤད་ཀྱི་འདུག་ཨ། འོ་ད་དེ་ག་འདྲ་འདྲ་བོ་ཅིག་དེ་སྐོར་ལ་འགྲེལ་བཤད་རྒྱག་རོགས་བྱས་ཟེར་རོ། ད་ལྟ་དེ། ངའི་དྲི་བ་འདི་དག་གསལ་པོ་ཆགས་སོང་གི་ན། འོ་དེ། ཨ་ནི། འོ་དེ་རེད། ད་ནི་འགོ་བ་བཅད་ཟེར་ཡ་དེ་ཞག་མ་ག་ཚོད་བཅད་དགོས་ཡོད་མེད་ཅིག་འགོ་བ་ཉི་མ་གཅིག་བཅད་ནས་འགྲིག་གི་རེད་པས། ཨ་ནི་ག་ཚོད་ཙམ་བཅད་དགོས་ཡོད་ན། ད་ལྟ་འགོ་བ་བཅད་ཡ་ཅོ་ར་ང་ཚོ་ཡིན་ན་དགེ་སློང་ཕར་ལ་ཞག་མ་6་དང་མར་ལ་ཞག་མ་15་ད་གཏན་འཁེལ་བ་རོ། ད་དེ་འོ་དེ་ཡིན་ཙང་འགོ་བ་དེ་ཞག་གྲངས་འདྲ་བོ་ཅིག་ཡོད་རེད་པས། འོ་དེ་ཞུ་ཡ་ཡིན། 然后向天一和尚再次的提问。刚才您的论文里面有提到，有关这个做复常这个僧产制法的时候，那么首先是行别住法。所以我们说到行别住法的时候，就是把这一位比丘，啊，就是把他移到另外一个住处，啊，让他去单独住，啊，大概是这样的一个意思哈。不过呢，格西拉他记得在我们平时学的律典当中，所谓的行别住法，就是说，比如这个比丘，我们这一排有20位比丘的话，他之前是坐在第一位的话，那如果他犯了这个僧残复常罪的话，那我们所谓的别住法，就是要把他请到最后面来坐。啊，所以呢，这一点听起来好像是有一点点的不一样哈。因为刚刚律师天一和尚解释的就是要把这位僧众单独住到另外一间哈，有这样的一个意思。所以这个地方是否有一些矛盾啊？这是第一个问题。然后再来第二个问题就是说，如果没有复常的话，那我们就直接给他摩纳堕，再来就是出罪，好，所以这个出罪呢，基本上就是，这可能在藏文的翻译上有一些些的出入了哈。那我们藏文里面翻译的就是说，把他就是他的座位恢复哈，有这样的一个意思了哈。所以当你座位恢复的话，那前面并没有做一个别住法嘛哈，那这样好像又有一点点的这个冲突，对。总之呢，说到这个出罪的时候，那么这个的意思啊，是不是有把他的座位恢复啊？是否有这样的一个意思？这是第二个问题。然后第三个问题就是说，如果是给予摩纳堕的话，那比丘男众六夜，还有女众就是不同的那个数夜，是不是这样子来分的？好，谢谢。 好，第一个讲到别住啊，是论文里面根据毗尼母论哈，它是别在一房住。那处罚，它在最后面呢，是夺它的功能，一种处罚。35事里面的哈，他犯了恶遍，犯了粗遍，犯了恶遍的罪，他有夺35事里面，那么他就是要在最后面来做，最后面来行。好，我们论文里面后面也有讲到哈，他就是在最后面里面去做、去行，但这是一个制法。另外啊，就是他有过失，不能跟比丘住在一起，就是要为大众服劳役，他去做刻苦耐劳的事情。哦，那解释就是说，他跟其他清净比丘住在一起，他惭愧心不生，就是要智华他在另外一个比较边防的地方，哦，让他知道他的罪过很重，然后诚心来忏悔。当然，别住法过了，还有六位摩那哆的法，摩那哆法，我们上一回讨论，他可以到僧当中来住，但是是一个人住，不能跟其他清净比丘住。同样的，再来出罪羯磨做了之后，是完全这一些事情都清净了。当然，最后面行摩那哆的时候，他还是在最后面做，最后面行的，还是有智华他的。他出罪之后，就恢复他比丘的本位了。好，本位，这是第一个啊。第二个是讲到这个那个阿姐，第二个是 哦，和尚大概已经有了答案了，对，我先做一个翻译啊。 第二个呢？ 我先做一个翻译。 啊，OK。 ཨ་ནི་ད་ལྟ་འདི་གསུང་གི་འདུག་ལགས་རེད། ད་ལྟ་ང་ཚོ་གི་སྤོ་བ་སྦྱིན་ཟེར་དེ་ཨ་ནི་རྒྱ་ནག་གི་འདུལ་བའི་གཞུང་ནང་ལོགས་ལ་ཨ་ནི་གནས་ཁང་གཞན་དུ་སྤོ་ཟེར་དེ་དང་ཨ་ནི་གྲལ་སྤོ་ཟེར་དེ་ཚུད་དེ་ཡོད་རེད། གྲལ་ཁོ་རང་ཕར་སྤོ་ཡས་འབྱོར་བ་ལ་གྲལ་མགོ་ལ་ཡོད་པ་ཡིན་ན་མར་མཐའ་ལ་བསྡད་དགོས་རེད་ཟེར་དེ་ཡོད་པ་བྱས། དེའི་སྒང་ལ་ག་རེ་ཟེར་ན་གནས་ཁང་གཞན་དུ་སྤོ་དགོས་རེད་ཟེར་དེ། ད་འདི་དགོས་པ་གཙོ་བོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་དགེ་འདུན་གྱི་མཉམ་དུ་ལོངས་སྤྱོད་ཡ་མེད་པ། ཁོ་རང་ཟུར་གཅིག་ལ་ཕར་ཁ་གཙང་བཞག་བཞག་དུས། གཙོ་ཆེ་ཤོས་དེ་ཁོའི་སེམས་ནང་ལོགས་ལ་ཡ་འགྱོད་པ་སྐྱེ་ཡ་དེ། ཨ་ནི་འདིའི་ཆེད་དུ་ཆད་ལས་དེ་བཅད་ཀྱི་ཡོད་རེད། ད་ངེད་ཀྱིས་ད་ག་རེ་ཟེར་དགོས་རེད། ཉེས་པ་ཚབས་ཆེན་འདི་འདྲས་ཅིག་བསགས་བཞག་ང་གཅིག་པོ་འདི་འདྲས་ཅིག་བཞག་བཞག་གི་འདུག་བསམ་ནས་ཁོའི་སེམས་ནང་ལོགས་གཙོ་བོ་འགྱོད་བཤགས་སྐྱེ་ཡ་གི་ཆེད་དུ་ཁོ་ཕ་གིའི་ཟུར་དུ་གནས་ཁང་ལ་ཡ་འདུག་བཞག་ཡ་འདི་འདུལ་ཁྲིམས་ནང་ལོགས་ལ་གསུངས་ཡོད་རེད། ཨ་ནི་འདི་ནས་ད་ལྟ་མགུ་བ་སྦྱིན་པ་འདི་ལ་ད་ག་རང་རེད། མགུ་བ་སྦྱིན་པ་ཨ་ནི་མགུ་བ་ཞག་དྲུག་སྦྱིན། ང་ཚོ་དགེ་སློང་ཕར་ལ་ཡིན་ན་རེད་བ་ལ་སྦྱིན་ཡ་འདི་ཆགས་ཀྱི་ཡོད་རེད། འདི་ནས་ད་ལྟ་འཆབ་མེད་ལ་ཡ་ཐད་ཀར་མགུ་བ་བྱིན་ནས་ཨ་ནི་ད་ལྟ་དབྱུང་བ་མཛད་ཟེར་ཡོད་རེད་བ་ལ། དབྱུང་བ་མཛད་ཟེར་ཡ་འདི་ནང་ལོགས་ལས་ཨ་ནི་འདི་ཆགས་བསྡད་ཡོད་རེད། ག་རེ་ཟ། གྲལ་གཞུག་ནས་སོ་སོ་གྲལ་མགོ་ལ་ཡར་བཞག་ཡ་འདི་དང་། ཨ་ནི་གནས་ཁང་ཟུར་དུ་བསྡད་ཡ་དེ་ནས་ཨ་ནི་དགེ་འདུན་གྱི་དབུས་སུ་ཚུར་ཨ་ནི་བསྡད་ཆོག་ཡ་གཉིས་འདི་ཚུད་བསྡད་ཡོད་རེད། ད་མགུ་བ་སྦྱིན་པ་དང་དབྱུང་བ། མགུ་བ་སྦྱིན་པ་དང་ཨ་ནི་སྤོ་བ་སྦྱིན་པའི་ཁ་ཐུག་ལ་ཁྱད་པར་ག་རེ་ཡོད་ཟེར་ན། སྤོ་བ་དེ་སྤོ་བའི་སྐབས་སུ་ཁོ་རང་རྦད་དེ་ཟུར་དུ་ཁ་གཙང་རང་བསྡད་བསྡད་ཡ་བྱས། ཨ་ནི་མགུ་བ་སྦྱིན་པའི་སྐབས་སུ་ཡང་ཁོ་དགེ་འདུན་གྱི་དབུས་སུ་ཚུར་ཡོང་ཆོག་པ་གང་ཞིག་ལ་ཡང་སོ་སོ་ཤག་ནང་ལ་སོ་སོ་གཅིག་པོ་བསྡད་ཡ་མ་གཏོགས་དགེ་འདུན་དམངས་དང་མཉམ་དུ་འདུག་བྱས་ནས་ཕར་ཚུར་ཨ་ནི་གླིང་ཕྲན་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐོབ་ཐང་དེ་ཁོ་རང་ལ་ཡོད་མ་རེད། དེ་ཡི་ཡང་ཁྱད་པར་ཅིག་ཡོད་རེད། 然后就是顺便一个问题，就是说，当做这个别住法的时候，是否要看他覆藏多少日，按照那个日数要给他行这个别住法，是这样吗？ 啊，是，那个就是根据他覆藏的日数给他行。假使我们在论文里面讲到，他有犯了许多的，就采取最长的那个